ཡོད་རེད། དཔེ་དོན་དག་མང་པོ་སྒྲུབ་རྒྱུ་ཡོད་རེད། དཔེར་ན་ང་ཚོ་སྒོར་མོ་ཁྲི་སྟོང་ཕྲག་ཁ་ཤས་ཤིག་རག་པ་ཆ་བཞག་ན་ལས་མ་ན་བ་བཟོ་ཡ་མི་འདུག་ག་མ་ཤི་བ་བཟོ་ཡ་མི་འདུག་ག་ཨ་ནི་སེམས་ཀྱི་ནང་ལ་སེམས་ཁྲལ་དང་དཀའ་ངལ་གྱི་སུ་འདྲ་འདྲ་མེད་པ་དེ་འདྲའི་བཟོ་ཡ་མི་འདུག་ག་ད་ཟ་རྒྱུ་འཐུང་རྒྱུ་ཏོག་ཙམ་བས་འགྲོ་གི་རེད། ཁང་པ་ཏོག་ཙམ་ཡར་འགྲོ་གི་རེད། འོ་དེ་རེད་མ་གཏོགས་ཅིག་གཞན་པ་ག་གེ་བཟོ་ཡ་མི་འདུག་ག་ད་འདི་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེ་ཐུབ་ཡིན་ན་མ་ན་བ་བཟོ་ཡ་ཡོད་རེད། མ་ཤི་བ་བཟོ་ཡ་རེད། སེམས་ཁྲལ་མ་ལངས་པ་བཟོ་ཡ་ཡོད་རེད། ཞེ་པོ་ཅིག་བཟོ་ཡ་རེད། ད་ཧ་ལས་པ་ད་འདི་ལ་བརྟེན་ནས་ཞེ་པོ་ཅིག་ད་དངོས་གནས་ཡིད་བཞིན་གྱི་ནོར་བུ་ཆགས་བསྡད་ཡོད་རེད། ག་རེ་བསམ་ན་ཡོད་ན་དེ་བཟོ་ཡ་རེད། ད་གིན་ཞེས་གསུངས་ང་། ང་ཚོ་ནམ་རྒྱུན་ཅིག་སྲུང་མ་འདི་འདྲ་ལ་ཡང་བསྐང་གསོ་འདི་འདྲ་བཏང་བྱས་དཔལ་འབྱོར་ལོངས་སྤྱོད་དང་ཚེ་བསོད་དབང་ཐང་ཞེ་པོ་ཅིག་དགོས་རེད་པ། ད་ད་གིན་དེའི་ཚུར་བྱས་བྱང་ཆུབ་ཀྱི་སེམས་ཅིག་སྒོམ་བསྡད་ན་ཨ་ནི་ཕི་ནས་ཁ་ཐུག་ཁ་ཐུག་བཀྱག་ཡོང་གི་འདུག་འོ་དེ་ཁ་ཐུག་ཁ་ཐུག་བཀྱག་ཡོང་གི་འདུག་ད་ཆོས་ལུང་པའི་ནང་ལ་ཅིག་ཆོས་སྐྱོང་སྲུང་མ་ལ་སོགས་པ་དེ་འདྲ་ད་ཡུལ་ལྷ་སྐྱེས་ལྷ་དེ་ཚོ་ཁ་ཐུག་ཁ་ཐུག་བཀྱག་ཡོང་གི་འདུག་བྱང་ཆུབ་ཀྱི་སེམས་ཅིག་སྒོམ་བསྡད་ན་དེ་རེད་འདུག་ད་ག་གེ་ག་ལ་གནས་ཚུལ་གང་ག་ཐག་ཆོད་ཚར། ད་མི་དེ་ལ་དགྲ་ཁ་གཏད་བྱས་ནས་ཡོད་མ་རེད། མི་དེ་ལ་སེམས་ཁྲལ་བྱས་ནས་ཡོད་མ་རེད། འོ་དེ་སོང་ད་ང་ཚོ་ད་རེས་དོན་གྲུབ་ཐོབ་པ་ཟེར་དུས་ག་འདྲས་ཅིག་གི་སྟེང་ནས་ཚེ་འདིའི་དོན་དག་སྒྲུབ་ཀྱི་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་སྟེང་ནས་ད་ཚེ་འདིའི་དོན་དག་ཞིག་སྒྲུབ་ཀྱི་ཡིན། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ་བྱེད། གལ་སྲིད་ད་འདི་ལ་ཕན་པ་མ་བསྒྲུབས་ན་གསུངས་པ། ད་ད་ལྟ་འདི་འདྲས་ཅིག་ཐོབ་བསྡད་པའི་ཁུ་ཐུག་དེ་ང་ཚོས་སོ་སོ་ལ་ཕན་ཐོགས་ཡོད་པ་ལ་བལྟས་ཏེ་བྱེད་མ་ཐུབ་ན། སོ་སོ་སོ་མ་རིག་པ་རེ་ཞིག་སྒྲིམ་བྱས་ཨའོ་ད་འདུག་བལྟས་པའི་རང་རྒྱུན་ནས་མི་འདུག་ཚེ་སྟོད་དེ་ནི་དཔེ་དངོས་གནས་དཔེ་སྨྱོན་པ་སྨྱོན་མའི་སོ་ཞེས་སྐྱེས་ཤག་ཨ་མགུ་སྟེང་མགུ་སྐྱོན་མེད་ཚེ་ཁྱད་མཚར་ཞེ་པོ་ཅིག་སྐྱེས་ཤག་སོང་ཙང་། ཁྱད་མཚར་སྐྱེས་ཤག་སོང་། སོ་སོ་སྐྱིད་པ་ལྟ་རྒྱུ་ཡིན་དེ་མེད་དུ་འགྱོ། ཕ་གིའི་རོགས་པ་སྐྱིད་པ་ལྟ་རྒྱུ་མེད་དུ་འགྱོ། མི་ལ་ཕན་ཐོགས་པ་ཡིན་ཟེར་ནས་ལབ་རྒྱུ་མེད་དུ་འགྱོ། མི་ཚེ་ཁྱད་མཚར་སྐྱེས་ཤག་སོང་ཙང་། ད་ངས་རིག་པ་སྒྲིམ་བྱས་ད་དེ་འདྲའི་རྒྱུན་ནས་བྱེད་རྒྱུ་མི་འདུག་ད་གལ་སྲིད་ད་ལྟ་ང་ཚོ་ཐོབ་བསྡད་འགྱོ་གི་ལུས་རྟེན་འདི་འདྲ་ཞིག་གི་སྟེང་དང་གོ་སྐབས་འདི་འདྲ་ཞིག་ཡོད་བསྡད་པའི་ཁུ་ཐུག་དེ་ང་ཚོས་སྐྱེ་བ་ཕྱི་མའི་མདུན་ལམ་རྒྱང་ལམ་ཆེར་ཞིག་ཕྲན་བུ་ཞིག་བཙལ་མ་ཐུབ་ན། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཕྱིས་འདི་ཡང་དག་འབྱུང་བར་ག་ལ་འགྱུར། སྐྱེ་བ་ཕྱི་མ་འདི་འདྲའི་ཐོབ་ཡག་དེ་དཀའ་ལས་ཁག་པོ་རེད་ད། དངོས་གནས་དཀའ་ལས་ཁག་པོ་རེད། དངོས་གནས་དཀའ་ལས་ཁག་པོ་རེད། དཔེར་ན་ང་ཚོ་གཅིག་དགོངས་པ་བཞེས་ཤོག་ཨ། འདྲས་འདུག་ཨ། ཚེ་ད་རེས་མ་ཤི་བ་ཆ་བཞག་ད་རེས་ང་ཁྱེད་ཀྱིས་དེ་འདྲས་གཅིག་གི་ཆོས་དེ་འདྲས་གྲྭ་དེ་འདྲས་སླེབས་ཡོད་ནའི་ལས་གྲུབ་འབྲས་གང་མ་ཐོབ་ནས་གང་སྐྱོན་ཅང་མི་འདུག་ང་སྐྱེ་བ་ཕྱི་མ་མི་ལུས་སུ་ཐོབ་པ་བྱུང་ན་ད་གས་འགྲིག་གི་འདུག་ད་སྐྱེ་བ་ཕྱི་མ་མི་ལུས་ལེན་པ་ཡིན་ནའི་ལས་ད་ལྟ་ནང་བཞིན་བྱས་ནས་ལྷ་སའི་ཉེ་འཁོར་སུ་ད་དེ་འདྲས་ལ་ཡ་ཚུར་ལེན་ཐུབ་ཀྱི་རེད་ཟེར་དེ་ང་ཚོ་གདེང་ཚོད་རྒྱུན་ནས་མེད་པ། ཆོས་དར་སའི་ལུང་པ་ཅིག་ལ་སྐྱེ་གི་རེད་ཟེར་ནས་དེ་ང་ཚོ་རྒྱུན་ལབ་ཐུབ་མ་སོང་ངོ་། དེའི་ནང་ནས་བླ་མ་དེ་འདྲས་ཅིག་དང་དཔེ་ཆ་དེ་འདྲས་ཅིག་ལྟ་ས་ཅིག་དང་སོ་སོའི་གཟུགས་པོའི་ངོས་ནས་ན་ཚ་མེད་པ་བྱས་བྱས་དཔེ་ཅིག་ཁྲ་རོག་རོག་ཅིག་དང་སེམས་ཀྱི་ཐོག་ནས་ཆོས་ལ་དད་པ་ཡོད་པ་ཞིག་དེ་འདྲས་ཅིག་གི་ཐོག་ནས་དེ་སླེབས་ཐུབ་ཀྱི་རེད་ཟེར་ནས་དེ་ལབ་ཐུབ་ཡ་རྩ་བ་ཉིད་ནས་མི་འདུག་ག་ག་རེ་ཟེར་ན་ང་ཚོའི་སྐྱེ་བ་སྔ་མ་ཕན་ཆད་ལ་ཡང་ད་ལྟའི་བསམ་བློའི་འགྲོ་སྟངས་དང་ལས་ཀའི་བྱེད་སྟངས་དང་སེམས་ཀྱི་ཕ་གི་གོམས་ཕྱོགས་དེ་ལ་བལྟས་པ་ཡིན་ན་སྤྱིར་བཏང་ཡག་པོ་བྱེད་ཤོག་མ་རེད། ག་རེ་ཟེར་ན་བསམ་བློའི་ནང་ལ་སྡུག་གི་རྐྱང་རྐྱང་འཁོར་ཡོང་པས་མ་གཏོགས་ཡག་གི་འཁོར་ཡག་དེ་སྤྱིར་བཏང་ཉུང་ཉུང་རེད་འདུག་ག་ད་ཁོ་གོམས་ཕྱོགས་དེ་ལ་བལྟས་འདི་ལྟོ་སྡུག་སུ་ངོ་དེ་ཕར་ཕྱིན་བསྡད་པ་དེ་ཁོ་གསལ་པོར་འདུག་ག་བློའི་གོམས་ཕྱོགས་དེ་བལྟས་པ་ཡིན་ན་མང་ཆེ་དེ་ངོ་དེ་ཕར་ཕྱིན་བཞག་པ་དེ་ཁོ་གསལ་པོར་འདུག་ག་སྐྱེ་བ་ཕྱི་མ་གདེང་ཚོད་རྩ་བ་ཉིད་ནས་མེད་ན་ཚེ་འདི་ལ་ད་ལྟ་ཡག་པོ་ཅིག་ཐོབ་བསྡད་པའི་ཁ་ཐུག་དེ་ལ་ལས་ཧུར་ཐག་པ་ཐག་བྱེད་མ་ཐུབ་བྱས། སྐྱེ་བ་ཕྱི་མ་ལ་གདེང་ཚོད་གང་མེད་པ་བྱས། དེ་ནས་ཡིན་ན་ད་ཁག་པོ་ཞེ་པོ་ཆགས་མ་སོང་ངས། ཨ་ནི་ད་ལྟ་དེ་མི་ལུས་ཐོབ་བསྡད་པ་དང་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་དུ་མཇལ། ཆོས་བྱས་མར་གོ་བསྡད་ཡོད། དེ་འདྲའི་ཁ་ཐུག་ལ་ཡང་ང་རང་ཚོ་ཁ་ཐབས་ཟེར་ནའི་འདྲ་གྲུབ་འབྲས་ཟེར་ནའི་འདྲ་འཇོན་ཐང་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། སྐྱེ་བ་ཕྱི་མ་མི་ལུས་མ་ཐོབ་པའམ་གལ་སྲིད་མི་ལུས་ཐོབ་པ་ཡིན་ནའི་ལས་ཆོས་མ་དར་ས་དང་བླ་མ་དགེ་བའི་བཤེས་གཉེན་མ་དར་སའི་ལུང་པ་ཕར་ཁུག་ཀྱོག་ཅིག་ལ་ཕར་མཐའ་འཁོབ་ཅིག་ལ་ཕར་སྐྱེས་སོང་མིན་ན་ད་ཁག་པོ་ཞེ་པོ་ཆགས་སོང་ང་། དཔེ་ཁག་པོ་ཆགས། ད་གིན་ཟེར་ན་ཕྱིན་སྡུག་པོ་དེ་ག་ནི་གང་ག་ཡོད་རེད་པ། ཁོང་ཁྲོ་ཟ་ཡག་དང་སྡུག་གི་ག་དེ་ག་ནི་ཆགས་སྡང་འདུག་ག་དེ་ག་ནི་ཆགས་སྡང་འདུག་ག་དེ་ན་ད་ད་རེས་ང་ཚོ་ད་ལྟ་འདིའི་ཁ་ཐུག་དེ་སླེབས་སྡོད་ཡག་དེ་གོ་སྐབས་རེད་གསུངས་པ་ད་དངོས་གནས་གོ་སྐབས་རེད་ཤག་དངོས་གནས་གོ་སྐབས་རེད་ཤག་དངོས་གནས་གོ་སྐབས་རེད་ཤག་ང་ཚོ་གུང་ཐང་རིན་པོ་ཆེ་གིས་གསུངས་པ་དེ་དངོས་གནས་རེད། དམ་ཆོས་བྱེད་རྒྱུ་མ་དྲན་ཉི་ཤུ་ཐལ། བྱེད་དོ་བྱེད་དོ་སྙམ་ནས་ཉི་ཤུ་ཐལ། མ་བྱུང་མ་བྱུང་སྙམ་ནས་ཉི་ཤུ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ལ་ཟེར་དེ་དངོས་གནས་རེད་ད། ལོ་གཅིག་ནས་བྱས་ལོ་20བར་དུ་ཆོས་བྱས་དྲན་གྱི་མ་རེད། དམ་ཆོས་བྱེད་རྒྱུ་མ་དྲན་པ། ད་དེ་དུས་སྤུ་གུའི་སྣང་བ་རེ་ཅིག་བྱས་བྱས་ཧ་གོ་དེ་གུ་སྐད་ཡོད་མ་རེད། སྤྱིར་བཏང་ཆོས་བྱེད་ཡག་གི་གྲྭར་ཅིག་སླེབས། དགོན་པ་གྲྭ་ཚང་ཅིག་སླེབས་ཡོད་ནའི་ལས་སེམས་ཀྱི་གཏིང་ནས་ཆོས་བྱེད་ཟེར་དཀའ་ལས་ཁག་པོ་རེད། དགེ་རྒན་དང་ཕ་མ་སྤུན་ཀྱག་དང་དེ་གས་ཀྱི་དེ་བཤད་པའི་བཟོ་ཅིག་མ་གཏོགས་ཅིག་དཀའ་ལས་ཁག་པོ་རེད། ཆོས་བྱས་དྲན་གྱི་མ་རེད། ད་དེ་ནས་ལོ་20ནས་40ཙམ་ལ་མ་སླེབས་བར་དུ་ད་ཆོས་ཅིག་བྱེད་དགོས་ཀྱི་བསམ། ཡང་ཁྱིམ་ཚང་ནང་དུ་རེད་ག་ས་ག་ལ་ཉམས་མྱོང་བྱས་ག་ལ་གང་ཚར་ཞིག་ཐོབ། མི་ཤི་འགྲོ་མཁན་སུ་དང་དེ་འདྲས་ཀྱི་ཅིག་སྡུག་བསྔལ་དཀའ་ངལ་གྱི་སུ་འདི་འདྲས་མང་པོ་ཅིག་སླེབས་མཐོང་། མིག་གིས་མཐོང་ཨ་མཆོག་གིས་གོ། ད་དེ་འདྲས་ཀྱི་ཐོག་ནས་ཉམས་མྱོང་ཏོག་ཙམ་ལེན་འདོད་དོ། ཨའོ་ཆོས་ཅིག་བྱེད་དགོས་ཀྱི་འདུག་ཨ་བསམ་ཞིག་དྲན་གྱི་ཡོད་རེད། ཡིན་ནའང་བྱེད་དོ་བྱེད་དོ་སྙམ་ནས་20དེ་རེད་དེ་ཁོ་དུས་ཚོད་མེད་པ་ཟེར་ནའི་འདྲ་ཆ་རྐྱེན་མ་ཚང་པ་ཟེར་ནའི་འདྲ་དེ་འདྲས་ཀྱི་ཐོག་ནས་ལོ་20ཐམ་པ་ཕྱིན་སོང་། ད་40ཐམ་པ་རྫོགས་སོང་། ད་དེ་ནས་ལོ་40ཙམ་ཞིག་ལ་སླེབས་པའི་ཁ་ཐུག་ལ་ཡང་གཟུགས་པོ་མར་གུག་འགྲོ་ཡ་འགོ་བཙུགས་ཚར་རེད། ད་ཕྱག་འཚལ་ནས་ལས་དཀའ་ལས་ཁག་ཡོང་གི་རེད། གླིང་སྐོར་ཞིག་རྒྱབ་པ་ཕྱག་བྱས་ནས་ལས་གང་ཚ་ཅིག་ནས་རྐང་པ་ན་ཡོང་གི་རེད། སྔོན་མ་ལོ་17 18ཁ་ཐུག་གི་དེ་འདྲས་ཀྱི་ཐང་ཤེད་དེ་ཡོད་མ་རེད། དེ་བཤད་འདུག་ད་ཚེ་དེ་དུ་བྱུང་མ་སོང་། ད་ཚར་ཚར་སོང་། ད་རེས་མི་ལུས་དེ་ད་ག་གེ་ཆོས་ཤིག་ད་ག་གེ་བྱུང་མ་སོང་། ཨ་ནི་མ་བྱུང་མ་བྱུང་སྙམ་ནས་20དེ་བྱས་པ་རེད། འདུག་བྱས་ནས་ལོ་20ཐམ་ད་ཡག་པོ་བྱས་རྩིས་ཤིག་རྒྱོབ་ད་ལོ་60ཐམ་པ་དེ་རྫོགས་སོང་ངོ་། བྱས་ཙང་ང་ཚོ་ད་དུང་དངོས་གནས་རེད་ད་དངོས་གནས་རེད། གུང་ཐང་རིན་པོ་ཆེ་གིས་གསུངས་ཤིག་ཡོད་གི་ད་བཀའ་མོལ་དངོས་གནས་རེད་བ་ད། ད་དེ་ག་རེ་ཟེར་ན་མི་ཚེ་སྟོང་པར་ཟད་པའི་རྣམ་ཐར་ལ་ཟེར། ད་མི་ཚེ་སྟོང་ཟད་དུ་གཏོང་སྟངས་དེ་འོ་འདུག་བཏང་པ་རེད་ད། ད་ང་ཚོ་མི་གཅིག་གིས་ཆོས་བྱེད་དགོས་རེད་ཟེར་ནས་ལབ་ཡོང་དུས་དུ་བ་འཚོ་བ་དོན་དག་ལ་རྩ་བ་ཉིད་ནས་དཀའ་ལས་རྒྱག་རྒྱུ་ཡོད་མ་རེད། དེ་འདྲའི་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད་ད། ད་དུས་ཚོད་སྟོང་པ་མང་པོ་འདུག་ག་དུས་ཚོད་སྟོང་པ་མང་པོ་ཡོང་གི་འདུག་ག་དེའི་རིང་དེ་ཨ་ནི་ང་ཚོས་ཚོས་གཟབ་གཟབ་བྱེད་ཤོག་ཟེར་ནས་འོ་ད་དེ་གསུངས་བསྡད་ཀྱི་རེད། ཕྱིས་དེ་ཡང་དག་འབྱུང་བར་ག་ལ་འགྱུར། ད་འདི་ཡག་པོ་ཅིག་སྒྲུབ་མ་ཐུབ་ན་སྐྱེ་བ་ཕྱི་མ་ནས་འདི་འདྲ་ཞིག་ཐོབ་ཀྱི་རེད་ཟེར་ཏེ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད་ཤག་དཔེ་དཀའ་ལས་ཁག་པོ་རེད་ཤག་ དཔེ་དཀའ་ལས་ཁག་པོ་རེད་ཤག་སྤྱིར་བཏང་ང་ཚོ་འདུས་བྱས་གཅིག་དེ་གཅིག་གི་མཚན་ཉིད་ཀྱི་ཐོག་ནས་ཆ་མཚོན་པ་ནི་ལས་ཁོ་ཕར་ཅིག་འགག་ཚར་སོང་ན་ཚུར་བསྐྱར་དུ་ཡོང་རྒྱུ་རྒྱག་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ལྷག་པར་དུ་ང་ཚོ་མིའི་མི་ཚེ་ཟེར་ཡག་ཞིག་རེད་བ། མིའི་མི་ཚེ་འདི་ལ་ཡང་གཅིག་ཕྱིན་པ་ཡིན་ན་ཕྱིན་ཚར་བ་རང་རེད་མ་གཏོགས་གཅིག་གིས་ལྡོག་རྒྱུ་རྒྱག་ས་འདི་རྩ་བ་ཉིད་ནས་ཡོད་མ་རེད་ད། གཞས་ཀྱི་བཟོ་ལྟ་དེ་འདྲ་ཡིན་ན་ཁོ་ཐེབས་ཆག་གནས་འགྱུར་བརྒྱབ་བྱས་གཏོང་རྒྱུ་རྒྱག་འདུག་ག་ཁོ་གཞས་དང་པོ་དེ་གཏོང་དང་གཞས་གཉིས་པ་དེ་གཏོང་དང་ཕྱིན་ཁོ་ཕ་གིར་ཐེབས་ཆག་གནས་འགྱུར་བརྒྱབ་བྱས་ཁོ་གཏོང་རྒྱུ་རྒྱག་འདུག་ག་ད་ང་མི་ནས་མར་ལོ་17ནས་18བར་དུ་ང་འགྲོ་རྒྱུ་ཅིག་རྒྱག་གི་ཟེར་ནས་དེ་ཟེར་ཡ་མི་འདུག་ག་ཕྱིན་ཚར་ན་ཕྱིན་ཚར་བ་རང་རེད་ཤག་མ། ད་འགྲོ་རྒྱུ་རྒྱག་མཁན་ཡིན་ན་རྦད་དེ་གཞུག་ལྡོག་བྱས་འགྲོ་རྒྱུ་རྒྱག་གི་ནི་མ་གཏོགས་ཅིག་གིས་འདུག་སེ་འགྲོ་རྒྱུ་རྒྱག་མི་འདུག་ག་མ་ཤི། ཡང་ཅིག་སྐྱེ་བ་བླངས་བྱས་ཅིག་འགྲོ་རྒྱུ་རྒྱག་གི་ནི་མ་གཏོགས་ཅིག་གིས་ད་དེ་དུས་ཡང་ལུང་པའི་ཆ་རྐྱེན་དང་ཕ་མའི་ཆ་རྐྱེན་དང་ག་ས་ག་ལ་ལྟོས་དགོས་དུས་དུ་ཁྱིམ་ཚང་ཆོས་ལ་དད་པ་མེད་མཁན་ཅིག་དང་ཕ་མ་དེ་ཙམ་རང་སྣང་མེད་མཁན་ཆོས་ལ་སྣང་མེད་མཁན་ཅིག་ཁྱིམ་ཚང་ཅིག་ནང་སྐྱེས་སོང་ན་ད་དེའི་ཤུགས་རྐྱེན་དུ་ཁོ་ཞུགས་དགོས་རེད་བ། མ་ཞུགས་མ་ཞུགས་ཟེར་ནས་ཆུང་ཆུང་སྒང་ནས་དེའི་ཤུགས་རྐྱེན་ཞུགས་འདུག་གི་རེད་བ། ཨ་ན་གང་ལྟར་ཅིག་ནས་ཆོས་ཡོད་མ་རེད་ཟེར་གྱི་ཆགས་འདུག་གི་རེད། རྒྱག་གི་རེད་ཟེར་གྱི། ཟེར་ད་དཀར་པོ་འདུག་ཡག་པོ་འདུག་མི་འདུག་བྱས་ཙང་འདི་ང་ཚོ་ད་ལྟ་ཆ་རྐྱེན་ཆ་ཚང་ཚང་འདུག་རེད་བ། ད་ད་ལྟའི་སྐབས་དུས་འདི་དངོས་གནས་གཟབ་གཟབ་བྱེད་དགོས། ད་ངས་འདི་ཁྱེད་རྣམ་པ་100%དུས་ཚོད་ཆ་ཚང་ལ་ཆོས་སྒང་གཏོང་བཞིན་འདི་ལབ་ཐུབ་ཡག་ཡོད་མ་རེད་ལ། ཁྱེད་རྣམ་པས་འདི་སྒྲུབ་ཐུབ་ཡག་ཡོད་མ་རེད། མི་འཚོ་བ་སྐྱེལ་དགོས་རེད། ད་ཡང་དུས་ཚོད་སྟོང་པ་མང་པོ་ཡོང་གི་རེད་བ། དེའི་རིགས་འདི་ང་ཚོས་གཟབ་གཟབ་བྱས། ད་ནམ་རྒྱུན་ཁ་བརྡ་ལ་དགའ་བོ་དེ་འདྲའི་འདྲ་ཡིན་པ་ཡིན་ན་ཨ་ནི་ཏག་ཏག་རྒྱུན་བསྡད་ཀྱི་ཡོད་མ་རེད། འོ་དེ་རེད། དཔེར་ན་ང་ཚོ་རྩེ་སྐོར་ལ་འགྲོ་དུས་དུ་ཞོགས་པའི་ནང་ནས་མར་ཐོན་འགྲོ་དུས་ད་ཆུ་ཚོད་7པ་ཙམ་དུ་བ་ཐོན་པ་རེད། ཡང་མིན་ན་6པ་ཙམ་དུ་བ་ཐོན་པ་རེད། ང་ཚོས་ཚུར་སླེབས་ཡོང་དུས་དུ་12གཡས་གཡོན་དུ་བ་དང་དང་པོ་གཡས་གཡོན་དུ་བ་ནང་ཚུར་སླེབས་ཡོང་གི་རེད་བ། དེ་ནས་7པ་ནས་ཚུར་ཡོང་དུས་དུ་8པ་9པ་10པ་11 12སོགས་ཆུ་ཚོད་5རེད་འདུག་ག་ཆུ་ཚོད་5ཆ་ཚང་རྩེ་སྐོར་རྒྱབ་བྱས་བསྡད་ཡོད་ཟེར་ན་བསྡད་ཡོད་མ་རེད། རྩེ་སྐོར་གཅིག་མ་གཏོགས་རྒྱབ་ཡོད་མ་རེད། དུས་ཚོད་སྟོང་ཕྲག་ཙམ་ཞིག་ག་པར་སྐྱེལ་ཡོད་ཟེར་ན་ཇ་ཁང་ནང་རེད། བྱས་ན་ཡག་པོ་བྱས་བལྟས་བསྡད་ད་ད་ཆོས་ཡིན་པའི་བཟོ་རེད། འཁྱམ་ག་འགྲོ་གི་ཡོད་པའི་བཟོ་རེད། དུས་ཚོད་དངོས་པོ་འཕྲོ་བརླག་བཏང་གི་ཡོད་ད། དངོས་གནས་བཏང་གི་ཡོད་ད། དུས་ཚོད་ཟེར་དུས་དུས་ཚོད་ཟེར་དུས་སོ་སོས་ཟིན་ན་མ་གཏོགས་སྒུག་བྱས་སྡོད་ད་དངོས་གནས་ཡོང་ཡ་མི་འདུག་ག་ང་ཚོ་གྲྭ་སར་དཔེ་ཆ་བལྟས་བྱས་སྡོད་མཁན་ཆ་མཚོན་པ་ཡིན་ན་ལས་དུས་ཚོད་སོ་སོས་ཟིན་བྱས་དཔེ་ཆུ་ཚོད་སྐར་མ་རེ་ཞིག་མ་སོང་ན་དུས་ཚོད་ཟིན་བྱས་དཔེ་ཆ་བལྟས་ན་མ་གཏོགས་གཅིག་གིས་གྲྭ་སའི་ནང་ལ་ཁོམ་ཡ་ཡོད་མ་རེད། དཔེ་ཆ་ཞིག་འགོ་བཙུགས་འགྲོ་ཞིག་དོ་དྲུས་པ་ལས་ཡིན་ཉིག་སོ། ཡང་དཔེ་ཆ་ཞིག་འགོ་བཙུགས་འགྲོ་ཞིག་དུ་ཕོ་བ་དེ་ཤོག་ཞིག་ཉིག་སོ། དཔེ་ཆ་ཞིག་འགོ་བཙུགས་འགྲོ་ཞིག་དུ་ཚོ་ཁང་རྒྱལ་པོའི་ཉིག་སོ་ཆེ་རྒྱུག་རྒྱུག་རྒྱུག་པ་སྡོད་རྒྱུ་རེད་མ་གཏོགས་གཅིག་གིས་ཅི་ཡོད་མ་རེད། དུས་ཚོད་རྒྱུན་ནས་ཡོད་མ་རེད། ད་ང་རང་ཚོ་འོ་དེ་ང་རང་ཚོ་ད་དེ་བས་ཀྱང་དུས་ཚོད་ཅིག་ཟིན་ན་མ་གཏོགས་གཅིག་གིས་ཁྱིམ་ཚང་བྱས་ནས་ཅིག་ཟིན་དུ་ཡོད་རེད། ག་བ་ག་བ་ཡོང་ཡ་རེད། ད་ཡག་པོ་བྱས་བལྟས་སྡོད་ད་དུས་ཚོད་མང་ཤོས་ཕྱི་ལོགས་ལ་སྐྱེལ་ཟ་ཁང་ནང་སྐྱེལ་བསྡད་འདུག་ག་ཡག་པོ་ཅང་མི་འདུག་མི་ཚེ་ཐུང་ཞིག་བི་རྒྱ་རྒྱག་གི་ཡོད། ད་མི་ཆ་ཚང་ཕ་གིར་སྐོར་ར་བསགས་བསྡད་ན་ཨ་ནི་ཡག་པོ་ཞེ་པོ་ཅིག་རེད་བ། ཨ་ནི་སྐོར་ར་མང་པོ་ལོང་གི་རེད་བ། ད་ག་ཚོད་ཨ་ལས་སྐོར་ར་10ལོང་མ་བཞག་བྱས་ན་ཡག་པོ་ཞེ་དྲག་རེད་བ། ད་དེ་འདྲ་ཅང་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་ང་ཚོ་ཐུག་འཕྲོ་བརླག་ད་འདི་འཕྲོ་བརླག་མ་གཏོང་གསུམ་པོ་ད་གཞུག་གུ་འདི་འདྲ་འཛོམས་ཡག་དེ་དཀའ་ལས་ཁག་པོ་རེད། འཛོམས་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དཀའ་ལས་ཁག་པོ་ཞེ་དྲག་རེད། སློབ་གྲྭ་རེ་ཅིག་ལ་ཆ་མཚོན་པ་ཡིན་ན་ལས་ད་ག་རང་རེད་འདུག་ག་སྤུ་གུ་ཕ་གིའི་ཀྲུང་ཤེ་དང་ཅིག་ཀའོ་ཀྲུང་དང་ཏཱ་ཤེ་དང་དེ་འདྲར་འགྲོ་བའི་ཁ་ཐུག་དེ་སྤུ་གུ་ཁོ་རས་ལོ་གསུམ་སྡོད་དགོས་ན་འདྲ། ལོ་བཞི་སྡོད་དགོས་ན་འདྲ། དེའི་དུས་ཚོད་དེ་ཚུར་ཟིན་བྱས་གོ་སྐབས་དམ་འཛིན་བྱས་ནས་ལྟ་མ་ཐུབ་པ་ཡིན་ན། བསྐྱར་དུ་ང་ཀྲུང་ཤེ་ལ་འགྲོ་རྒྱུ་ཅིག་དེ་ཡོད་མ་རེད་ད། དེ་མཐོང་ཚར་སོང་ན་ཁྱེད་རང་ཡིག་ཚད་ལོན་ནའི་རེད་མ་ལོན་ནའི་རེད། མདུན་དེ་ཡང་འགྲོ་རྒྱུ་རེད་མ་གཏོགས་ཅིག་ཐབས་ཤེས་ཁོ་རང་ཡོད་མ་རེད། ང་བསྐྱར་དུ་མི་ནས་ཡང་འགྲོ་རྒྱུ་ཅིག་རྒྱག་གི་ཟེར་འདྲ་ཡོད་མ་རེད། ང་ཚོའི་མི་ཚེ་ལས་སྔོན་མ་ང་ལོ་17ཁ་ཐུག་ཏུ་ཆོས་རྒྱུན་ནས་དྲན་གྱི་མེད། ད་ང་ད་རེས་ལོ་17བར་དུ་མ་ཅིག་འགྲོ་བཅུག་རོགས་གྱིས། དེ་ནས་ཡང་ང་རས་ཆོས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་ན་གཟུགས་པོ་ཡག་པོ་ཡོད་ཙང་ཕྱག་འཚལ་ཧུར་ཐག་པ་ཐག་བྱེད། དེ་ནས་འགྲོ་རྒྱུ་ཡང་ཡོད་མ་རེད། འགྲོ་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ད་གཅིག་ཕྱིན་ཚར་ན་ཕྱིན་ཚར་རང་རེད་མ་གཏོགས། ད་ང་ཚོ་འདུག་ཞུས་ནས་གང་ལྟར་དུས་ཚོད་དེ་འཕྲོ་བརླག་རྩ་བ་ཉིད་ནས་མ་བཏང་པ་བྱས་གཟབ་གཟབ་ཞིག་གནང་དགོས་ཀྱི་འདུག་ད་ངས་ད་གིན་ཟེར་ཡག་གི་སོ་སོའི་ངོས་ནས་ཁ་མང་པོའི་སྐྱོན་རེ་ཞིག་འདུག་ན། འོ་དེ་རིག་པ་སྒྲིམ་དགོས་ཀྱི་ཡོད། ད་ངས་ཁ་བརྡ་ལས་བྱས་དུས་ཚོད་མང་པོ་སྐྱེལ་གྱི་འདུག་བསམ་བསམ་དེ་ཆོ་མི་འདུག་བསམ་བསམ། འོ་ད་དེ་འདྲ་རེད། ད་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད། སྐྱེ་སྲིད་པའི་ཇོ་བོ་རིན་པོ་ཆེ་གི་བསྙེན་བཀུར་རང་ལ་བྱས་བྱས་ད་ནང་ད་ད་ག་བྱས་པའི་ལྷ་ས་ལུང་པ་ས་རྩ་ཆེན་པོ་འདི་འདྲ་ཞིག་སླེབས་བསྡད་ཡོད་རེད། མི་སུ་མང་པོས་དཔེ་འགྲོ་སོང་མང་པོ་བརྒྱབ་བྱས་མི་ཚེ་ནང་ལ་ཐེངས་མ་གཅིག་ཡོང་ཐུབ་པ་ཞིག་ཡིན་ཟེར། དེ་འདྲའི་གི་ལུང་པ་ཅིག་ནང་ང་ཚོ་འཚོ་བ་སྐྱེལ་བྱས་བསྡད་ཤོག་ཏོག་ཙམ་དཀའ་ལས་རེ་བརྒྱབ་བྱས་མ་འདྲ་ཅིག་བྱེད་མ་ཐུབ་ན་ད་དེ་ཁྱད་མཚར་རེད་ད། དེ་ལས་ད་ཕར་མཐའ་འཁོབ་ཅིག་ལ་སྐྱེས་བསྡད་ནས་ལས། ཁུག་ཁུག་ཅིག་ལ་ཕར་སྐྱེས་བསྡད་ནས་དེ་དགའ་དགའ་རེ་ཞིག་མེད་འགྲོ། ཇ་ཁང་ད་ག་ས་ག་ལ་ཡོད་རེད་པ། དེའི་དོན་དག་ལྷ་སར་སླེབས་དེ་ལས་སུ་བྱས་ན་ད་ཁྱད་མཚར་རེད་ཤག་དེ། འོ་དེ་འདྲ་རེད། ད་དེ་ང་ཚོ་དགོངས་པ་བཞེས་རྒྱུ་ད་འདི་དངོས་གནས་དོན་དག་ཆེན་པོ་ཅིག་སྒྲུབ་རྒྱུ་ཡོད་དེ་ནས་ལུས་རྟེན་ཅིག་རེད། འདི་འཕྲོ་བརླག་མ་གཏོང་གསུང་གི་ཡོད། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར། ད་ལྟ་ཡག་པོ་ཅིག་སྒྲུབ་མ་ཐུབ་ན་ཕྱིས་འདི་སྒྲུབ་ཐུབ་ཀྱི་མ་རེད། ད་འདི་ཐེག་ཆེན་སེམས་བསྐྱེད་ཀྱི་ལུས་རྟེན་ཟེར་ཡག་དེ་ད། ཐེག་ཆེན་སེམས་བསྐྱེད་ཀྱི་ལུས་རྟེན་ཟེར་ཡག་འདི་འདི་ཤོ་ལོ་ཀ་གཅིག་གིས་བསྟན་ཡོང་གི་འདུག་ག་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ་ཟེར་ནས་གཅིག་བྱས། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར་ཟེར་ནས། འོ་འདི་ཐེག་ཆེན་སེམས་བསྐྱེད་ཀྱི་ལུས་རྟེན་འདི་བསྟན་བསྡད་ཀྱི་ཡོད་རེད། ཐེག་ཆེན་སེམས་བསྐྱེད་ཀྱི་ལུས་རྟེན་ཟེར་དུས་བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་པ་ལ་ཡང་ལུས་ཀྱི་ཐོག་ནས་ཆ་རྐྱེན་ཞིག་ག་འདྲ་ཞིག་དགོས་ཀྱི་འདུག་འོ་ད་དེ་རེད། དཔེར་ན་ང་ཚོ་དཔེ་ཆ་རྒྱག་མཁན་ཅིག་ལ་ཆ་མཚོན་པ་ཆ་བཞག་ན་ལས་དཔེ་ཆ་ཁྲིད་ཡོང་དུས་ལུས་ཀྱི་ཐོག་ནས་གཟུགས་པོ་ཐང་པོ་ཞིག་དགོས་ཀྱི་འདུག་ག་ག་རེ་ཟེར་ན་ཁོ་གྲྭ་ས་ལ་དཔེ་ཆ་ཁྲིད་དེ་བསྡད་དགོས་དུས་ད་ཆུ་ཚོད་4དང་5ཙམ་ཁྲིད་དགོས་ཀྱི་ཡོད། འཛིན་གྲྭ་གཅིག་མར་གྲོལ་སོང་ན་གཅིག་ཡར་འཛུལ། གཅིག་མར་གྲོལ་སོང་གཅིག་ཡར་འཛུལ། ཉིན་མོ་གང་ཨར་ཅེ་སྡོད་རྒྱུ་རེད་པ། ད་འདི་གཟུགས་པོ་ཡག་པོ་ཐང་པོ་ཞིག་མེད་ན་ཨ་ནི་གང་འཚམ་ཅིག་ནས་ད་ཁྱེད་རང་ཚོ་བྲོས་ཨ་ང་ཆད་སོང་ཟེར་བྱས་ནས་འདུག་སེ་ལབ་བསྡད་པའི་ཡོང་ཡ་ཡོད་མ་རེད་པ། དེ་ཚོ་ད་ཁོ་གཅིག་ཆོས་བྱེད་པ་ལས་ལུས་ཀྱི་ཐོག་ནས་ཆ་རྐྱེན་གཅིག་དགོས་ཀྱི་འདུག་ ད་ང་རང་ཚོ་ད་ག་རང་རེད། ཆོས་བྱེད་པ་ལ་ད་དཔེར་ན་ད་ལྟ་ང་ཚོ་བསྡད་བསྡད་པ་ཆ་བཞག་ན་ལུས་ཀྱི་ཐོག་ནས་འདི་ག་ཚོད་ཅིག་སྡུག་རུས་འཁྱོག་ཐུབ་མཁན། ད་ཕྱག་ཅིག་འཚལ་བ་ཆ་བཞག་ན་འདྲ་ག་རེ་བྱེད་ནའི་ལས་ལུས་ཀྱི་ཐོག་ནས་ལུས་རྟེན་ཡིན་ཟེར་དུས་ལུས་ཀྱི་ཐོག་ནས་ཆོས་བྱེད་ཡག་གི་ཆ་རྐྱེན་ཅིག་དེ་འདྲ་དེ་འདྲ་དགོས་ཀྱི་འདུག་བསམ་ས། ད་དབང་པོ་སྐྱོན་ཡོད་མགྱོགས་སུ་འདྲ་ད་ག་རེ་བཤད་ནའི་ལས་མ་གོ་མཁན་སུ་གླེན་པ་སུ་འདྲ་ལོག་ལོག་སུ་དེ་འདྲ་ཡིན་པ་ན་ཨ་ནི་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ད་ང་ཚོ་ད་ལྟ་སོ་སོ་ལ་ཆ་རྐྱེན་ཡག་པོ་ཞེ་པོ་ཞིག་ཡོད་རེད། དེ་འཕྲོ་བརླག་མ་བཏང་པ་བྱས་རིག་པ་བསྒྲིམས་ནས་ཧུར་ཐག་པ་དང་ནང་རྒྱུ་བྱས། ཞུ་བ་ཤི་ཚར་སོང་ནས་ཨ་ནི་སྐྱེ་བ་ཕོ་ལུས་ཐོབ་པར་ཤོག་དལ་འབྱོར་གྱི་ལུས་རྟེན་ཐོབ་པར་ཤོག་དམ་པའི་ཆོས་དང་མཇལ་བར་ཤོག་ཟེར་སྨོན་ལམ་མ་བརྒྱབ་ནའི་འགྲིག་གི་རེད། ག་རེ་ཟེར་ན་ད་ལྟ་མཇལ་བསྡད་པའི་ཁ་ཐུག་དེ་ཧུར་ཐག་པ་དང་བྱས་རེད་བ། ད་ལྟ་མཇལ་བསྡད་པའི་ཁ་ཐུག་དེ་ཅ་ཡག་པོ་ཡོད་རེད་བྱས་བསྡད། ཞུ་གི་དེ་སྨོན་ལམ་ཁ་ཚ་རྒྱག་ནས་ད་ཏིག་ཙིག་སོར་བྱས་ཆགས་འགྲོ་གི་ཡོད་རེད་བ། ད་ང་ཚོ་འདི་སྐད་ཆ་ཁ་ཐུག་རེ་བཤད་ན་ད་ཁྲམ་པ། འོ་དེར་གོ་སྐབས་དེ་རག་བསྡད་པའི་ཁ་ཐུག་དེ་ག་གེ་མེད་པ་བསྡད། ཁྱེད་རང་མི་ལུས་ཐོབ་ནས་གལ་མི་འདུག་མི་ལུས་ཐོབ་ནས་གལ་བག་ཆགས་ཆགས་བཞག་གི་མི་འདུག་ག་ཆོས་ནི་བྱེད་ཀྱི་མི་འདུག་དེ་མི་ལུས་ཐོབ་ནས་ག་རེ་བྱེད་དགོས་རེད། ཆོས་གལ་མི་འདུག་ག་དེ་ལས་དོན་གྱིས་ཟེར་ནས་བྱས་ནས་ཁྱིམ་ཚང་སྦྱིན་བདག་ཡག་པོ་གཅིག་གི་ཁྱི་དེ་འདྲ་ལ་ཕར་སྐྱེ་བ་བླངས་བསྡད་ནས་དེ་སྐྱིད་ས་རེད་འདུག་ག་ད་ང་ཚོ་འོ་དེ་འདྲ་ཡིན་ད། ད་འདྲ་ཡིན་དུས་ང་ཚོ་རྡོག་ལ་གཅིག་སྒྲིལ་ཡིན་ད། ད་རེས་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་ནས་འདྲ་ད་སྤྱོད་འཇུག་སྐོར་གྱི་ཁྲིད་ཞུས་རྗེས་ད་མདོ་དོན་ཡོད་མཁན་དེ་དེ་རིང་ང་ཚོ་བཤད་ཡག་དེ་ག་རེ་བྱེད་དགོས་ཀྱི་རེད་ལབ་ཡོང་དུས་སོ་སོས་སོ་སོ་ལ་བརྟག་དཔྱད་བྱེད། སོ་སོས་སོ་སོའི་དགེ་རྒན་མཐོང་། སོ་སོས་སོ་སོ་བརྟག་དཔྱད་བྱེད་མཁན་དོན་བྱེད། ད་སོ་སོའི་གཅིག་ནམ་རྒྱུན་བསམ་བློ་གཏོང་སྟངས་རེད། སྐད་ཆ་ཤོད་སྟངས་རེད། ལས་ཀ་བྱེད་སྟངས་རེད། དེ་འདྲས་ཀྱི་ཐོག་ནས་གཅིག་མ་འགྲིག་པ་དང་མ་འཚམ་པ་ཞིག་ཆོས་དང་འགལ་བ་ཞིག་ག་རེ་ག་རེ་ཆགས་འགྲོ་གི་འདུག་འོ་ད་དེ་རིག་པ་སྒྲིམ་ཡག་དེ་ཆགས་བསྡད་ཀྱི་ཡོད་ད། དེ་ལྟར་ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡ་ཅིག་ཨེ་སྐྱིད་མེད་ཀྱི་ཞིག་ང་ཚོ་དོ་དགོང་ཕར་ཕྱིན་ནས་སྨོན་ལམ་བལྟས་མ་དོ་དགོང་མ་ཉལ་དུས་དུ་དུ་བ་ལས་བྱང་ཆུབ་ཀྱི་སེམས་ཤིག་སྐྱེ་ཐུབ་པ་ཤོག་བསམ་སྨོན་ལམ་དེ་འདྲ་ཞིག་རྒྱག་ཐུབ་ན་ཡག་པོ་ཞེ་པོ་ཅིག་ལྷ་མི་གང་ག་ཆ་ཚང་ལོ་གང་ག་ད་སོ་སོ་ལ་ཧུར་ཐག་པ་ཐག་བྱས་ནས་པའི་གུ་གུ་ཞུམ་ཞུམ་བྱས་ནས་ཆགས་ཡིན་ཞེས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་བཟོ་ཐུབ་ཡག་ཅིག་འཛམ་བུ་གླིང་གི་ཅིག་བདེ་སྐྱིད་ཡིན་ནའི་ལས་དེ་ཡི་སྟེང་ནས་སྒྲུབ་ཐུབ་ཡག་ཅིག་དང་ང་ཚོ་ཡུལ་ལུང་པ་ཡིན་ནའི་འདྲ་སོ་སོ་སྒེར་པ་ཡིན་ནའི་ཡང་འདྲ་ཁྱིམ་ཚང་གི་འཆམ་མཐུན་ཡིན་ནའི་འདྲ་གང་ག་ད་འདི་ཡི་སྟེང་ནས་སྒྲུབ་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། དེ་སོང་ད་ད་རེས་སྤྱོད་འཇུག་གི་ཁྲིད་དེ་ཞུས་རྗེས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་ཐུབ་པ་ཅིག་ཡོང་བ་ཤོག་བསམ་བསམ། དེ་ད་ཨ་ནི་སང་ཉིན་ང་ཚོ་འདི་ནས་ཚུར་འཛོམས་ཡོང་དུས་ད་ང་དེ་གའི་ད་རེས་པའི་སྟག་ལུང་ཐང་ལ་ཡང་སྤྱོད་འཇུག་གི་ཁྲིད་ཞུ་གར་འགྲོ་གི་ཡིན། ཨ་ནི་སྤྱོད་འཇུག་གི་ཁྲིད་ཞུ་ཡག་དེ་ང་རང་མི་སྒེར་པ་ཅིག་སྐྱིད་པོ་ཡོང་ཡག་དེ་འདྲ་ཆེད་དུ་མེད། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་ཡག་ཆེད་དུ་ངས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་གི་ཡིན། ཨ་ནི་དེའི་ཆེད་དུ་ངས་ཡི་གེ་སྟག་ལུང་ཐང་ལ་སྤྱོད་འཇུག་གི་ཁྲིད་བཤད་གར་འགྲོ་གི་ཡིན་བསམ་བསམ། སང་ཉིན་ང་ཚོ་ཕི་ནས་ཚུར་རྐང་པ་ཡང་བཀྱག་ཡོང་དུས་ནས་དེ་འདྲའི་བསམ་བློ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། ད་ཉིན་ང་ཚོ་བཤད་པ་ནང་བཞིན་བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་ཟེར་དེ་ལས་ཀ་དེ་འགོ་བཙུགས་ཡིན་པའི་ཁ་ཐུག་ལ་ཡ་བསམ་བློ་གཏོང་སྟངས་དེ་འོ་དེ་རེད། འོང་དོ་ཟེར་ཞེས། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་དག་ཀུན་ལ་གང་ཕན་དང་ཁྱད་པར་ཇི་སྙེད་པ། བསྟན་པའི་སྙིང་པོ་རིན་པོ་ཆེ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་སྐྱེ་གྱུར་ཅིག་སྐྱེས་ནས་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་རྣམས་ནི་རྟག་ཏུ་སྟོང་བར་བྱ། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ་ཟེར་ན་ཡང་འདྲ། བསྟན་པ་འདི་ལ་ཡང་སངས་རྒྱས་བཅོམ་ལྡན་འདས་ནང་བཞིན་བྱས་ནས་ང་རང་ཚོ་རྗེས་འཇུག་རྣམས་ཀྱིས་རྩ་བ་ཆེན་པོ་ཞེ་པོ་ཅིག་བྱས་ནས་བརྩི་ཐུབ་ཡག་དེ་སུ་ཆགས་བསྡད་ཡོད་ཟེར་ན། སློབ་དཔོན་ཀླུ་སྒྲུབ་ཟེར་དུས་ཞེ་པོ་ཅིག་གི་རྩ་ཆེན་པོ་ཞིག་བྱུང་བ་རེད། ང་ཚོས་ནམ་རྒྱུན་ཐང་གའི་ནང་ལ་ཡང་མཇལ་ཡག་དེ་ག་འདྲ་བྱས་ནས་མཇལ་བསྡད་ཡོད་ཟེར་ན། འདི་དབུའི་སྒང་ལ་ཡང་སྦྲུལ་གྱི་དུག་དེ་འདྲ་ཡོད་མཁན་དེ་འདྲ་ཞིག་དེ་འདྲ་ཅིག་མཇལ་ཡག་འདུག་ག་འོ་ཁོང་སློབ་དཔོན་ཀླུ་སྒྲུབ་ཀྱིས་ག་འདྲས་གསུངས་ཤག་ཟེར་ན། འདི་འདྲ་ཞིག་དང་ཚིགས་བཅད་གཅིག་ཡོད་རེད། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ལ་བྱས། ངན་སྐྱུགས་ཆགས་པར་གྱུར་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་དག་ཤེས་རབ་བླུན་པ་ལགས་ཞེས་ནས། འོ་ད་འདི་གསུངས་ཤག་རེད། ད་དཔེ་རེ་ཅིག་ཆ་མཚོན་པ་ཡིན་ན། ང་རང་ཚོ་ལ་ཡ་གློ་བུར་ཐོལ་རྒྱག་རེ་ཅིག་ལ་ཡ་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཅིག་རྙེད་པ་ཆ་བཞག་དཔེར་ན་ཅིག་གསེར་དངུལ་མུ་ཏིག་བྱུ་རུ་དང་དེ་འདྲའི་གི་ཐོག་ནས་ཡང་གྲུབ་ཤིང་མགྱོགས་ཀྱི་ཅ་དངོས་རྩ་ཆེན་པོ་ཞེ་པོ་ཅིག་རྙེད་རྗེས། ད་དེ་འདྲ་རྙེད་དེ་འདྲ་དེ་ཕར་དངུལ་ལ་ཕར་བརྗེས་བྱས་འཚོ་བའི་ཐོག་ལ་བེད་སྤྱོད་མ་བཏང་པ་བྱས། ད་དེ་ནང་ལ་ཡང་གད་སྙིགས་བཤུ་ཡག་བཟོ་འདྲ་དང་ཁ་ལུད་སྣབས་ལུད་ཀྱི་བཟོ་འདྲ་དེ་འདྲ་དང་། ཨ་ནི་ཁྲུས་རྒྱབ་ཤིང་མགྱོགས་ཀྱི་ཆུ་རྙོག་བླུགས་སའི་བཟོ་འདྲ་དེ་འདྲ་ཅིག་བྱེད་ཀྱི་བསྡད་པ་ཡིན་ན། ད་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་ག་རེ་བརྩི་གི་རེད་ཟེར་ལབ་དུས་ད་ལྐུགས་པ་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་བ། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ལ། ངན་སྐྱུགས་ཆགས་པར་བྱེད་པ་བྱས་པ་རེད། མི་དེ་དཔེ་མི་སྲིད་ཀྱི་ལྐུགས་པ་བརྩི་གི་རེད་བ། དེ་བས་ཀྱང་ག་རེ་ལྐུགས་ཀྱི་རེད་ཟེར་ལབ་ཡོང་དུས་ད། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་དག་ཤེས་རབ་བླུན་པ་ལགས། དེ་བས་ཀྱང་ག་རེ་ལྐུགས་ཀྱི་རེད་ཟེར་ན། མི་ལུས་བླངས་ནས་ཆོས་མ་བྱས་པ་བྱས་བྱས་སྡིག་པ་ལ་མི་ཚེ་སྐྱེལ་བྱས་སྡོད་མཁན་དེ་དེ་བས་ཀྱང་ལྐུགས་པ་ཆགས་སོང་བ་རེད། འོ་ད་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོ་དེའི་ཆ་མཚོན་པ་ཆ་བཞག་ན་ནི། དལ་འབྱོར་གྱི་ལུས་རྟེན་བྱས་ནས་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞིག་ཐོབ་བསྡད་པའི་དུས་སྐབས་དེ་འདྲ་ཞིག་སྒང་ལ་ཐུག་བསྡད་ཀྱི་ཡོད་རེད་བ། དེ་སོང་ད་ཆོས་རྣམ་དག་ཅིག་སྒྲུབ་ལོང་མ་བྱུང་བ་ཡིན་ན་ནི། མི་ཚེ་ནི་ཁོ་སྐད་ཅིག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 ་གིས་བྱས་ནས་རྫོགས་འགྲོ་གི་ཡོད་རེད་བ། ཨ་ནི་གང་འཚམ་ཞིག་ནས་འཆི་བ་མི་རྟག་པ་བྱས་ནས་ཅིག་ཤར་ཡོང་བའི་ཁ་ཐུག་ལ་ཡང་། ད་དེའི་ཁ་ཐུག་དེ་ང་ཚོ་དུས་ཚོད་བར་ལ་ཡང་དགེ་བ་རླབས་ཆེ་ཆུང་ག་འདྲས་ཤིག་བསགས་ཡོད་མེད་དེའི་སྟེང་ནས་འགྲོ་རྒྱུ་རེད་མ་གཏོགས། གཅིག་གིས་དེ་ཕོ་རྒོད་ལོས་དང་གཏམ་བཟང་ལོས་དང་དཔའ་དཔུང་པ་དང་དེ་འདྲས་ཀྱི་སྐད་ཆ་རྩ་བ་ཉིད་ནས་ཤོད་ས་ཡོད་མ་རེད་བ། ད་དེ་དུས་ཁ་ཐུག་ལ་ཡང་ང་ཚོ་ཚེ་ཤེས་ཀྱི་རྣམ་ཤེས་ཟེར། ད་ནི་ང་རང་ཚོའི་རྒྱུད་ལ་ཡོད་དེ་ཉོག་གི་སེམས་རྣམ་ཤེས་དེའི་སྟེང་དུ་དུས་ཚོད་བར་ལ་ཡང་དགེ་བ་རླབས་ཆེན་པོ་ཞིག་བསགས་རྗེས། དེ་འདྲའི་གི་དགེ་བ་ཡག་པོ་ཞེ་པོ་ཅིག་བསགས་ཤེས་ན་དཔེ་མི་སྲིད་ཀྱི་ཡག་པོ་ཞིག་ཆགས་འགྲོ་གི་ཡོད་རེད། དེ་སོང་ད་ང་ཚོ་གང་གས་ཧུར་ཐག་པ་ཐག་བྱས་ནས་ད་ལྟ་དེ་སྤྱོད་འཇུག་གི་ཁྲིད་དེ་ཞུ་རྒྱུ་ཡིན་ད། ད་གལ་སྲིད་ང་ཚོ་དེ་མཚམས་དེ་དེ་སླེབས་འདུག་བ། འདི་གཟིགས་ཤོག་ཨ། ཤོག་གུ་དང་པོའི་ནང་ད་ག་འདུག་ཨ། ད་ང་ཚོ་ད་ལྟ་དེའི་སྤྱོད་འཇུག་འདི་ནང་ལ་ཡང་བཤད་སྡོད་ཡ་དེ་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཡ་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་ཐེག་ཆེན་སེམས་བསྐྱེད་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཕར་བསམ་བློ་བཏང་སྡོད་མཁན་གྱི་དེ་འདྲས་ཀྱི་སེམས་བཟང་པོ་ཅིག་ལ་ཡང་ཐེག་ཆེན་སེམས་བསྐྱེད་ཟེར་ནས་འོ་ད་དེ་ཟེར་བསྡད་ཀྱི་ཡོད་རེད། ད་དེ་དེ་རིང་ང་ཚོ་འདི་འདྲ་ཅིག་ལ་ཐོག་ལ་ཡང་གླེང་གི་ཡིན། ད་ཁ་སང་དེ་ཐེག་ཆེན་སེམས་བསྐྱེད་ཀྱི་སྐྱེ་ཡག་གི་ཆ་རྐྱེན་འདི་ལ་ཡང་མི་འདྲ་བ་ཁག་གཉིས་བཤད་སོང་ང་། ལུས་ཀྱི་ཐོག་ནས་ཆ་རྐྱེན་འདི་འདྲ་འདི་འདྲ་ཚང་པ་དགོས་རེད་ཟེར་ཡ་གཅིག་དང་། ད་ག་ནང་བཞིན་སེམས་ཀྱི་ཐོག་ནས་ཆ་རྐྱེན་འདི་འདྲ་འདི་འདྲ་ཞིག་ཚང་པ་དགོས་རེད་ཟེར་ནས། དེའི་ཆ་རྐྱེན་འདི་ལ་ཡང་ལུས་རྟེན་དང་སེམས་རྟེན་ཟེར་དེ་འདྲ་གཉིས་བཤད་སོང་བ་རེད། ད་གིན་ང་རང་ཚོ་སྐྱོར་བ་ཡིན་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་འདུག་ག་ད་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་འདི་རྒྱག་གི་ཡོད་རེད། ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་རྒྱག་ཡ་འདི། དཀར་པོ་དགེ་བ་ཟེར་ནས་གང་ག་ཅིག་བསྟེན་ཡ་མེད་པ། ད་ལག་པ་སྟོང་པ་སྟོང་རྐྱང་གཅིག་ལ་ཡང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་བསྡད་ཤོག་མ་རེད། སངས་རྒྱས་གོ་འཕང་ཐོབ་ཐུབ་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་འདི་ནས་ཕར་ཁྲོམ་ལ་ཕར་འགྲོ་མཁན་ཡིན་ན་ནི། ད་སྤོ་ནང་དུ་སྒོར་ཆག་ཅིག་འཁྱེར་བྱས་ཁྲོམ་ལ་འགྲོ་ཡ་ཞིག་རེད་མ་གཏོགས། གཅིག་གིས་ཕིང་གཅིག་གིས་སྤོ་ནང་ལ་འཁྱེར་ཡ་ཡིན་པ་ཡིན་ན། ད་ཁྲོམ་ལ་ལྟད་མོ་ཞིག་ལྟ་ག་འགྲོ་རྒྱུ་ནི་མ་གཏོགས་ཅིག་ཉོ་ཆ་རྒྱག་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སངས་རྒྱས་ཀྱི་ས་ལ་ཡར་བགྲོད་པར་བྱེད་པ་ལས། དཀར་པོ་དགེ་བའི་ཆོས་གང་རུང་བ་ཞིག་རྒྱུད་སྟེང་འདི་ཡི་སྟེང་དུ་བསྒྲུབས་པའི་སྟེང་ནས་སངས་རྒྱས་གོ་འཕང་ཐོབ་ཡ་ལ་ཡར་འགྲོ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་སང་ངས་སྦྱིན་པ་བཏང་བ། ངས་ཚུལ་ཁྲིམས་བསྲུངས་པ། བརྩོན་འགྲུས་བརྩམས་པ། དེ་འདྲས་ཀྱི་བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། འོ་ད་འདི་ལྟ། ད་ང་ཚོ་ཁ་སང་ཁ་ཉིན་ཞེ་དྲག་ཐོན་སོང་ང་། དཔེར་ན་སྦྱིན་པ་བཏང་དགོས་ཀྱི་འདུག་ད་སྦྱིན་པ་བཏང་སྟངས་འདི་ཡར་དཀོན་མཆོག་ལ་མཆོད་པ་བྱེད་ཡག་འདུག་མར་ངན་སློང་ལ་སྦྱིན་པ་བཏང་ཡག་འདུག་བར་མཚམས་ལ་ཡང་རང་དང་རང་གི་འདྲ་བ་ལས་ཅིག་ལྟོ་ཆས་ཅིག་ལས་མེད་ན་ལས་ཕར་སྟེར་བྱས་དེ་འདྲས་བྱས་ནས་སྦྱིན་པ་བཏང་ཡག་ཡོང་བསྡད་ཀྱི་འདུག་ག་དེ་ནས་ཚུལ་ཁྲིམས་སྲུང་ཡག་འདུག་ག་ད་ཚུལ་ཁྲིམས་དེ་ངས་ཁ་སང་ཁ་ཉིན་ཞེ་དྲག་ཞུས་ཟིན་པ་ཡིན་པ། ང་རང་ཚོ་སོ་སོས་སོ་སོ་ལ་ཡང་ཕ་གིར་བརྟག་དཔྱད་བྱས་ནས། ཨ་ནི་སོ་སོའི་ཐོག་ནས་ཅིག་མ་འདང་པ་དང་མ་འགྲིག་པ་ཅིག་ག་རེ་འདུག་ག་འོ་ད་དེ་རིག་པ་སྒྲིམ་ཡག་དེ་ལ་ཚུལ་ཁྲིམས་སྲུང་བ་བྱས་ནས། ད་དེའི་གཞུག་གུ་ལ་མར་བརྩོན་འགྲུས་འདུག་ག་བཟོད་པ་འདུག་ག་བསམ་གཏན་འདུག་ག་ཤེས་རབ་འདུག་ག་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་རྩ་བ་ཉིད་ནས་མ་སྐྱེས་པ་ཡིན་ན། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་སྐྱག་རྫུན་བཤད་ཀྱི་ཡོད་ད། ངས་སྦྱིན་པ་བཏང་བ། ཚུལ་ཁྲིམས་བསྲུངས་པ། བཟོད་པ་བསྒོམས་པ། བརྩོན་འགྲུས་བརྩམས་པ། བསམ་གཏན། ཤེས་རབ། དེ་འདྲས་ཀྱི་དགེ་བ་ལ་བརྟེན་བྱས་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་འདི་རྒྱག་གི་ཡོད་རེད་པ། ཁྱེད་རང་གིས་སྦྱིན་པ་ནི་བཏང་མི་འདུག་ཚུལ་ཁྲིམས་ནི་བསྲུངས་མི་འདུག་ག་གེ་བྱས་མི་འདུག་ག་ག་གེ་མ་བྱས་པ་ཅིག་ལ་ཡང་ང་འདི་འདྲས་ཅིག་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་གྱི་བསྡད་པ་ཡིན་ན། སྐྱག་རྫུན་བཟོ་ཅིག་ཆགས་ཡ་ཉེན་ཁ་འདུག་ག་དེ་སོང་ད་ང་ཚོ་རྒྱུ་མེད་རྐྱེན་མེད་ཀྱིས་སངས་རྒྱས་གོ་འཕང་ཐོབ་ཡ་མེད་དུས། ད་དེ་རིང་ང་ཚོ་རྒྱུ་རྐྱེན་གཅིག་སྒྲུབ་དགོས་ཀྱི་ཡོད་རེད། ད་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ཡག་ཤོས་ཀྱི་ནང་གི་ཡག་ཤོས་དེ་ག་རེ་ཆགས་འདུག་ཟེར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཞིག་འོ་ད་དེ་ཆགས་བསྡད་ཡོད་རེད། ད་ཐེག་ཆེན་སེམས་བསྐྱེད་ཟེར་དུས་གོ་ཁག་པོ་ཅིག་དང་དཀའ་ལས་ཁག་པོ་ཅིག་གི་ཐོག་ནས་བསམ་བློ་བཏང་དགོས་ཡ་ཅང་མི་འདུག་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་དུས་ནམ་རྒྱུན་ཡིན་ན་རྩ་ཆག་དེ་རང་བརྩིས། གལ་ཆག་དེ་རང་བརྩིས་བསྡད་ཀྱི་ཡོད་རེད་པ། ཨ་ནི་གལ་ཆུང་ངུ་ཅིག་དང་རྩ་ཆུང་ངུ་དེ་ཕར་ཕྱོགས་དེ་བརྩིས་བྱས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་གོ་ས་དེ་བརྗེས་བྱས། བསམ་བློ་བཏང་སྟངས་དེ་ཏོག་ཙམ་བརྗེས་བྱས། ད་རྩ་ཆག་རེད་དེ་ཕར་ཕྱོགས་དེ་བརྩིས། རྩ་ཆུང་ངུ་རེད་དེ་རང་བརྩི་ཡག་གི་ཐོག་ལ་ཡང་། འོ་དེ་འདྲ་ཅིག་ལ་ཐེག་པ་ཆེན་པོའི་སེམས་བསྐྱེད་པ་ཟེར། འདིའི་སེམས་བསྐྱེད་ཟེར་ཡ་དེ་བོ་ས་ག་ད་ག་དེ་རྒྱ་རམ་བསྐྱེད་དང་བསྐྱེད་ཟེར་ནས་ཡི་གེ་འདི་བྲིས་ཡོང་གི་འདུག་གོ་བོ་ས་ག་ད་ག་དེ་རྒྱ་རམ་བསྐྱེད་དང་བསྐྱེད་ཟེར་ཡ་དེ་ང་ཚོ་བོད་པའི་ཡི་གེ་འདི་བྲིས་ཡོང་ཡ་དེ་བསམ་བློ་ཕར་རྒྱ་སྐྱེད་བཏང་པའི་དོན་དག་རེད། བསམ་བློ་རྒྱ་སྐྱེད་བཏང་པ་ཟེར་དུས་ག་རེ་ཟེར་ན། སེམས་ཕར་རྒྱ་ཆེན་པོ་བཟོས་པ། སྟོབས་ཤུགས་ཆེན་པོ་བཟོས་པ། འོ་ད་དེ་འདྲ་ཅིག་ལ་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་པ་ཟེར་ནས་དེ་ལབ་ཀྱི་ཡོད་རེད་པ། བྱས་ཙང་ད་ང་ཚོ་འདི་ནས་མར་ཉན་རྒྱུ་ཡིན། ད་ཁ་སང་ང་ཚོ་འདི་ནས་ཕྱིན་སོང་ངོ་། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ་ཟེར། སྤྱིར་བཏང་གི་མི་ལུས་ཙམ་འདི་རྙེད་ཁག་པོ་རྩ་བ་ཉིད་ནས་མ་རེད། ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་མི་མང་ཐག་ཆོད་འཁོར་ཡོད་རེད། ལྷ་ས་ལུང་པ་ལ་ཆ་མཚོན་ན་ལས་མི་མང་ཐག་ཆོད་འཁོར་ཡོད་རེད། ད་ནི་མི་ལུས་ཙམ་རྙེད་དཀའ་བ་མེད་ན་ག་འདྲས་ཅིག་རྙེད་དཀའ་བ་རེད་ཟེར་ན། དལ་བ་བརྒྱད་དང་འབྱོར་བ་10་ཚང་བསྡད་ཀྱོག་གི། དལ་བརྒྱད་འབྱོར་10་ཚང་བསྡད་ཀྱོག་གི་མི་ལུས་དེ་ད་དཔེ་མི་སྲིད་ཀྱི་རྙེད་ཁག་པོ་ཆགས་བསྡད་ཡོད་རེད་གསུངས་པ་རེད། ང་ཚོ་ཆོས་18་ཚང་བསྡད་ཀྱོག་གི་མི་ལུས་དེ་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོ་ལུས་རྟེན་འདི་ཡི་ཐོག་ནས་ཆ་མཚོན་ན། ནམ་རྒྱུན་ཡིན་ན་ང་ཚོ་དལ་བ་བརྒྱད་དང་འབྱོར་བ་10་བྱས་ནས་ཆོས་18་ཚང་བའི་མི་ལུས་དེ་ཆགས་ཀྱི་ཡོད་མ་རེད། ད་ཁོ་མི་ལུས་ཅིག་རེད་དེ། དལ་བརྒྱད་འབྱོར་10་ཚང་བའི་མི་ལུས་མཚན་ཉིད་ཚང་པ་ཅིག་ང་ཚོ་ཡོང་གི་ཡོད་མ་རེད། ད་དེ་རིང་གི་རྩིས་གཞི་དེ་ང་ཚོ་ག་རེ་ཆགས་འདུག་ཟེར་ན། དལ་བརྒྱད་འབྱོར་10་ཚང་བའི་མི་ལུས་དངོས་གནས་ཆགས་ཐུབ་ཀྱི་ཡོད་རེད། ད་དཔེར་ན་དལ་བ་བརྒྱད་ཟེར་དུས་དལ་བ་ཟེར་དུས་ག་རེ་ཟེར་ན། ཆོས་འདི་དལ་དལ་ལྷོད་ལྷོད་བྱས་ནས་བྱེད་རྒྱུ་ཡོད་དེ་འདྲ་ཅིག་ལ་ཡང་དལ་བ་བྱས་ནས་འོ་དེ་འདི་ཟེར་གྱི་ཡོད་རེད། འབྱོར་ཟེར་དུས་ག་རེ་ཟེར་ན། ཆོས་བྱེད་ཡག་གི་ཆ་རྐྱེན་ཆ་ཚང་འབྱོར་བ། དཔེར་ན་ད་ལྟ་ང་ཚོ་འདིར་བལྟས་བལྟས་པ་ཡིན་ན། སོ་སོའི་ངོས་ནས་ཕ་གིའི་གསུང་ཆོས་ལ་བཅར་ཡག་གི་དུས་ཚོད་ཅིག་འདུག་ཨ་ནི་སེམས་ཀྱི་ནང་ནས་རྫོགས་པ་བསམ་བསམ་གྱི་དད་པ་ཅིག་འདུག་ཨ་ནི་བླ་མ་ལ་ཕ་གིའི་དུས་ཚོད་ཅིག་འདུག་དེའི་གསུང་ཆོས་གནང་སའི་ཅིག་ཁང་པ་རེད། གློག་རེད། དེ་ཚོ་གང་གའི་ཆ་ནས་ཆ་རྐྱེན་དེ་བཅས་པ་གང་གའི་ཆ་ཚང་ཅིག་འདུག་སོང་། འོ་དེ་འདྲས་ཀྱི་ཅིག་ཆ་རྐྱེན་ཆ་ཚང་འབྱོར་དུ་འགྱུར་ཅིག་ལ་ཡང་འབྱོར་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད། ད་མདོ་དོན་ཡང་ཉིད་རེད་དེ། ཆོས་དེ་དལ་དལ་ལྷོད་ལྷོད་བྱས་ནས་བྱེད་ཡག་གི་དུས་ཚོད་ཡིན་ནའི་འདྲ། ཆ་རྐྱེན་ཡིན་ནའི་འདྲ། གང་གི་ཆ་ནས་འབྱོར་དུ་འགྱུར་གྱི་མི་ལུས་ཅིག་ལ་ཡང་དལ་འབྱོར་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད། ད་དལ་འབྱོར་གྱི་ལུས་རྟེན། ད་དེ་མི་ཁོམ་པ་བརྒྱད་དང་ཕར་བྲལ་བ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། དཔེར་ན་ང་ཚོ་མི་ཁོམ་པ་བརྒྱད་ཀྱི་ནང་ནས་དང་པོ་དེ་ག་རེ་ཆགས་འདུག་ཟེར་ན། ལོག་ལྟ་འཛིན་པ་ཟེར་དེ་དེ་དང་པོ་དེ་རེད། ད་ང་ཚོ་འདི་སྡིག་པ་ཆེན་པོ་ཞེ་པོ་ཅིག་རེད། ལོག་ལྟ་ཟེར་ཡ་དེ་དཔེ་མི་སྲིད་ཀྱི་སྡིག་པ་ཆེན་པོ། དཔེར་ན་ང་ཚོ་པ་ཕ་ལ་ཁོང་ཁྲོ་ཟ། ཨ་མ་ལ་ཁོང་ཁྲོ་ཟ། སོ་སོའི་ཆོས་གྲོགས་ནང་ཕན་ཚུན་ལ་ཁོང་ཁྲོ་ཟ་གཅིག་བྱས་པ་ཡིན་ན་ལས། དགེ་བ་མར་མེད་པ་བཟོ་གི་རེད། དགེ་བ་ཉུང་རུ་བཏང་གི་རེད། དགེ་བ་སྲབ་རུ་བཏང་གི་རེད་དེ། དགེ་བ་དཔེ་དེ་གཏན་མེད་བཏང་བྱས་རྦད་དེ་མེད་པ་བཟོ་ཡ་ཟེར་དེ་ཡོད་མ་རེད། ད་ང་ཚོས་ལོག་ལྟ་ཞིག་སྐྱེས་པ་ཡིན་ན། དགེ་བ་དེ་དེའི་ཉིན་ག་ནས་བཟུང་སྟེ་གཙང་མ་ཡག་པོ་ཞིག་མེད་པ་ཆགས་འགྲོ་གི་ཡོད་རེད། དགེ་རྩ་ཏོག་ཙམ་དུ་གཏོང་གི་ཡོད་རེད་ད། ད་སྐྱབས་མགོན་རིན་པོ་ཆེ་ཟེར་དེ་ཡོད་ས་མ་རེད། ཆོས་ཟེར་དེ་རྫུན་མ་ཡིན་ས་རེད། འོ་ད་དེ་འདྲའི་གི་སོང་ནས་བསམ་བློ་ཁྱད་མཚར་པོ་དེ་འདྲ་གཏོང་གི་བསྡད་པ་ཡིན་ན། ད་ང་ཚོའི་རྒྱུད་ལ་ཡ་ཅིག་ཁ་འདོན་དགེ་སྦྱོར་བྱེད་བཞིན་ཡོད་དགེ་བ་ཡིན་ནའི་འགྲིག་གི་འདུག་ཞལ་འདོན་བྱེད་བཞིན་ཡོད་དགེ་བ་ཡིན་ནའི་འགྲིག་གི་འདུག་རྩེ་སྐོར་གླིང་སྐོར་བྱེད་བཞིན་ཡོད་དགེ་བ་ཡིན་ནའི་འགྲིག་གི་འདུག་ད་ཕྱག་འཚལ་སྐོར་བྱང་ག་རེ་བྱེད་བཞིན་ཡོད་དགེ་བ་ཡིན་ནའི་ལས་བསམ་བློ་དེ་འདྲས་ཅིག་སྐད་ཅིག་གཅིག་སྐྱེས་སོང་ན་སོ་སོའི་རྒྱུད་ལ་དགེ་བ་100་ཡོད་ནའི་ལས་གཅིག་ཟེར་མཁན་ཞིག་མ་སླེབས་པར་ཆ་ཚང་ཁོ་ཤུལ་མེད་བཟོ་ཐུབ་ཀྱི་རེད། དེ་སོང་ལོག་ལྟ་ཟེར་ཡ་དེ་དཔེ་མི་སྲིད་ཀྱི་ཉེན་ཁ་ཆེ་པོ། སྡུག་ཅག་ཤ་སྟག་རེད། དཔེ་མི་སྲིད་ཀྱི་སྡུག་ཅག་རེད། ལོག་ལྟ་ཟེར་ཡ་དེ་ཞེ་པོ་ཅིག་གི་སྡུག་ཅག་ཡིན་སྲིད་ཀྱི་རེད། ད་ང་ཚོ་བསམ་བློ་ཡག་པོ་གཏོང་ཨ། ལོག་ལྟ་ཟེར་ཡ་ཅིག་རྒྱུད་ལ་ཅིག་སྐྱེས་ཚར་སོང་ན་ད་ཆོས་བྱེད་ཡག་གི་བསམ་བློ་ཁོ་རྩ་བ་ཉིད་ནས་སླེབས་ས་མ་རེད་པ། ཆོས་ཟེར་ཡ་དེ་ཡོད་མ་རེད། ཆོས་ཟེར་ཡ་དེ་རྫུན་མ་རེད། མི་ལ་མགོ་སྐོར་བཏང་ཡ་དེ་འདྲ་རེད། དེ་འདྲའི་གི་སོང་ནས་བསམ་བློ་དེ་འདྲ་བཏང་བྱས་བསྡད་ཤེས་པ་ཡིན་ན་ད་ང་ཚོ་ཆོས་བྱེད་ཡག་གི་གྲྭ་ལ་འགྲོ་གི་མ་རེད་ལ། རྩེ་སྐོར་གླིང་སྐོར་ལ་འགྲོ་གི་མ་རེད་ལ། ཆོས་ཀྱི་དེ་འདྲའི་ང་ཚོ་ཡོང་བྱས་འདིར་སྡུག་རུས་རྒྱབ་ཉན་བྱས་ཏེ་དེ་འདྲའི་རྩ་བ་ཉིད་ནས་ཁུར་བྱེད་ཀྱི་མ་རེད། བྱེད་རྒྱུ་ཕར་བཞག་ནས་མི་ཕུ་ནུ་ཚོས་ཧུར་ཐག་པ་ཐག་བྱས་ཡོད་དུས་ན་དེ་ལ་ཡང་འདྲ་མ་འདྲ་བཤད་དུས་ཡག་སོང་འདྲ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ང་ཚོ་ལོག་ལྟ་དེ་སྡུག་ཤོས་ཅིག་རེད་ད། དགེ་རྩ་ཆད་ཡ་དེ་ལོག་ལྟ་ཡིན་སྲིད་ཀྱི་ཡོད་རེད། དཔེར་ན་ང་ཚོ་གྲྭ་པ་དེ་འདྲ་ཡིན་ནའི་འདྲ། ཨ་ནེ་དེ་འདྲ་ཡིན་ནའི་འདྲ། དེ་ཚོ་སྡོམ་པ་རྩ་བྲལ་ཕྱིན་ཅིག་བྱས་ནས་ལས་དགེ་བ་རྦད་དེ་གཏན་མེད་འགྲོ་གི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་དོ་མཆོད་རྟེན་བཤིག་པའི་བཟོ་འདྲ་དང་སྐུ་གཟུགས་དེ་འདྲ་ཕར་བཤིག་པའི་བཟོ་འདྲ་དང་ཨ་ནི་དེ་འདྲ་བྱས་ཡོད་ནའི་ལས་དགེ་བ་གཏན་མེད་དུ་འགྲོ་གི་ཡོད་མ་རེད། ད་ལོག་ལྟ་ཟེར་ཡ་ཅིག་སེམས་གཅིག་འདུག་ག་དེ་སྐད་ཅིག་གཅིག་སྐྱེས་སོང་ན། ད་བསམ་བློ་འཁོར་ཙམ་བྱས་སོང་ན་སྐད་ཅིག་གཅིག་སུ་དེ་དུ་ཤུགས་ཆེན་པོ་སྐྱེ་དགོས་མ་རེད། བསམ་བློ་དེ་འདྲས་ཅིག་ཏིག་ཙམ་འཁོར་ཙམ་བྱས་ཚར་སོང་ན་ད་ལོག་ལྟ་སྐྱེས་པ་རེད། དེ་ལོག་ལྟ་དེ་སྐྱེས་ཚར་སོང་ན་ད་དགེ་རྩ་ཆ་ཚང་ཤུལ་མེད་བཟོས་ཚར། ད་མི་དེའི་རྒྱུད་ལ་དགེ་བའི་ས་བོན་ཏོག་ཙམ་ཅིག་མེད་ཟེར་གྱི་ཡོད་རེད། འོ་ད་དེ་ལོག་ལྟ་དེ་དང་པོ་གཅིག་རེད། ད་ང་ཚོ་མི་ཁོམ་པ་བརྒྱད་ཀྱི་ནང་ནས་ལོག་ལྟ་དེ་ཨང་ཀི་དང་པོ་གཅིག་རེད། ད་དེ་དེ་འདྲས་ཅིག་ཡིན་ན་དཔེར་ན་ང་ཚོ་སོ་སོ་སྐྱེ་ས་དེ་བོད་ལ་སྐྱེས་བསྡད་པ་ཆ་བཞག་ད་ཁོ་བོད་ལ་སྐྱེས་པའི་ནང་ནས་ཀྱང་ད་ལྟ་དེ་འདྲའི་ནང་བཞིན་བྱས་ནས་སེ་འབྲས་དགེ་གསུམ་བྱས་ནས་ཕ་གིའི་གྲྭ་པ་ཨ་ནེ་མིག་གིས་མཐོང་ཡ་ཡོད་པ། དེ་འདྲའི་གསུང་ཆོས་སུ་འདྲ་ཡིན་ནའི་ལས་གོ་ས་ཡོད་པ་ཉན་ས་ཡོད་པ། ཨ་ནེ་ལྷ་བླ་མ་ལ་དེ་ཚོ་གང་ག་ལ་ཕ་གིའི་དཔེ་ཀོ་གཏུག་དེ་འདྲ་བྱེད་ས་ཡོད་པ་ཞིག་ལ་སྐྱེས་བསྡད་ནས་ནས་སེམས་ཀྱི་ནང་ནས་དེ་གའི་གང་ག་རྫུན་མ་རེད་བསམ་བསམ་ཅིག་ཡོད་ན་ད་ག་གེ་ཕན་ཐོགས་མ་སོང་ང་། འོ་དེ་དང་གཅིག་པ་རེད་གསུངས་པ། དེ་སོང་ད་ང་ཚོས་ལོག་ལྟ་ཟེར་ཡ་དེ་ངེས་པར་དུ་སྤང་དགོས་རེད་མ་གཏོགས་གཅིག་གིས་དེ་ང་ཚོ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་དཔེ་ཚབས་ཆེན་ཞེ་པོ་ཅིག་རེད། འོ་དེ་ལོག་ལྟ་ཟེར་ཡ་དེ་དང་པོ་གཅིག་རེད། ད་དེ་ནས་ང་ཚོ་དམྱལ་བ་ལ་སྐྱེས། ཡི་དྭགས་ལ་སྐྱེས། དུད་འགྲོ་ལ་སྐྱེས། ཁོ་ཚོ་གསུམ་དང་དམྱལ་བ་ཡི་དྭགས་དུད་འགྲོ་བྱས་ལོག་ལྟ་བྱས་བཞི་ཆགས་སོང་ངོ་། དེ་གས་མི་ཁོམ་པ་བསགས། ད་འདི་གས་ལ་སྐྱེས་ཚར་སོང་ན་ག་ཅིག་རེད་ཟེར་དུས་ཆོས་བྱེད་ཁོམ་པ་རྩ་བ་ཉིད་ནས་ཡོད་མ་རེད། ད་དམྱལ་བ་ཟེར་ལབ་དུས་ད་དེ་ལ་ཚ་དམྱལ་དང་གྲང་དམྱལ་བྱས་ནས་ད་གནས་ཚུལ་མང་པོ་ཞེ་པོ་ཅིག་ད་ཧ་ལམ་ཉི་མ་འཁྱོལ་ནས་ཡང་ན་ད་གྱོན་མ་ཐུབ་ཡག་གི་དེ་འདྲའི་གི་གནས་ཚུལ་ཐབས་སྡུག་ཤོས་ཅིག་སྒང་ལ་མི་ཚེ་སྐྱེལ་བྱས་སྡོད་ཡག་ཆོས་བྱེད་ཡག་གི་ཁོམ་པ་ཅིག་ད་ལྟ་ག་པར་ཡོད། ད་ལས་དྲན་ཡག་ཁོ་རྩ་བ་ཉིད་ནས་མེད་ཟེར་གྱི་ཡོད་རེད། ད་ང་ཚོ་ཡི་དྭགས་ལ་སྐྱེས་སོང་ན་དཀའ་ངལ་ག་ཚད་ཡོད་མ་རེད། མིང་ཁོ་ར་ལ་ཡི་དྭགས་ཟེར་གྱི་འདུག་ཡི་དྭགས་ཟེར་དུས་ག་རེ་ཟེར་རེད་ཟེར་ན་ཟས་དང་སྐོམ་ཟ་རྒྱུ་འཁུང་རྒྱུ་དེ་འཐུང་རྒྱུ་ལ་སོགས་པ་དེ་གའི་གང་ག་སེམས་ནང་ལ་ཅིག་དྲན། ང་ཅིག་ཅིག་རག་རོགས་བྱས་ན་གཉིས་གཉིས་རག་རོགས་བྱས་ན་ཟེར་འདྲ་ཞིག་དྲན། ཨ་ནི་དངོས་གནས་རང་ལག་པ་རྩ་བ་ཉིད་ནས་རག་ཡ་མེད་པ་ཅིག་ལ་ཡིད་བཏགས་ས། ཡིད་ལ་བཏགས་བཏགས་པ་བསྡད་པས་མ་གཏོགས་ཅིག་གིས་ད་ང་ཚོས་ཡིད་ལ་བཏགས་བཏགས་པ་ཟེར་དེ་ཡི་གེ་རྒྱབ་རོགས། ཡིད་ལ་བསམ་བསམ་པ་བསྡད་པས་མ་གཏོགས་ཅིག་གིས་དངོས་གནས་ཀྱི་ལག་པ་རྩ་བ་ཉིད་ནས་རག་ཡ་མེད་པ་ཅིག་ལ་ཡ་ཡི་དྭགས། ད་དེ་འདྲས་ཅིག་ཆགས་ཚར་སོང་ན་ང་ཚོ་ཆོས་བྱེད་ཡག་གི་ཁོམ་པ་ཅིག་ག་པར་ཡོད། ཨ་ལས་ཨང་དང་པོ་ལ་ཡང་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དང་དེ་འདྲས་ཀྱི་གཞུག་གུ་ལ་ཡང་རྒྱུག་དགོས་བྱེད་ཀྱི་རེད་པ་ད། དེ་སོང་ད་ཡི་དྭགས་ལ་མ་སྐྱེས་པ་དེ་ད་ལྟ་ང་ཚོ་སྟེས་དབང་སྟབས་ལེགས་ཀྱི་སོ་ཞིག་ཆགས་བསྡད་ཀྱི་འདུག་གོ། ད་ང་ཚོ་དུད་འགྲོ་ལ་སྐྱེས་སོང་ན་རྙོག་དྲ་ཞེ་དྲག་ཆགས་ཚར་རེད། ད་ལྟ་ང་ཚོ་སྒོ་རའི་ནང་ལ་མར་ཡོད་དུས་འཇོག་གི་ཅིག་བ་ཕྱུགས་ཀྱི་སུ་འདྲ་དང་ཁྱི་ཞི་མིའི་སུ་འདྲ་དང་ཕག་པ་ལ་སོགས་པ་དང་དེ་འདྲས་ལ་ཕར་སྐྱེ་བ་བླངས་བྱས་ཕྱིན་པ་ཡིན་ན་ནི། ཆོས་ཀྱི་བསམ་བློ་ཁོ་རྩ་བ་ཉིད་ནས་ཡོད་མ་རེད། ཆོས་ཀྱི་བསམ་བློ་ཕར་བཞག་ནས་ཤར་ལྷོ་ནུབ་བྱང་ཧ་གོ་གི་མ་རེད། མིའི་ག་པར་དེད་བྱས་ཁ་ཕྱོགས་ལོག་སོང་ན་དེར་འགྲོ་རྒྱུ་རེད་མ་གཏོགས་ཅིག་ཁོ་རའི་ངོས་ནས་འདིར་འགྲོ་གི་ཡིན་ཕ་གིར་འགྲོ་གི་ཡིན་བསམ་དེ་འདྲའི་བསམ་བློ་ཁོ་རྩ་བ་ཉིད་ནས་ཡོད་མ་རེད། ད་དཔེ་དེ་ལྐུགས་པ་ལྐུགས་རྐྱང་ཆགས། མི་དེ་བ་ཕྱུགས་ནང་བཞིན་རེད་ཤག་ཟེར་དུས་ད་ག་གེ་བསམ་རྒྱུ་དྲན་རྒྱུ་རྒྱུ་ནི་མེད་རྒྱུ་ཅིག་ལ་ཡང་ད་བདེ་སྡུག་གི་ཚོར་བ་ཅིག་ཡོད་རེད། སྡུག་བསྔལ་མྱོང་ཡག་དང་བདེ་བ་ཚོར་ཡག་དེ་གས་ཡོད་རེད་མ་གཏོགས་གཞན་པ་ག་གེ་ཅིག་ཤེས་ཀྱི་ཡོད་མ་རེད། ད་ང་ཚོ་དེ་གས་གང་ག་ནས་ཅིག་ཐར་འདུག་ག་ང་ཚོ་ལོག་ལྟ་རྒྱུད་ལ་སྐྱེས་ཏེ་མེད་པ། དེ་ནས་དམྱལ་བ་ལ་སྐྱེས་ཏེ་མེད་པ། ཡི་དྭགས་ལ་སྐྱེས་ཏེ་མེད་པ། དུད་འགྲོ་ལ་སྐྱེས་ཏེ་མེད་པ། འདི་གས་གཞི་ནས་ང་ཚོ་ཚུར་ཐར་བསྡད་ཡོད། ད་ལྟ་ཐར་བྱས་ང་ཚོ་བོད་གངས་ཅན་གྱི་ལྗོངས་ཟེར་ལྷ་ས་ལུང་པ་ཟེར་ཇོ་བོ་རིན་པོ་ཆེ་གི་གདན་ས་ཟེར་ད་དཔེ་ཇོ་བོ་རིན་པོ་ཆེ་གི་དབུ་སྔས་རང་ལ་ཡ་ད་ང་ཚོ་དེ་བསྡད་བྱས་སྡོད་ཡག་གི་དུས་ཚོད་ཅིག་མི་ཚེ་ཅིག་བྱས་སྡོད་ཡག་གི་གོ་སྐབས་དང་བསོད་བདེ་དཔལ་འབྱོར་དེ་འདྲ་ཅིག་ང་ཚོ་རག་བསྡད་ཡོད་རེད་པ། ད་དེ་གའི་ཚུལ་ལ་ང་ཚོ་ཚུར་ཐར་འདུག་གོ། ད་གལ་སྲིད་ང་ཚོ་དེ་འདྲ་ཅིག་ལ་སྐྱེས་བསྡད་ན་ད་ལྟའི་དེ་འདྲའི་གི་གོ་སྐབས་ས་རྩ་བ་ཉིད་ནས་ཤར་ཡག་པོ་བསྡད་ཤོག་མ་རེད། དེ་གས་གཞི་བྱས་བྱས། དེ་ནས་རྒྱལ་བའི་བཀའ་མེད་པར་སྐྱེས་པ་ཟེར། རྒྱལ་བའི་བཀའ་མེད་པར་སྐྱེས་པ་ཟེར་དུས་སངས་རྒྱས་ཀྱི་བསྟན་པ་མ་དར་སའི་ལུང་པ་དེ་འདྲ་ལ་ཕར་སྐྱེས་བྱས། ད་མ་ཎི་དམིགས་བརྩེ་མ་དང་དེ་འདྲ་ད་རྒྱུན་ནས་མི་ཚེ་ཁོ་ན་ལ་ཨམ་ཅོག་ལ་གོ་མྱོང་ཚིག་ཅིག་མེད་པ། གྲྭ་པ་བླ་མ་དང་དགོན་པ་དང་གཅིག་བྱས་མ་བྱས་ས་དེ་མིག་གིས་ཁོ་རང་མཐོང་མྱོང་མེད་དེ། ད་དེ་འདྲའི་ང་ཚོ་འཛམ་བུ་གླིང་སྒང་ལ་ཡང་ལུང་པ་མང་པོ་ཡོད་རེད་པ་ད། ཨ་ནི་ཕ་གིའི་གོ་ཐོས་ཡ་དེ་ག་རེ་ཟེར་ན་ད་གཅིག་གི་ཟ་རྒྱུ་འཐུང་རྒྱུ་ཚུར་ད་ཕར་གསོད་ཡ་ཚུར་གསོད་ཡ་ཕར་གསོད་ཡ་ཚུར་གསོད་ཡ་དེ་འདྲའི་གི་སྐད་ཆ་རྐྱང་རྐྱང་མ་གཏོགས་གཅིག་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་པ་དང་གཅིག་གིས་གཅིག་ལ་ཕན་ཐོགས་བྱེད་དགོས་པའི་སྐད་ཆ་རྩ་བ་ཉིད་ནས་མེད་དེ། ད་ང་ཚོ་ད་ལྟ་སངས་རྒྱས་ཀྱི་བསྟན་པ་དར་སའི་ལུང་པ་གཅིག་ལ་སྐྱེས་བསྡད་ཡོད་རེད་པ། སོ་སོའི་ངོས་ནས་ཞེ་པོ་ཅིག་དཔེ་སྤུས་དག་པོ་བྱེད་ཐུབ་ཐུབ་ཀྱི་ཡོད་མ་རེད་དེ། ལུང་པ་ནང་མགོ་མར་དོན་བྱས་མ་བྱས་ཕྱིན་བཤད་པ་ཡིན་ན་ཕ་གིའི་དགོན་པ་ཡོད་རེད། དེའི་ལྷ་ཁང་ཡོད་རེད། ཕ་གིའི་ལྷ་ཁང་ཡོད་རེད། དོ་བ་བླ་མ་དགེ་བཤེས་དེ་འདྲ་མཇལ་ཡ་ཡོད་རེད། ཕར་ཕྱོགས་དོ་བ་ལ་བླ་མ་དགེ་བཤེས་དེ་འདྲ་མཇལ་ཡ་ཡོད་རེད། ད་སོ་སོས་ཕར་ཁ་ཕར་ཡང་རྩེར་བྱས་བྱས་བཀའ་འདྲི་འདྲ་ཞུས་ཅིག་བྱེད་མཁན་ཡིན་ན་ད་ལྟ་གང་བྱས་བྱས་ན་ལས་བྱེད་ཡག་འདུག་བ། ང་ཚོ་ལུང་པ་ཁོ་རང་དེ་འདྲ་ཞིག་ལ་སྐྱེས་བསྡད་ཡོད་རེད། ལོག་ལྟ་འཛིན་པ་གཅིག་བྱས། དམྱལ་བ་ལ་སྐྱེས་པ་ཡི་དྭགས་ལ་སྐྱེས་པ་དུད་འགྲོ་ལ་སྐྱེས་པ་བྱས་ནས་བཞི་བྱས། དེ་ནས་སངས་རྒྱས་ཀྱི་བསྟན་པ་མ་དར་སའི་ལུང་པ་ལ་སྐྱེས་པ་བྱས་ནས་མི་ཁོམ་པ་གཅིག་དེ་རེད་ད། ད་ང་ཚོ་ད་ལྟ་ཡག་པོ་ཞེ་པོ་ཆགས་སོང་ང་། སངས་རྒྱས་ཀྱི་བསྟན་པ་དར་སའི་ལུང་པ་ཅིག་ལ་སྐྱེས་སོང་ང་། ཨ་ནི་ང་ཚོ་འཛམ་བུ་གླིང་སྤྱི་ལ་ཕར་བསམ་བློ་བཏང་ནས་བཤད་དགོས་ཡ་ཅང་མི་འདུག་ང་ཚོ་བོད་ལུང་པ་ལ་བསམ་བློ་བཏང་ནས་ལས་ཁོ་འགྲིག་བསྡད་ཀྱི་འདུག་ག་རེ་ཟེར་ན་ང་ཚོ་ལུང་ཁུག་གྲོང་གསེབ་ལུང་ཁུག་ཁག་ཅིག་ལ་ཡང་དགོན་པ་མེད་པ་གྲྭ་པ་མེད་པ་ག་གེ་བླ་མ་དགེ་བཤེས་བྱས་ནས་ག་གེ་མེད་སའི་ལུང་པ་དེ་འདྲ་ནག་ཁུང་ནག་རྐྱང་སོ་འདྲ། ད་དེ་ན་ལས་འབྲས་སྐོར་དང་ཆོས་སྐོར་སྐད་ཆ་ས་འདྲ་ད་མི་ཚེ་ཁོ་རང་ལ་གོ་མྱོང་མེད་པའི་ལུང་པ་དེ་འདྲ་མང་ཐག་ཆོད་ཁུར་ཡོད་རེད། དེ་སོགས་ད་སངས་རྒྱས་ཀྱི་བསྟན་པ་མ་དར་སའི་ལུང་པ་དེ་འདྲ་ལ་ཕར་སྐྱེས་པ་ཕྱིན། ང་ཚོ་ནམ་རྒྱུན་མཐའ་འཁོབ་ཀྱི་མི་རེད་ཟེར་ནས་ཡུལ་མཐའ་འཁོབ་ཀྱི་མི་ཡིན་ཟེར་ཏེ། འོ་ད་དེ་ཆགས་བསྡད་ཀྱི་ཡོད་རེད་ད། ད་ང་ཚོ་དེར་མ་སྐྱེས་པ་དེ་ང་ཚོ་འདི་ནས་ཅིག་ཐར་འདུག་ག་མི་ཁོམ་པ་འདི་ནས་ཅིག་ཐར་འདུག་ག་དེ་ནས་ཀླ་ཀློར་སྐྱེས་པ་ཟེར་ཏེ། ད་ཀླ་ཀློར་སྐྱེས་པ་ཟེར་དུས་ད་སོ་སོའི་མི་རིགས་དང་མི་རྒྱུད་དུ་བཅས་པ་ཁོ་རང་དགེ་བ་དང་སྡིག་པ་ཟེར་འདྲ་རྩ་བ་ཉིད་ནས་མ་བསྟེན་མཁན། ད་ང་ཚོ་ཕ་གིར་ཡོད་དུས་འཇོག་གི་སྲོག་ཆགས་དེ་དང་དེ་འདྲ་ཡིན་ན་ཅིག་འཚོ་བ་སྐྱེལ་ཡག་གི་ཆ་རྐྱེན་དེ་འདྲ་ལ་བརྩིས་པས་མ་གཏོགས་ཅིག་གི་ཕ་གིར་ཅིག་དངངས་སྐྲག་ཡོང་གི་རེད། ཕ་གིར་སྡུག་ཕོག་གི་རེད། ཕ་གིར་སྙིང་རྗེ་གི་རེད་བསམ་བསམ་གི་བསམ་ཚུལ་རྩ་བ་ཉིད་ནས་མེད་དུས་འཇོག་ད་ང་ཚོའི་སེམས་ནང་ལ་ཡང་བྱམས་པ་དང་སྙིང་རྗེ་དང་ཆོས་དང་དགེ་བ་དང་སྡིག་པ་དང་དེ་འདྲའི་སྐོར་སྐད་ཆ་རྩ་བ་ཉིད་ནས་མེད་དུས་འཇོག་གི་མི་གཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ལ་ང་ཚོ་དཔེ་ཆ་ནང་ནས་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན་ཀླ་ཀློ་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་ལ་སྐྱེ་བ་བླངས་སོང་ན་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་སོང་ང་། ཆོས་སྐོར་སྐད་ཆ་ཁོ་རང་ཨ་མཆོག་ལ་ཡོད་ན་ཁོ་རང་འགྲོ་ཡ་ཁོ་རང་ཡོད་མ་རེད། དག་སྣང་ཁོ་རང་སྐྱེ་གི་མ་རེད། ད་ང་ཚོ་དེ་འདྲའི་མིན་པ་ཅིག་དེ་ནས་ཚུར་ཐར་བསྡད་ཡོད་རེད་པ། ཀླ་ཀློ་ལ་སྐྱེས་པ་དེ་ནས་ཚུར་ཐར་བྱས་ཀླ་ཀློ་ལ་མི་སྐྱེ་བ་ཆགས་སོང་ང་། དེ་གཅིག་རེད། དེ་ནས་ང་ཚོ་ལྷ་ཚེ་རིང་པོ་ཟེར་དེ་གཅིག་རེད། ད་ལྷ་ཚེ་རིང་པོ་ཟེར་དུས་ག་རེ་ཟེར་ན་ལྷ་ཟེར་ཡ་དེ་ཚེ་རིང་པོ་ཞིག་སྡོད་དུས་ཀྱི་ལྷ་ཟེར་ཡ་དེ་ང་ཚོ་མི་ལུས་ངོས་ནས་བཤད་སོང་ན་འབུམ་ཕྲག་མང་པོ་སྡོད་མཁན་དེ་འདྲ་ཡོད་རེད། ད་མི་ཚེ་གཅིག་ལ་ཡ་ལོ་དཔེ་འབུམ་ཕྲག་མང་པོ་སྡོད་མཁན་དེ་འདྲ་ཡོད་རེད། ད་ཆུང་ཆུང་སྒང་ལ་ཡང་གཟུགས་ལང་ཚོ་དང་ཚོ་མཛེས་པོ་བྱས་གཅིག་གི་བཟོ་རྒྱུ་འཐུང་རྒྱུ་དང་ཚོ་གང་གའི་དཀའ་ལས་དམིགས་བསལ་རྒྱག་མ་དགོས་པ་དེ་འདྲའི་གི་ཐོག་ནས་ཚུར་ཡོང་སྡོད་མཁན་བཟོ་ཅིག་ཆགས། ཨ་ནི་ལོ་ཡར་ཡར་རྒས་འགྲོ་དུས་ཨ་ནི་གཟུགས་པོ་ལ་ཡ་དྲི་མ་ཅིག་སྡུག་ཅག་ཅིག་ཁ་ནས་རོ་དྲི་སོགས་ཤིག་སྡུག་ཅག་ཞེ་པོ་ཅིག་ཁ་བྱས། དེ་ག་གང་ལྷ་གཞན་པ་ཚོ་ལ་བལྟས་ཡོང་དུས་ཐོག་ལ་དྲི་མ་ཁ་དེ་འདྲས་བྱས་འདུག་ཨ་ནི་ཁོ་བཙོག་ཅག་བྱས་དུས་ཡག་སོ་དང་ཁོ་ཕ་གི་ལྷའི་གྲལ་ལ་ཡང་མ་བླུག་ཡག་སོ་དང་དེ་འདྲས་སོ་བྱས་བྱས་དཔེ་དེ་ཁོ་རང་ཚོའི་གྲལ་དེ་ནས་དཔེ་བིས་བྱས་ད་ང་ཚོ་ནས་ལྟོ་དེ་ཉན་མ་རག་པའི་གནས་ཚུལ་གང་ལ་བྱས་འདུག་སེ་དཔེ་ལོ་འབུམ་ཕྲག་མང་པོ་ཁོ་ད་ཚུགས་སུ་ལས་བསྡད་ཀྱི་ཡོད་རེད། ལྷ་ཚེ་རིང་པོ་ཟེར་གཅིག་རེད། དེ་ནས་ལོང་བ་གླེན་ལྐུགས་ཟེར་གཅིག་རེད། ད་ང་ཚོ་ད་ལྟ་ལོང་བ་མ་རེད། བླ་མས་ཡིན་ནའི་མ་ག་ཚད་འདི་བྱས་ནས་ལས་མིག་ལོང་འདོད་ཡོད་ན་ད་ཅེ་ཅེ་ལ་གསུང་ཆོས་ཡོད་རེད། མ་མ་ལ་གསུང་ཆོས་ཡོད་ཟེར་ནས་ལས་འགྲོ་ཐུབ་ཡ་བསྡད་ཤོར་མ་རེད་པ། ཨ་ནི་ཨ་ཕའི་འོང་པར་ཞེ་པོ་ཆེ་བྱས་སྐད་ག་ཚད་རྒྱབ་ནས་ལས་རྩ་བ་ཉིད་ནས་མ་གོ་མཁན་དེ་འདྲ་ཡིན་ན་ཡང་ང་ཚོ་ཐབས་ཤེས་ཅིག་མེད་པ་ཆགས་སོང་ང་། ད་ཡང་གླེན་པ། དགེ་སྡུག་དང་དེ་ནས་ག་གེ་ཤར་དང་ནུབ་ཟེར་འདྲ་ག་གེ་གོ་མ་ཚོད་ཉིད་ད་གིན་བཤད་པ་ནང་བཞིན་བཤད་ནས་བ་ཕྱུགས་ཀྱི་སོ་ཞིག་ད་གང་ཚང་ཟ་ཐུབ་ཙམ་ཞིག་མ་གཏོགས་ག་གེ་མེད་དུ་འཇོག་སོ་ཞིག་ནི་ཡང་ང་ཚོ་ཆོས་ཀྱི་རེ་བ་རྒྱག་རྩ་བ་ཉིད་ནས་བྱུང་མ་སོང་ང་། བྱས་ཙང་ང་ཚོ་ད་མི་ཁོམ་པ་བརྒྱད་པོ་དེ་ལས་ཚུར་ཐར་འདོད་ཡོད་ད། མི་ཁོམ་པ་བརྒྱད་ད་ཁྱེད་རྣམ་པས་མཁྱེན་པ་གནང་ཤོག་ཨ། མི་ཁོམ་པ་བརྒྱད་པོ་དེ་ལོག་ལྟ་འཛིན་པ་ཞེས་ནས་བརྒྱད་བཤད། དམྱལ་བ་གི་གཉིས་བཤད། ཡི་དྭགས་ཀྱི་གསུམ་བཤད། དུད་འགྲོའི་བཞི་བཤད། སངས་རྒྱས་ཀྱི་བསྟན་པ་མ་དར་སའི་ལུང་པ་ལ་སྐྱེས་པ་ཟེར་དུས་ལྔ་གཅིག་བཤད། དེ་ནས་ཨ་ནི་ཀླ་ཀློར་སྐྱེས་པ་ཟེར་དུས་དྲུག་བཤད། དེ་ནས་གླེན་ལྐུགས་དེ་སྐྱེས་པ་ཟེར་དུས་བདུན་བཤད། དེ་ནས་ལྷ་ཚེ་རིང་པོ་ལ་སྐྱེས་པ་ཟེར་དུས་བརྒྱད། ད་འདི་ནས་ཚུར་ཐར་པ་དེ་ལ་ཡང་དལ་བ་ཟེར། ཐར་པ་དེ་ལ་དལ་བ། ད་ཁོ་ཚོ་དེ་ག་ལ་ཡང་ག་རེ་ཟེར་གི་ཟེར་ན་མི་ཁོམ་པའི་གནས་ཟེར་གི། ཆོས་བྱེད་ཡག་གི་དུས་ཚོད་རྩ་བ་ཉིད་ནས་མེད་པ་དང་ཆོས་བྱེད་ཡག་གི་ཆ་རྐྱེན་རྩ་བ་ཉིད་ནས་མེད་པ། ཁོམ་པ་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་མི་ཁོམ་པའི་གནས་ཟེར་ནས། འོ་ད་ང་ཚོ་འདི་ནས་ཚུར་ཐར་འདོད་ད། བྱས་ཙང་ང་ཚོའི་ད་ལྟ་དལ་འབྱོར་གྱི་ལུས་རྟེན་ཤོར་བ་དེ་དངོས་གནས་ཅིག་བསམ་བློ་ཡག་པོ་ཞིག་བཏང་མཁན་ཡིན་ན་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཞིག་ད་ལྟ་རག་བསྡད་རྒྱུ་དེ་དངོས་གནས་རྩ་ཆེན་པོ་ཆགས་བསྡད་རེད། ད་འདི་དལ་བ་བརྒྱད་ཟེར་དེ་ད་འབྱུང་བ་བཅུ་དེ་ལ་ཡང་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་ནས་ལྔ་གཉིས་ཀྱི་བཅུ་ཡོད་རེད། རང་འབྱོར་ལྔ་ཟེར་དེ་སོ་སོའི་ངོས་ནས་ཚང་དགོས་ཡ་དེ་རེད། གཞན་འབྱོར་ལྔ་ཟེར་དེ་ཡུལ་ལུང་པ་དང་བླ་མ་མཁན་སློབ་ལ་སོགས་པ་དང་དེ་གས་ཀྱི་ངོས་ནས་ཆ་རྐྱེན་ཚང་དགོས་ཡ་ཞིག་བྱུང་ན། དཔེར་ན་སོ་སོའི་ངོས་ནས་ཆོས་ལ་དད་པ་ཡོད་པ་བྱས། དབང་པོ་ལ་སོགས་པ་དེ་ཚོ་གང་ག་ལ་སྐྱོན་མེད་པ་བྱས། གང་ག་ཚང་བསྡད་པ་བྱས། དཔེར་ན་ཕྱག་འཚལ་བའི་ནང་ལ་དཀའ་ལས་རྒྱག་ཐུབ་མཁན། སྐོར་ར་ཅིག་ལ་ཕྱིན་པའི་ནང་ལ་གོམ་པ་རྒྱག་ཐུབ་མཁན། ལམ་སང་པའི་བྲང་ཁོག་ཚ་པད་མོ་ན་དེ་འདྲ་བྱེད་སྡོད་མཁན་དེ་འདྲ་མ་ཡིན་པ། དཀའ་ལས་རྒྱག་ཐུབ་མཁན་སོ་སོའི་ངོས་ནས་དེ་བྱེད་པ་ཡིན་ན་ལས། ཡང་ལུང་པའི་ནང་ལ་ཡང་བླ་མ་དགེ་བའི་བཤེས་གཉེན་དེ་འདྲ་དང་དེ་འདྲའི་ག་གེ་ཆོས་བཤད་མཁན་དེ་འདྲ་མེད་པ་ཡིན་ན། རང་གི་ངོས་ནས་ཆ་རྐྱེན་ཚང་དུ་ཡོད་དེ། གཞན་ངོས་ནས་ཆ་རྐྱེན་ཚང་གི་ཡོད་མ་རེད། སོ་ད་རང་གཞན་གཉིས་ཀའི་ངོས་ནས་ཆ་རྐྱེན་དེ་ཚང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། འོ་ད་འདིར་ད་མི་ལ་སྐྱེས་པ་ཟེར་དེ་གཅིག་རེད། ད་ང་ཚོ་མི་ལ་སྐྱེ་བ་བླངས་པ་ཁོ་རང་ཞེ་པོ་ཅིག་བྱུང་བ་རེད་ད། དེ་སོང་ད་དཔེར་ན་ང་ངོས་ནས་ཆ་མཚོན་པ་ན་འདི་ངས་མ་བཤད་ཀྱང་ངག་ཤོར་བ་སྐད་ཆ་ཤོད་ཡ་ཅིག་དེ་མིའི་ངག་ཅིག་ཐོབ་པ་ཁོ་རང་ཞེ་པོ་ཅིག་རེད་འདུག་ག་མིའི་ངག་ཅིག་ཐོབ་དུས་ཙང་དེའི་ནང་ལ་ཡང་སངས་རྒྱས་ཀྱི་ཆོས་དང་བླ་མ་དགེ་བའི་བཤེས་གཉེན་གྱི་རྣམ་ཐར་དང་སྐྱེས་བུ་དམ་པ་དེ་ཚོ་གསུང་རབ་ཀྱི་སོགས་དང་དེ་འདྲ་མང་པོ་ཅིག་དེ་ནང་ནས་མར་ཐོན་ཐུབ་ཀྱི་ཡོད། མིའི་ངག་དེ་བེད་སྤྱོད་བཏང་རྗེས་གོ་ཡོད་ཚེ་ཆོས་དེ་གི་འདུག་ག་ད་འདི་ང་རང་ལ་དཀར་པོ་དགེ་བའི་ལས་ཤིག་བསགས་བསྡད་ཡོད་རེད། ཁྱེད་རང་རྣམ་པ་ལ་ད་ག་ནང་བཞིན་གྱི་ཅིག་གོ་རྗེས་ཨོ་འདི་ནི་འདི་འདྲས་གསུངས་སོང་ང་དེ་འདྲས་གསུངས་སོང་ང་བསམ་བསམ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁྱེད་རང་རྣམ་པ་ལ་མིའི་ངག་ཅིག་ཐོབ་ཅིང་མི་ལ་སྐྱེ་བ་བླངས་རྗེས་སྐད་ཆ་ཕར་ཚུར་ཤོད་ཡ་ཡོད་པ་ད་ག་རང་གིས་ཨོ་མ་ཎི་ཟེར་འདྲས་དྲན་དགོས་ད་དམིགས་བརྩེ་མ་ཟེར་འདི་འདྲས་འདི་འདྲས་རེད་ཟེར་ད་སྐོར་ར་འགྲོ་དུས་བསམ་བློ་འདི་འདྲས་འདི་འདྲས་གཏོང་དགོས་རེད་ཟེར་གྱི་འདུག་བ་ཟེར་ནས་ལབ་དུས་ཡང་མི་ལ་ཕན་ཞིག་ཐོགས། སོ་སོ་ལ་ཕན་ཞིག་ཐོགས། ཨ་ལས་མིའི་ངག་ཐོབ་པ་ཁོ་རང་ཞེ་པོ་ཆགས་ཚར་སོང་ང་། ད་གལ་སྲིད་ང་ཚོ་མི་ལ་སྐྱེ་བ་བླངས་ནས་མེད་པ་བྱས་དུད་འགྲོའི་སུ་འདྲ་ད་དེ་འདྲས་ཀྱི་ཅིག་གི་ཞབས་ཕྱི་གི་སུ་ད་དེ་འདྲས་ལ་སྐྱེ་བ་བླངས་དུས་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཚར་རེད། ང་ཚོ་ཆོས་ཀྱི་གོ་སྐབས་ཁོ་རང་ཨ་ལས་དང་པོའི་སྐྱེ་བ་བླངས་ཡང་ཁོ་རང་ནས་ད་ཆོས་ཀྱི་གོ་སྐབས་ཁོ་རང་ཆ་ཚང་ ཤོར་ཚར་རེད། ད་ཡོད་མ་རེད། དེ་སོང་ད་ལྟ་ང་ཚོ་མི་ལ་སྐྱེས་པ་ཁོ་ར་ང་ཚོའི་དཔེར་ན་སྐྱེ་བ་དེ་ལ་རང་ངོས་ནས་ཆ་རྐྱེན་གཅིག་ག་རེ་ཚང་འདུག་ཟེར་ན་མི་ལ་སྐྱེ་བ་བླང་ཡ་དེ་གཅིག་ཚང་འདུག་ག། ད་དེ་ཆ་རྐྱེན་དང་པོ་དེ་མ་རྩ་ཨང་ཀི་དང་པོ་དེ་དེ་རེད་ཤག། དཔེར་ན་ང་ཚོ་དགོན་པ་ཁག་ལ་ཕྱིན་བྱས་གསུང་ཆོས་ཞུ་ག་ཕྱིན། མཆོད་མཇལ་དུ་བ་ཕྱིན། རྩེ་སྐོར་གླིང་སྐོར་དུ་བ་ཕྱིན། གནས་མཇལ་ལ་ཕྱིན། གསུང་ཆོས་ཞུ་ག་ཕྱིན། འདི་གའི་བྱེད་ཡ་གང་ག་མི་ལ་སྐྱེ་བ་བླངས་ཙང་འགྲོ་ཡ་རག་གི་ཡོད་རེད་མ་གཏོགས་གཅིག་གིས་བ་ཕྱུགས་ཀྱི་སུ་འདྲ་དང་བྱ་བྱིའུ་གི་སུ་འདྲ་དང་ཁྱི་ཕག་པའི་སུ་འདྲ་དེ་འདྲ་ལ་སྐྱེ་བ་བླངས་དུས་ན་ང་ཚོ་ག་གེ་འགྲོ་ཡ་མེད་པ། ག་གེ་འགྲོ་ཡ་མེད། མཆོད་མཇལ་ལ་འགྲོ་ཡ་ཡོད་མ་རེད། མ་ཎི་དམིགས་བརྩེ་མ་ལ་འདྲེན་ཡ་ཡོད་མ་རེད། གསུང་ཆོས་ནི་ཉན་ཡ་ཡོད་མ་རེད། ག་གེ་བྱེད་ཡ་མེད་པ་ཆགས་ཚར་སོང་ང་། དེ་སང་ཨ་ལས་ཨང་དང་པོ་དེ་མི་ལ་སྐྱེ་བ་བླངས་པ་ཁོ་ར་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རེད་དེ་ང་རང་ཚོ་མིའི་ངག་ཐོབ་བསྡད་པ་འདི་ངག་འདི་བེད་སྤྱོད་བཏང་བྱས་ད་ལྟ་གོ་གི་ཡིན་བསམ་བསམ། དཔེར་ན་ད་ལྟ་བར་དུ་ལོ་ག་ཚོད་སྐྱེས་པ་རེད་ཟེར་ན་མིའི་ངག་འདི་ཐོབ་ནས་ད་ལོ་20་སྐྱེས་པ་རེད། 30་སྐྱེས་པ་རེད། 40 50་སྐྱེས་པ་རེད་བ། ད་འདི་ནས་བར་ལོ་གཅིག་བྱས་ན་10་ཙམ་ཞིག་ཡོད། གཅིག་བྱས་ན་ལོ་གཉིས་གསུམ་འདྲ་ཡོད། གཅིག་བྱས་ན་ཡང་རླུང་རྟ་རེ་རྒྱུག་བྱས་ལོ་20་འདྲ་སྡོད་ཡ་ཡོད། ད་འདི་འདྲའི་ཁ་ཐུག་དེ་ང་ཚོ་མིའི་ངག་ཐོབ་བསྡད་པ་དེ་གོ་སྐབས་ཟིན་བྱས་བེད་སྤྱོད་ཡག་པོ་བཏང་ཐུབ་ན་དོན་དག་རག་རེད་བ། ད་མིའི་ངག་ཐོབ་པ་དེ་གཅིག་ལག་པ་གཅིག་རག་བསྡད་རྒྱུ་དེ་གོ་ཆོད་ཆོད་རེད་བ། ད་མིའི་ངག་ཐོབ་བསྡད་རྒྱུ་དེ་ཕར་གྲོང་པ་ཡས་མས་ལ་གཅིག་ལབ། ཚུར་གཅིག་ལབ། མདུན་དེ་གཅིག་ལབ། རྒྱབ་དེ་གཅིག་ལབ། སུ་གང་ལ་ཕ་གིར་གཅིག་མ་ཕྱིན་པ་མ་མཐུན་པ་མི་བདེ་བ་དེ་འདྲ་ཅིག་གི་ཐོག་ནས་མིའི་ངག་དེ་བེད་སྤྱོད་བཏང་བྱས་སྡོད་དགོས་བྱུང་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། བེད་སྤྱོད་ལོག་པ་བཏང་པ་ཟེར་ཆགས་འགྲོ་གི་རེད། གཅིག་ཐོབ་ཡག་ལ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་གཅིག་ཐོབ་བསྡད་རྒྱུ་དེ་ད་བེད་སྤྱོད་དཔེ་ཁྱོན་ནས་ཨ་ལ་པ་ལ་ཕྱིན་བཏང་བཞག་ནས། དཔེར་ན་ང་ཚོ་ད་རང་ཞོགས་པ་ནས་ཆུ་ཚོད་6་པ་7་པ་ཙམ་ནས་བྱས་ཕ་གིར་ཉི་མའི་དཀྱིལ་ལ་ཆར་པའི་དཀྱིལ་ལ་ལྷགས་པའི་དཀྱིལ་ལ་ཐལ་བའི་དཀྱིལ་ལ་ཟེར་མེད་བཞིན་ཨ་བོ་རྒྱབ་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ད་དོང་དོ་སྒོར་མོ་50 60 70 80་ཞིག་རག་བྱུང་ན། དེ་དེ་རིང་ཉི་མ་གང་དེ་ཆུ་ཚོད་12་ཙམ་ཞིག་དཀའ་ལས་བརྒྱབ་པའི་འབྲས་བུ་རེད། ཉི་མ་དང་ལྷགས་པ་དང་ཆར་པ་ས་དེ་གི་གང་ག་ཁྱད་དུ་བསད་བྱས་ཕ་གིའི་སྦྱིན་བདག་ལ་རྣམ་འགྱུར་རེད། ཁ་རྡུང་རེད། གང་ག་ཁྱད་དུ་བསད་བྱས་ཚུར་རག་དེ་འཇོག་གི་ཅ་ལག་ཅིག་ཆགས་བསྡད་ཡོད་རེད་པ། དེ་སང་འདི་ད་ག་སེ་ལས་སླ་པོ་ཅིག་ག་ནས་རག་འགྱོ་མིན་པ་དཀའ་ལས་ག་རོ་བརྒྱབ་སོང་ང་། ད་འདི་བེད་སྤྱོད་བཏང་འདུག་ད་དོ་དེ་གཅིག་བཏུང་གཉིས་བཏུང་འདུག་ཞེས་བེད་སྤྱོད་བཏང་ཤེས་ན་འཇམ་མེད་མགྱོགས་སུ་ཞེ་པོ་ཅིག་ཚུར་དཀའ་ལས་བརྒྱབ་བྱས་ཐོབ་ཡག་དེ་དང་ཕར་ཤོར་འགྲོ་ཡག་དེ་ལྟེ་བ་དེ་དཔེ་དེ་ལོག་ནས། ཆེ་ཆུང་རྦད་དེ་ཤོར་བྱས། འོ་ད་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཟེར་གྱི་ཡོད་རེད། ད་ང་ཚོ་མིར་སྐྱེས་པ་ཟེར་དེ་རང་འབྱོར་ལྔ་ནས་འབྱོར་10་ཡོད་རེད་བ། འབྱོར་10འི་ནང་ནས་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཡོད་པའི་ནང་ནས་རང་འབྱོར་དང་པོ་དེ་མིར་སྐྱེ་བ་བླངས་པ་དེ་རེད། ད་གལ་ཆེན་པོ་ཞེ་པོ་ཅིག་རེད། མི་ལ་སྐྱེ་བ་བླངས་པ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག། སྤྱིར་མི་ལ་སྐྱེ་བ་བླངས། དེའི་ནང་ནས་ཀྱང་བོད་གངས་ཅན་ལྗོངས་འདི་འདྲ་ཅིག་ལ་སྐྱེ་བ་བླངས། དེའི་ནང་ནས་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་ས་དང་དེ་འདྲའི་མཇལ་ས་རག་ས་གསུང་ཆོས་ཉན་ས་དེ་འདྲ་ཅིག་སྐུ་མདུན་ལ་སྐྱེ་བ་བླངས་བྱས་དེ་འདྲ་བྱས་བསྡད་པ་དེ་ཞེ་པོ་ཅིག་རེད་འདུག་ག། ཞེ་པོ་ཅིག་རེད་འདུག་ག། ད་ཡོད་ད་ཡིད་ཟེར་ཡང་ནས་བཤད་ནས་མི་ལ་སྐྱེ་བ་བླངས་ཏེ་ཡོད་ན་ཡང་ཆོས་མ་དར་སའི་ལུང་པ་ལུང་ཁུག་དགོན་པ་མེད་པ་གྲྭ་པ་བླ་མ་མེད་པ་བླ་མ་དགེ་བཤེས་མེད་ཁ་ཁྱེད་རྒྱུ་ནས་དཔེ་ནག་པོ་ནག་རྐྱང་ཅིག་དེ་འདྲའི་ཅིག་གི་ལུང་པ་ཅིག་ལ་ཕར་སྐྱེ་བ་བླངས་ཏེ་ཡང་ང་ཚོ་མི་ལ་སྐྱེ་བ་བླངས་ཏེ་ནས་གལ་ཆེན་ཅག་ཅག་མི་འདུག་ག། ཨ་ལ་ཆོས་ཕར་བཞག་ནས་ཚེ་འདིའི་ལྟོ་གོས་དེ་ཕ་གི་རང་མགོ་ཐོན་པར་བྱེད་ད་ཅིག་ཕུན་སུམ་ཚོགས་པར་བྱེད་མེད་པ་བྱེད་བྱེད་སྡོད་དགོས་བྱུང་ན་ད་དེ་ཆོ་མེད་མགྱོགས་སུ་ཆགས་སོང་ང་། ཨ་ད་མིར་སྐྱེ་བ་བླངས་པ་དེ་དང་པོ་དེ་ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ནས་ཡུལ་དབུས་སུ་སྐྱེས་པ་ཞེས་རེད། ཡུལ་དབུས་སུ་སྐྱེས་པ་ཟེར་དུས་མི་ལ་སྐྱེ་བ་བླངས་པའི་ནང་ནས་ག་པར་སྐྱེས་པ་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་དར་སྡོད་སའི་ལུང་པ་དེ་སྐྱེས་པ་དེ་རེད། དཔེར་ན་ང་ཚོ་བོད་ལུང་པ་ལྟ་བུ་ཅིག་ལ་ཆ་མཚོན་ན་ཡུལ་དབུས་ཆགས་ཏེ། ད་ལྷ་སའི་ཉེ་འཁོར་སོགས་དེ་ཚོ་གང་ག་ཡུལ་དབུས་ཀྱི་ནང་ནས་དབུས་ཆགས་ཏེ། ང་ཚོ་དབུས་གཙང་བྱས་ནས་ཉི་མ་དབུས་གཙང་ཆོས་ཀྱི་ཞིང་ཁམས་བྱས་ནས་དེ་འདྲ་ལ་བསྡད་ཀྱི་ཡོད་རེད་པ། ད་དེ་སེ་འབྲས་དགེ་གསུམ་ལ་སོགས་པ་དེ་ཚོ་གང་ག་མང་པོ་ཡོད་པ་བྱས། ད་དཔེར་ན་སོ་སོ་གཅིག་དེ་དེ་རིང་ཁྱིམ་ཚང་ནང་ལས་ཀ་ཟེར་མཁན་མེད་ཡོད་ན་དེ་རིང་དེ་ནས་མར་ཐོན་རྩེ་སྐོར་ལ་གཅིག་ཕྱིན་བཞག་ནའི་འགྲིག་གི་རེད། སེ་ར་མཆོད་མཇལ་གཅིག་ཕྱིན་བཞག་ནའི་འགྲིག་གི་རེད། འབྲས་སྤུངས་ལ་མཆོད་མཇལ་གཅིག་ཕྱིན་བཞག་ནའི་འགྲིག་གི་རེད། འབྲས་སྤུངས་བྱམས་པ་མཐོང་གྲོལ་བྱས་སྨོན་ལམ་བརྒྱབ་བཞག་ནའི་ལས་ཁོ་གོ་ཆོད་སོང་ང་། ད་མི་ལུས་བླངས་ཏེ་ཡོད་ན་ཡང་ལུང་པ་ཁོ་ན་འདི་འདྲའི་རྩ་བ་ཉིད་ནས་མེད། ད་ཡང་རི་སྒང་དུ་འཁྱམས་འདུག་སྡོད་རྒྱུ་རེད་མ་གཏོགས་བྱེད་ཡ་ཅི་ཡང་མི་འདུག་ག། ད་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་ནང་སྐྱེ་བ་བླངས་ཏེ་ཡོད་ན་ལས་ད་དེ་རིང་ཕར་ཅིག་ཕ་གི་ཟ་ཁང་ནང་དུ་འཁྱམས་ཁ་བརྡ་འདྲ་མ་བྱེད་ལས་དེ་རིང་ཚུར་ཅིག་ཕར་དེ་འཁྱམས་ད་འདུག་སྡོད་རྒྱུ་རེད་མ་གཏོགས་ཅིག་གི་མི་ལུས་སུ་ཡང་རྩ་ཆེན་པོ་འདི་ད་ག་སེ་བེད་སྤྱོད་བཏང་སྡོད་ཡ་ཅིག་ཆགས་འགྲོ་གི་འདུག་གོ། དེ་སང་ང་ཚོ་ཡུལ་དབུས་ལ་སྐྱེས་པ་དེ་ཞེ་པོ་ཅིག་རེད་ད། ཡུལ་དབུས་ལ་དེ་འདྲའི་སྐྱེས་ཐུབ་པ་དེ་ཞེ་པོ་ཅིག་ཆགས་སོང་པ་རེད། དེ་གཉིས་པ་དེ་བྱས་དེ་རང་ངོས་ནས་ཚང་དགོས་རེད། ཡུལ་དབུས་སུ་སྐྱེས་པ་ཟེར་དེ་གཉིས་པ་དེ་བྱས། དེ་ནས་ང་ཚོ་ཡུལ་དབུས་ལ་སྐྱེས་དེ་ཡིན་ན་ཡང་ཅིག་ཁང་མིག་མ་ཚང་མཁན་སུ་འདྲ་ད། ཨ་ནི་ཅིག་དབང་པོ་ལ་སོགས་པ་དེ་ཞ་སྐྱོན་གྱི་སུ་ད་དེ་འདྲས་ཀྱི་སྐྱོན་ཆ་ཡོད་མགྱོགས་སུ་འདྲ་ཡིན་པ་ཡིན་ན་ཡང་ང་ཚོ་ཆོས་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དཔེར་ན་ཆོས་བྱེད་པར་ཕྱིན་པ་ལ་ཨ་ནི་སྔོན་ལ་ཡང་གཟུགས་པོ་དེ་དཔེ་ཡག་ཐག་ཆོད་ཅིག་ཆོད་ལ་དགོས་ཀྱི་ཡོད། དཔེར་ན་ང་ཚོ་ཆོས་ཀྱི་སྙིང་པོར་དེ་མ་འོངས་པ་ན་ག་རེ་འགྲུབ་རྒྱུ་རེད་ཟེར་ནས་བྱ་བྲལ་བྱས་ནས་རི་ཁྲོད་འགྲིམ་བྱས་དཔེ་ཡག་བསྡད་ཤག་ཅིག་ས་ཁུག་ལུང་ཁུག་ནང་ལ་ཡང་འཛུལ་སྡོད་ཡ་དེ་རེད་བ། ད་དེ་འདྲས་ཅིག་འཛུལ་སྡོད་པའི་ཁ་ཐུག་ལ་ཡང་གཟུགས་པོ་ཅིག་དཔེ་ཨང་ཐང་ཅིག་མེད་པ་ཡིན་ན་ཨ་ནི་དགུན་ཁ་འཁྱག་པ་དང་གངས་དང་དེ་འདྲས་དཀྱིལ་ལ་ཡང་རི་མཐོ་པོ་ཅིག་སྒང་ལ་སྡོད་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད་བ། ཨ་ནི་ན་ཡོང་གི་རེད། འཁྱག་ཡོང་གི་རེད། དབྱར་ཁ་ཆར་པ་དེ་འདྲས་མང་པོ་ཅིག་གི་དཀྱིལ་ལ་སྡུག་རུས་བརྒྱབ་ནས་གཟུགས་པོ་དེ་འཁྱོག་བྱས་སེམས་ཀྱིས་འཁྱོག་དེ་ནས་ལས་གཟུགས་པོ་ཡང་ཡར་འགྲོ་མར་བྱེད་ཅིག་མཉམ་དུ་འཁྱོག་ཡག་ཅིག་མེད་ན་དཀའ་ལས་ཁག་ཐག་ཆོད་ཆགས་ཚར་སོང་ང་། དཔེར་ན་ད་ལྟ་ང་ཚོ་རྒན་འཁོགས་མང་པོ་ཅིག་ཕྱག་འཚལ་འདོད་ཡོད་རེད། མཚམས་ལ་འདོན་འདོད་ཡོད་རེད་དེ། ད་ཕྱག་གཅིག་ཙམ་ཅིག་འཚལ་གཉིས་ཙམ་འཚལ་ཙམ་ད་ག་ལམ་སང་བློ་སྐྱེད་ལངས་གང་ག་བྱས་ཚར། སེམས་ཀྱིས་ཞེ་པོ་ཅིག་བྱེད་འདོད་ཡོད་རེད་དེ་ལུས་པོས་མཉམ་དུ་ཡར་ཡོང་རོགས་བྱེད་མི་འདུག་ག། བཟོ་ལྟ་དུ་མ་སོང་ནས་ཤོར་ཚར་སོང་ང་། གཞོགས་གཅིག་ནས་ད་ང་ན་དཔུང་པ་གཡས་གཡོན་གཉིས་ཀྱི་ནང་ནས་དཔུང་པ་གཅིག་ཤོར་ཚར་སོང་ང་། ད་སེམས་དེ་གཅིག་པོ་དེ་ཤོར་མ་གཏོགས་ལུས་ཀྱི་གས་ཅོམ་ཅོག་ཡག་ཟེར་གྱི་མི་འདུག་ག། སེམས་ཐག་རེད་དོ། ཨ་ནི་ང་ཚོ་ཀུ་རུ་རུ་ཞིག་བསྒྲིགས་བྱས་ཅིག་མ་ཎི་བསགས་བྱས་སྡོད་ག་བྱས་ཡོད་ནའི་ལས་རིང་ཤོས་ཆུ་ཚོད་1་ཙམ་ཕྱེད་ཀ་ཙམ་རེད་མ་གཏོགས་ཅིག་དཔེ་དེ་ཉི་མ་གང་འཛུལ་བྱས་བསགས་བྱས་སྡོད་སོང་། ད་ནི་པུས་མོ་ན་གི་རེད། སྟོད་གོས་ན་གི་རེད། དཀའ་ལས་ཞེ་དྲག་འདུག་ག། ད་དེ་སོང་ད་ལུས་ཀྱི་ཐོག་ནས་ང་ཚོ་ཅིག་ཡག་པོ་ཞིག་དངོས་གནས་དགོས་བསྡད་ཀྱི་ཡོད་རེད། བྱས་ཙང་སྔ་མོ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་ལ་ཞལ་བཞུགས་པའི་ཁ་ཐུག་ལ་ཡང་གྲྭ་པ་ཡར་བསྡུས་ཡིན་པའི་ཁ་ཐུག་ལ་ཡང་དེ་རིང་ཁ་སང་ང་ཚོ་སྨན་མི་དང་ཅིག་ལས་ཁུངས་ཡར་བསྡུ་བསྡད་པའི་ཁ་ཐུག་ལ་ཡང་བརྟག་དཔྱད་བྱེད་པ་ནང་བཞིན་བྱས་ནས་དཔེ་གཟུགས་པོ་སྒང་ལ་ཤ་བོ་ཅིག་བརྟག་དཔྱད་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་མ་འོངས་པ་ན་ཆོས་བྱེད་འདོད་དུ་སྡུག་རུས་རླབས་ཆེན་པོ་ཞེ་པོ་རྒྱག་དགོས་ཀྱི་རེད་པ། གཟུགས་པོ་དེ་ཡག་པོ་ཞིག་འཁྱོག་ཐུབ་པ་ཞིག་མ་བྱུང་ན་ད་དབང་པོ་ཁ་མིག་ཚང་བ་དང་དེ་གས་ད་ཨ་ཅང་ཅང་ད་ཤོད་མ་དགོས་པ་ལྟ་བུར་བྱེད་རེད་པ། ཡིན་ནའི་མ་བླ་མའི་དཔེ་ཆ་ཁྲིད་གཅིག་བྱེད་འདོད་དུ་ད་དུ་གོ་ཐུབ་གཉིས། དོན་དུ་ད་བསམ་བློ་བཏང་ན་བཏང་རྒྱུ་ཡོད་དེ་གཉིས། དེའི་དོན་དག་ལ་སྡུག་རུས་རྒྱབ་དཀའ་ལས་རྒྱབ་གཅིག་བྱས་ན་འཁྱོག་གཉིས། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་འདི་ནང་ལ་ཡང་ཁག་ཅིག་གོམས་འདྲིས་བྱས་ནས་བྲིས་བསྡད་ཡོད་རེད། ཁག་ཅིག་ད་ལྟ་ང་ཚོ་གཞན་པ་ཕར་བཞག་ན་ཨ་ལེ་ང་ཚོ་དགོང་མོ་གཅིག་ལྟོ་ཆས་མ་ཟས་པར་སྡོད་ཐུབ་པ་ཅིག་ད་ཁག་པོ་ཡོད་ད། ཕལ་ཆེར་ཆུ་ཚོད་དང་པོ་གཉིས་པའི་ཁ་ཐུག་ལ་ཡར་ལངས་རྗེས་རྩམ་པ་སྐམ་པོ་བྱེད་ཀྱི་རེད། ཨ་ལེ་དེ་ལོ་དང་ལོ་དཔེ་ཅིག་འདུག་སྡོད་རྒྱུ་ཕར་ཞིག་ཉིན་གང་མ་ཟ་ཟེར་གི་མ་ལ་ལྟོ་ཐུན་གཅིག་མ་ཟས་པར་སྡོད་ད་ལེ་དཔེ་དེ་སྡུག་རུས་རྒྱག་མ་ཐུབ་པ་དཔེ་ཨ་ནི་གཞུག་གུ་དེ་ཡི་གེ་ཆོས་བཤད་ངུ་དུས་འདྲ་བྱས་ད་ཨ་ནི་སྐུ་ཞབས་ལགས་ད་ཅི་ཟེར་དགོངས་པ་འགྱུར་ནི་མ་སོང་རོགས་ཞེས་ད་ང་ཡོང་སོང་མ་ཨ་བསྟན་སྲིད་མ་རེད། དེ་འདྲའི་ཞུ་རྒྱུ་ཁྱད་ཡག་སུ་འདྲ་ད་ཉིན་གང་སླེབས་འགྲོ་གི་ཡོད་རེད་པ་ད། འོ་དེ་རེད། བྱས་ཙང་ང་ཚོ་ཨ་ལེ་ཏོག་ཙམ་ཆོས་ཀྱི་ཐོག་ལ་སྡུག་རུས་རྒྱག་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་བྱས་ཙང་དབང་པོ་ཚང་བ་དེ་གཅིག་རེད། ད་དབང་པོ་ཚང་བ་དེ་ལ་ཡང་ང་ཚོ་ཁ་མིག་ལ་སོགས་པ་དབང་པོ་དེ་གས་ཚང་དགོས་པ་ད་ཨ་ཅང་ཅང་དད་སོགས་དབང་པོ་ཚང་དགོས་འདུག་བ། དེ་གཅིག་རེད། དེ་ནས་ལས་ད་མ་ལོག་པ་བྱས་པ་རེད། ད་མི་ལ་སྐྱེ་བ་བླངས་བསྡད་ཡོད་པ་བྱས། དེ་ཡང་ཡུལ་ལ་སྐྱེ་བ་བླངས་བསྡད་ཡོད་པ་བྱས། ད་ཡང་སོ་སོའི་མི་ཚེ་ནང་ལ་ཡང་ལས་ཀ་བྱེད་སྟངས་དེ་ནས་ནོར་ནས། དཔེར་ན་ཁོས་པ་ཕ་གསོད་མྱོང་ཡོད་དུ་འཇོག་གསུངས་རེད་ད། ཨ་མ་གསོད་མྱོང་ཡོད་དུ་འཇོག་གསུངས་རེད་ད། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཆང་བྱེད་མྱོང་ཡོད་དུ་འཇོག་གསུངས་རེད་ད། དགེ་འདུན་གྱི་སྡེ་མར་ཕབ་མྱོང་ཡོད་དུ་འཇོག་གསུངས་རེད་ད། དེ་འདྲས་ཀྱི་མཚམས་མེད་བྱས་ཤོག་གསུངས་རེད་ཡིན་ན་ད་ཅི་ད་རེ་བ་རྒྱག་བསྡད་ཤོག་མ་ཡང་། ལས་ཀྱི་མཐའ་ལོག་ཚར། ལས་ཀྱི་མཐའ་ལོག་པ་སུ་དང་ལས་ཀྱི་བྱེད་སྟངས་གཅིག་ནོར་བ་རེད། དེ་བྱས་ཙང་ད་མི་ཚེ་འདི་ལ་རེ་བ་རྒྱག་བསྡད་ཤོག་མ། མཚམས་མེད་ཟེར་གྱི་འདུག་ག་མཚམས་མེད་ཟེར་དུས་ག་རེ་ཟེར་ན་དེ་འདྲའི་སྡིག་པ་དེ་བཤགས་སྡོམ་བྱས་ནས་དག་ཐུབ་པ་ཞིག་མ་བྱུང་པ་ཡིན་ན། སྡིག་པ་དེའི་ཆེ་ཆུང་དང་སྡིག་པ་དེའི་རྣམ་སྨིན་གྱི་དུས་ཚོད་དེ་འདི་ག་ཚོད་ཞིག་ཡོད་རེད། འདི་ག་ཚོད་ཞིག་ཡོད་རེད་བྱས་ནས་མཚམས་བཟུང་མ་ཐུབ་པ་དཔེ་ཉེན་ཁ་ཆེ་པོ་ཅིག་ལ་བརྩིས་སོང་བ་རེད། ད་འདྲ་ནོར་སོང་པ་ཡིན་ན་ད་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་བ། ང་ཚོ་མཚམས་མེད་ལྔ་ཡོད་པ། ཕ་བསད་པ་བྱས་ནས་གཅིག་བྱས། སོ་སོའི་པ་ཕ་གསོད་མྱོང་ཡོད་དུ་འཇོག་གསུངས་རེད། ཨ་མ་བསད་པ་གཅིག་ཕ་བསད་པ་མ་བསད་པ་བྱས། ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱིན་པ། དགེ་སློང་དགེ་འདུན་གྱི་དབྱེན་བྱས་པ། དགེ་སློང་མ་སུན་འབྱིན་པ་བྱས་ནས་ལྔ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་སུ་ལ་བྱེད་ཀྱི་བསྡད་ན་ལས་ཀྱི་མཐའ་ལོག་ཚར་རེད། ཞེ་པོ་ཅིག་གི་དཔེ་དབང་པོ་ཚང་སྐྱེ་མཆེད་དེ་ཚོ་དག་པོ་བྱས། ཁ་མིག་དེ་ཚོ་གང་ག་ཚང་སྡོད་པ་བྱས། རིག་པ་ཡག་པོ་བྱས། ཆོས་བྱེད་འདོད་བྱས་ཞེ་པོ་ཅིག་ཡོད་པ་ཡིན་ན་ལས་ད་གྲུབ་འབྲས་ཐོན་ཡག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ལས་ཀྱི་སྒྲིབ་པ་དེ་འདྲས་ཅིག་ཚབས་ཆེན་པོ་ཅིག་གིས་ཁོ་སྒྲིབ་བྱས། འོ་དེ་བསྡད་བྱས་ཏག་ཏག་དུས་ནས་གྲུབ་འབྲས་ཐོན་གྱི་ཡོད་མ་རེད། འོ་ད་ལས་ད་མ་ལོག་པ་ཟེར་དེ་གཅིག་རེད། དེ་ནས་གནས་ལ་དད་ཕྱིར། གནས་ལ་དད་ཟེར་དུས་ད་ཆོས་ལ་དད་པ་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་གཅིག་རེད། ད་དེ་གས་ང་ཚོ་བསམ་དུས་ང་ཚོ་གང་ག་ལ་ཚང་སྡོད་མཁན་སུ་ཞིག་འདུག་ང་ཚོ་མི་ལ་སྐྱེ་བ་བླངས་པ་དེ་ཚང་སོང་ང་། ཡུལ་ལ་སྐྱེ་བ་བླངས་པ་དེ་ཚང་སོང་ང་། སྐྱེ་ས་དེ་ཡུལ་ལ་མེད་ན་ལས་ད་ལྟ་ང་ཚོ་འཚོ་བ་སྐྱེལ་བྱས་བསྡད་ས་དེ་ཡུལ་ཆགས་བསྡད་ཀྱི་ཡོད་རེད་པ། ད་བོད་བྱས་ནས་ཞིང་ཁམས་བྱས་ནས་སངས་རྒྱས་ཀྱི་བསྟན་པ་དར་ས་ལུང་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འདི་ཚང་སོང་ངོ་། དེ་ནས་དབང་པོ་དེ་གས་གང་ག་ཚང་འདུག་པ། ཁ་མིག་ལ་སོགས་པ་གང་ག་གས་ང་ཚོ་དཔེ་ཀྱོག་ཀྱོག་སོང་ནས་ད་མ་ཚང་བའི་སོང་ནས་ག་གས་མེད་པ། དེ་ཅིག་རེད་འདུག་ཨོ། ཡང་དེ་ནས་ལས་ཀྱི་མཐའ་མ་ལོག་པ་ཟེར་དེ་ང་ཚོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཕ་བསད་མ་བསད་ལ་སོགས་པའི་སྡིག་པ་ཚབས་ཆེན་པོ་སྡུག་ཅག་དེ་འདྲས་ང་ཚོ་གིས་བསགས་མྱོང་ཟེར་གྱི་ཡོད། ད་སྡིག་པ་བསགས་བསགས་ཤག་རེད། དེ་རེད། དེ་འདྲའི་གི་ཚབས་ལྗིད་པོ་དེ་འདྲས་ང་ཚོས་ཚེ་འདི་ལ་བསགས་མྱོང་ཡོད་མ་རེད། སྐྱེ་བ་སྔ་མ་བསགས་མྱོང་ཡོད་མ་རེད་ཟེར་ང་ཚོས་ཤོད་ཚོད་ཐིག་གི་མ་རེད། ཚེ་འདི་ལ་བསགས་མྱོང་ཡོད་མ་རེད། ད་ང་ཚོ་གནས་ལ་དད་པ་ཟེར་དུས་ཆོས་ལ་དད་པ་ཡོད་པ་འདི་ཆགས་སོང་ངོ་། དེ་སོང་ད་ང་ཚོ་རང་འབྱོར་ལྔ་ཚང་སོང་ངོ་། དོན་གྱི་གའི་གྲངས་ཀ་རྒྱག་སྡོད་ཡག་གི་མི་ཁོམ་པ་བརྒྱད་ལས་ཕར་ཐར་བྱས་དད་པ་བརྒྱད་དེ་ང་ཚོ་ཚང་འདུག་ག་དེ་ནས་དེ་རང་འབྱོར་ལྔ་དེ་ཚང་སོང་ང་། ད་དེ་གཞན་འབྱོར་ལྔ་ཟེར་ཡག་ཤག་རེད། སངས་རྒྱས་འཇིག་རྟེན་ལ་བྱོན་པ་ཡིན་པ་བྱས། དཔེར་ན་ང་ཚོ་འདི་འདྲ་གདའ། སོ་སོ་མི་ལུས་བླངས་ཏེ་ཡོད་ནའི་ལས་སྔར་སངས་རྒྱས་ཀྱི་འཇིག་རྟེན་ལ་བྱོན་པ་ཡིན་པ། དེས་ཆོས་ཅིག་གསུངས་བྱས་ཆོས་དེ་ད་ལྟ་འཇིག་རྟེན་འདི་སྒང་ལ་བསྡད་ནས་ཨ་ནི་དེའི་བརྒྱུད་པ་མར་འཛིན་བྱས་སྔ་མས་འདི་འདྲ་འདི་འདྲ་འདི་འདྲ་རེད་ད་བྱས་ནས་མར་གསུང་མཁན་གྱི་གོ་སྐབས་དེ་ད་ལྟ་ཕར་ནམ་ཟླ་དེ་མ་སོང་ནས་ཕར་མ་ཡལ་བ་བྱས་བྱས་བསྡད་དེ་བསྡད་བཞིན་པའི་སྐབས་ད་ག་རང་ལ་ཡིན་པ། ད་ད་ལྟ་ང་ཚོ་ད་ག་ཆགས་བསྡད་ཀྱི་ཡོད་རེད་ད། ང་ཚོ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་བྱོན་ནས་ཨ་ནི་ལོ་2000་ལྷག་ཙམ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་གི་བསྟན་པའི་གནས་ཚད་བྱས་ན་ལོ་5000་རེད། ད་དུང་ལོ་2500་ལྷག་ཙམ་ཞིག་ཡོད་རེད་པ། དེ་བླ་མ་དགེ་བའི་བཤེས་གཉེན་དང་སེར་སྣའི་སྐྱོན་སོགས་དང་དུ་བ་དང་མི་དགོན་པ་ཁག་ག་ས་ག་ལ་ཡ་མཁས་པའི་དབང་པོ་དང་གྲུབ་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་མང་ཐག་ཆོད་ཁོ་རང་ང་ཚོ་ཁམས་དང་ཨ་མདོ་དུ་བ་ག་ས་ག་ལ་མང་ཐག་ཆོད་ཁོ་རང་ཡོད་རེད་པ། དེ་སོགས་ད་ང་ཚོ་ད་ལྟ་ཨ་ལས་བླ་མ་དགེ་བའི་བཤེས་གཉེན་དང་སྐྱེས་ཆེན་དམ་པ་དེ་འདྲས་ད་ལྟ་སངས་རྒྱས་བསྟན་པ་དང་དེ་འདྲས་ཀྱི་དོན་དག་ལ་ཕེབས་ཡོང་སའི་ས་ཆ་དེ་ཞལ་རས་མཇལ་གསུང་ངོ་གོ་དེ་འདྲས་བྱེད་སའི་ས་ཆ་གི་ལ་ང་ཚོ་སླེབས་ཡོང་གི་འདུག་ག་ང་ཚོ་ཆ་རྐྱེན་དེ་གཅིག་ཚང་སོང་ངོ་། ད་ཡང་མི་ལ་སྐྱེ་བ་བླངས་མེད་ན་དོན་གྱི་ནད་གཞི་ཤེས་ནས་དེ་འདྲའི་རྒྱུ་ནི་མེད་ས་མ་ཎི་དམིགས་བརྩེ་མ་ད་ད་ཨམ་ཅོག་ལས་གོ་མྱོང་མེད་དུ་འཇོག་སོ་དེ་འདྲའི་གི་ལུང་པ་གཅིག་ལ་ཕར་སྐྱེ་བ་བླངས་ཚར་སོང་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་སོང་ང་། རེ་བ་རྒྱག་ཁུར་མི་འདུག་ད་ང་ཚོ་ད་ལྟ་སངས་རྒྱས་འཇིག་རྟེན་ལ་བྱོན་པ་ཟེར་དེ་གི་དུས་དེ་སླེབས་བསྡད་ཡོད་ད། ད་ཡང་སངས་རྒྱས་འཇིག་རྟེན་ལ་བྱོན་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དེ་མ་གནས་པ་བྱས་བྱས་བསྟན་པའི་གནས་ཚད་རྫོགས་ཚར་བྱས་ད་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ལ་མ་དར་བ་བྱས་བྱས་གྲྭ་པ་བླ་མ་མེད་པ་བྱས་ལྷ་ཁང་དང་རི་ཁྲོད་ཀྱི་སོགས་དང་དེ་འདྲའི་ག་གེ་མེད་པ་བྱས་ཆོས་བཤད་འདྲ་བྱེད་མཁན་རྩ་བ་ཉིད་ནས་མེད་པ་བྱས་བྱས་དུས་ཚོད་ཁོ་རང་ཁྱད་མཚར་པོ་ཞེ་པོ་ཅིག་སྒང་སླེབས་དུས་ན་ད་ཡང་ང་ཚོ་དཀའ་ལས་ཁག་པོ་ཅིག་ཆགས་པ་རེད། དཔེར་ན་ང་ཚོ་རིག་གནས་གསར་བརྗེ་སོགས་འདྲ་དེ་འདྲའི་གི་ཅིག་དུས་ཚོད་ཐབས་སྡུག་པོ། མ་ཎི་དམིགས་བརྩེ་མ་ཟེར་དེ་ཁྱོན་ནས་ཚིག་གཅིག་ཀྱང་ལབ་མ་ཤོར། དེ་འདྲའི་གི་དུས་ཚོད་ཐབས་སྡུག་ཅིག་སྒང་ལ་ཕར་སྐྱེ་བ་བླངས་དུས་ན་ད་ང་ཚོ་གོ་སྐབས་དེ་འདྲ་ཅིག་སྒང་སླེབས་ཚར་སོང་ད་ང་ཚོ་ད་ག་ནང་བཞིན་འགྲོ་རྒྱུ་རེད་མ་གཏོགས་ཐབས་ཤེས་ཅི་ཡང་མེད་པ། ད་ང་ཚོ་ད་ལྟ་ཅིག་གོ་སྐབས་དེ་ཅིག་ཉི་མ་དུ་མ་སོང་ཕྲན་བུ་རེ་ཚུར་ཤར་བྱས་སངས་རྒྱས་ཀྱི་བསྟན་པ་དང་དེ་ཚོ་གང་ག་དང་ཆོས་བྱེད་དེ་འདྲ་ཅིག་སྒང་སླེབས་ཡོང་དུས་ད་ལྟ་ང་ཚོ་དངོས་གནས་དམ་ཆོས་གནས་པ་ཟེར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དམ་པའི་ཆོས་གནས་སྡོད་ས་དེ་འདྲའི་གི་དུས་སྐབས་ཅིག་སྒང་ལ་ང་ཚོ་འཁེལ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་སོ་སོས་མ་བྱས་པ་རང་རེད་མ་གཏོགས་ཅིག་གིས་ཕར་བལྟས་པ་ཡིན་ན་ཁམས་རེད། ཨ་མདོ་རེད། ད་ལྟ་སྡོད་ཡ་ས་གནས་ཀྱི་སུ་ཏོ་རེད། ག་ས་ག་ལ་ཡ་ཡག་ཐག་ཆོད་དེ་འདྲ་ཆོག་ཏུ་ཡོད་རེད་པ། འདི་ག་ལ་ཕར་བཀའ་འདྲི་དགོངས་སྐོར་འདྲ་ཞུས་སོ་སོ་འུ་ཐག་པ་ད་བྱེད་མཁན་ཡིན་ན། སོ་སོས་མ་བྱས་པ་རང་རེད་མ་གཏོགས་ཅིག་གིས་ད་ལྟ་སངས་རྒྱས་ཀྱི་བསྟན་པ་ཅི་ཡིན་ནའི་གནས་སོང་ན་ཅིག་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་བསྟན་པ་བསྡད་འདུག་གོ། དགེ་འདུན་གྱི་སྡེ་འདུག་ག། སངས་རྒྱས་ཀྱི་ཆོས་གནས་འདུག་ག། ད་ཡང་སྐབས་གཅིག་ལ་ཡང་སངས་རྒྱས་ཀྱི་བསྟན་པའི་གནས་ཚད་དེ་གའི་ཕར་རྫོགས། ཡང་ན་ནི་དུས་ཚོད་རེ་ཞིག་གི་རིམ་པའི་དབང་གིས་ཁོ་རྒྱུ་ནི་དཔེ་ནུབ་བྱས་དཔེ་ནག་པོ་ནག་རྐྱང་ཆགས་བསྡད་པའི་ཁ་ཐུག་ཅིག་ལ་ཡིན་ན་ད་ཅི་ཡང་ག་གེ་ཅིག་ཡོད་མ། ད་དེ་འདྲ་མ་རེད་པ། ད་ལྟ་ང་ཚོ་ཆ་ཚང་ཡོད་དེ་འདྲ་གོ་སྐབས་གཅིག་ནང་སླེབས་ཡོང་གི་འདུག་གོ། དེ་ནས་བསྟན་པ་གནས་པ་ཞེས་རེད། ད་བསྟན་པ་གནས་དང་མ་གནས་ས་དེ་སོ་སོའི་ངོས་ནས་བརྩི་རྒྱུ་རེད། ད་སོ་སོའི་ངོས་ནས་བརྩི་རྒྱུ་རེད། དཔེར་ན་ལུང་པ་སྤྱི་ཡོངས་ཀྱི་ནང་ལ་ཡང་གྲྭ་པ་བླ་མ་ཡང་མང་པོ་ཡོད་པ་བྱས། ཆོས་བྱེད་མཁན་མང་ཐག་ཆོད་ཡོད་པ་བྱས། གསུང་ཆོས་གནང་དེ་འདྲ་བྱེད་མཁན་བྱས་ནས་སངས་རྒྱས་ཀྱི་བསྟན་པ་དར་དེ་འདྲ་བྱེད་མཁན་མང་ཐག་ཆོད་ཡོད་པ་བྱས། ཡིན་ནའང་སོ་སོའི་ངོས་ནས་དེ་འདྲའི་ག་གེ་བྱེད་ཀྱི་མི་འདུག་ན་སོ་སོའི་ངོས་ནས་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད། མེད་པ་དེ་གཅིག་པ་རེད། ང་ཚོ་པོ་ཏོ་བ་ཆེན་པོས་གཅིག་གསུངས་ཤག་པ། སྤྱིར་གྱི་བསྟན་པ་འོ་ཅག་ལ་མེད་གསུངས་པ་རེད། སྒོས་རང་གི་བསྟན་པ་ནུབ་ནས་བསྟན་པ་རྒུད་ནུབ་ཏུ་ཕྱིན་པ་ཡིན་གསུངས་པ་རེད་ད། སྤྱིར་སངས་རྒྱས་ཀྱི་བསྟན་པ་གནས་མ་བསྡད་ཀྱི་ཇུས་གཏོགས་ཁྱེད་རང་ལ་ཡོད་མ་རེད། ཇུས་གཏོགས་མ་བྱེད་གསུངས་པ་རེད། ཡིན་ན་ད་སོ་སོའི་རྒྱུད་ལ་ཡང་སངས་རྒྱས་ཀྱི་བསྟན་པ་འདུག་མི་འདུག་ད་སོ་སོའི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་ཟེར་ན་ང་ཚོའི་བསྟན་པ་འདི་ལ་ཡང་གཉིས་ཆ་ཕྱེ་གི་ཡོད་རེད་ད། རྟོགས་པའི་བསྟན་པ་དང་ལུང་གི་བསྟན་པ་ཞེས་གཉིས་ཆ་ཕྱེ་གི་ཡོད་རེད། ལུང་གི་བསྟན་པ་ཟེར་དུས་ག་རེ་ཟེར་ན་སོ་སོས་དཔེ་ཆ་དེ་འདྲས་བལྟས། ཁ་འདོན་དེ་འདྲས་བྱས། དཔེ་ཆའི་དོན་དག་ལ་དོ་སྣང་འདྲ་བྱས། དེ་འདྲས་ཕར་ཚུར་བཀའ་འདྲི་དགོངས་སྐོར་འདྲ་དེ་འདྲས་ཞུ་གི་འདུག་ན་ནི་སོ་སོའི་ངོས་ནས་ལུང་གི་བསྟན་པ་དེ་གནས་ཡོད་རེད། ད་སོ་སོའི་རྒྱུད་ལ་ཡང་དགེ་བསྙེན་གྱི་སྡོམ་པ་རེད། དགེ་ཚུལ་གྱི་སྡོམ་པ་རེད། ཡང་མིན་ན་དོན་དག་ཅིག་སོ་སོས་ཆང་བཅད་ཡག་འདྲ་དང་ཐ་མག་བཅད་ཡག་སོགས་ད་དེ་འདྲས་ཀྱི་ཁས་ལེན་ཞིག་གང་རུང་བ་ཅིག་ཁས་བླངས་བྱས། སྡོམ་པ་སོགས་དེ་དང་ཁས་ལེན་ཟེར་དེ་ཡོད་རེད་པ། དེ་འདྲས་གང་རུང་བ་ཅིག་ཁས་བླངས་འདུག་ན་ནི་སོ་སོའི་ངོས་ནས་ག་རེ་བསྡད་ཤོད་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་གནས་བསྡད་ཡོད་རེད། རྟོགས་པའི་བསྟན་པ་གནས་བསྡད་ཡོད་རེད། ད་སྤྱི་ཚོགས་ལུང་པ་ཁུལ་ནང་འདི་འདྲ་བྱེད་མཁན་མང་ཐག་ཆོད་ཡོད་པ་བྱས། ཤ་བཅད་མཁན་ཡོད་རེད། སྒོང་བཅད་བྱེད་མཁན་ཡོད་རེད། ཐ་མག་བཅད་མཁན་ཡོད་རེད། བེ་ཤུ་བཅད་མཁན་ཡོད་རེད། མང་ཐག་ཆོད་དེ་སོ་སོའི་ངོས་ནས་ག་གེ་བྱེད་ཀྱི་མི་འདུག་ན་སོ་སོའི་ངོས་ནས་སངས་རྒྱས་བསྟན་པ་གནས་ཡོད་མ་རེད། རྩ་བ་ཉིད་ནས་མ་གནས་པ་ཆགས་སོང་བ་རེད། དཔེར་ན་ང་ཚོ་དེ་རིང་འདིར་ང་ཚོ་ལག་པ་ནང་ཉར་ཏེ་འཇོག་གི་དཔེ་ཆ་དེ་སྤྱོད་འཇུག་ཆེན་མོ་ཟེར་དཔེ་གཅིག་འདུག་ཨ། འདི་ང་རང་ཚོ་བལྟས་སློབ་སྦྱོང་བྱས་དོ་སྣང་བྱས་དད་པ་བྱས་བྱེད་མཁན་གཅིག་ངོས་ལ་འདི་ཕན་ཐོགས་འདུག་ཨ། འདི་ཕན་ཞེ་པོ་ཐོགས་འདུག་ཨ། སེམས་ལ་ཕན་ཐོགས་པོ་ཞེ་པོ་ཡོད་རེད་པ། ད་འདི་མ་ལྟ་མཁན་མ་བྱེད་མཁན་བྱས་དེ་ཡང་ཕན་ཐོགས་གང་ཡང་མི་འདུག་ཨ། ད་ག་གེ་མི་འདུག་ཨ། ད་ག་ཚོད་ཤོར་མཁན་གྱི་སུ་ཆགས་སོང་ང་། ད་ག་གེ་མི་འདུག་ཨ། འོ་དེ་ད་གཅིག་པ་རེད། ད་ང་རང་ཚོས་ཕ་གི་གཅིག་དོན་དག་དེ་མ་སོང་ན་ཕར་རྡུང་བྱས་ཕ་གི་དོན་དག་དེ་ཚོའི་བློ་ལ་རག་ལས་རྩིས་རྒྱག་པ་ལ་མ་གཏོགས་གཅིག་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་གནས་མ་གནས་དེ་ང་ཚོ་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ངའི་ངོས་ནས་ཆ་མཚོན་པ་ཡིན་ནའི་ལས་སོ་སོའི་ངོས་ནས་དཔེ་ཆ་ཡག་པོ་བལྟས། སྡོམ་པ་ཚོ་ཧུར་ཐག་པ་དང་སྲུང་། ཉམས་ལེན་ཡག་པོ་བྱས་དེ་འདྲ་བྱེད་ཀྱི་འདུག་ན་ང་རང་གི་ངོས་ནས་སངས་རྒྱས་ཀྱི་བསྟན་པ་གནས་འདོད། ག་རེ་ཟེར་ན་ངས་སངས་རྒྱས་བསྟན་པ་འཛིན་གྱི་ཡོད། སངས་རྒྱས་བསྟན་པ་འཛིན་དང་མ་འཛིན་ཟེར་དེ་འོ་དེ་འདྲ་རེད་ད། ང་ཚོ་གཅིག་ཁྱིམ་པ་མི་ནག་ཟེར་དེ་དཔེ་ཆ་ཆེ་གེ་ལྟ་མྱོང་མེད་པ་ཞིག་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཞིག་སངས་རྒྱས་བསྟན་པ་གོ་ཡ་རེད་ཟེར་དེ་ཡི་གེ་རིགས་དེ་ག་འདྲ་ཡོད་རེད་ཟེར་འདྲ་དེ་འདྲ་མ་གསུང་མ་གཏོགས་ཅིག་གིས་སངས་རྒྱས་ཀྱི་བསྟན་པ་དེ་སོ་སོས་ལག་ལེན་ལ་སྐྱེལ་མ་སྐྱེལ། རིགས་དེ་ག་འདྲ་དགོན་པ་ཅིག་འདུག་དེ་སངས་རྒྱས་བསྟན་པ་རེད་ཟེར་འདྲ་ད། རིགས་ཡི་གེ་ག་འདྲ་སྐུ་ཞབས་འདུག་དེ་སངས་རྒྱས་བསྟན་པ་མེད་འགྲོ་ཟེར་འདྲ་དེ་ཟེར་ཡ་ཡོད་མ་རེད་ད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་དགོན་པ་ལ་ཟེར་གྱི་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལྷ་ཁང་ལ་ཟེར་གྱི་ཡོད་མ་རེད། གྲྭ་པ་ལ་ཟེར་གྱི་ཡོད་མ་རེད། ཨ་ནེ་ལ་ཟེར་གྱི་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཆོས་ནང་ནས་བཤད་པ་ནང་བཞིན་བྱས་ནས་ལག་ལེན་ལ་སྐྱེལ་མཁན་ཞིག་འདུག་ན་དེ་ལ་སངས་རྒྱས་ཀྱི་བསྟན་པ་ཟེར། ད་དེ་ང་ཚོ་མི་ནག་ཡིན་ནའི་ལས་འགྲིག་གི་རེད། རབ་ཏུ་བྱུང་བ་ཡིན་ནའི་ལས་འགྲིག་གི་རེད། དཔེར་ན་ངའི་ངོས་ནས་ཆ་མཚོན་པ་ཡིན་ན་ཆོས་ནང་ནས་བཤད་པ་ནང་བཞིན་ལག་ལེན་སྐྱེལ་གྱི་འདུག་ན། ཧུར་ཐག་པ་ཐག་བྱེད་ཀྱི་འདུག་ན་སངས་རྒྱས་བསྟན་པ་གནས་བསྡད་ཡོད་རེད། གནས་པ་ཙམ་དུ་མ་ཟད་པར་ངས་འཛིན་གྱི་ཡོད་རེད། ཁྱེད་རང་རྣམ་པས་ད་ག་ནང་བཞིན་རེད། དེ་ནས་སྤྱོད་འཇུག་ནང་ནས་མར་བཤད་ཤེས་ཡོད་དེ་དང་བླ་མས་དེ་ནས་མར་གནང་ཤེས་ཡོད་དེ་གིས་ཁོ་ཉི་མ་རེ་རེ་བཞིན་ནས་མ་བྱུང་ནས་ཚིག་གཅིག་གཉིས་ཅིག་ལས་མེད་ནའི་ལག་ལེན་ལ་སྐྱེལ་གྱི་འདུག་ན་སོ་སོའི་ངོས་ནས་སངས་རྒྱས་ཀྱི་བསྟན་པ་གནས་བསྡད་ལ་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཛིན་ནི་ཡིན་གཅིག་མིན་གཅིག་གི་གུ་རུའི་སུས་གྲྭ་ཆས་གོན་དགོས་རྒྱུ་མཚན་རྩ་ཉིད་ནས་ཡོད་མ་རེད་ད། ཁྱེད་རང་ཚོ་མི་ནག་ཚོས་ཧུར་ཐག་པ་དང་གནང་ཤོག་དང་སངས་རྒྱས་ཀྱི་བསྟན་པ་འཛིན་ཐུབ་ཀྱི་རེད། མི་ཡག་པོ་ཞེ་དྲག་གནང་ཐུབ་མཁན་ཡིན་ན་དངོས་གནས་བསྟན་འཛིན་གྱི་སྐྱེས་བུ་ཆགས་ཀྱི་རེད་ད། བསྟན་པ་འཛིན་པའི་སྐྱེས་བུ་དངོས་གནས་ཆགས་ཆོག་གི་རེད། བསྟན་པ་འཛིན་པའི་སྐྱེས་བུ་ཟེར་དུས་ད་ཡིན་གཅིག་མིན་གཅིག་གི་ཕ་གི་གྲྭ་པ་རབ་ཏུ་བྱུང་བ་བྱས་རྗེས་དགོན་པ་ལ་ཡར་བསྡད་གྲྭ་ཆས་གོན་དེ་འདྲའི་རྩ་བ་ཉིད་ནས་དགོས་མ་རེད། འོ་ད་དེ་བསྟན་པ་གནས་པ་ཟེར་དུས་འོ་དེ་ད་ང་ཚོ་སོ་སོས་བསམ་བློ་གཏོང་ཤོག་ཨ། སོ་སོའི་ངོས་ནས་བསམ་བློ་གཏོང་ད། ཡང་ད་ངས་ཅིག་མི་དགེ་བཅུ་དང་དེ་འདྲའི་གི་ཐོག་ནས་རིག་པ་བསྒྲིམས་ནས་ཧུར་ཐག་པ་ཐག་བྱེད་ཡག་རེ་ཅིག་ག་རེ་ག་རེ་བྱས་དོ། དེ་འདྲའི་འདུག་ན་ནི་ད་ངས་འདིའི་སྤང་ཞིང་འདིའི་སྤང་ཞིང་འདིའི་སྡིག་བཤགས་བཅས་པའི་བསམ་བསམ་དེ་འདྲ་ཞིག་འདུག་ན་ནི་སངས་རྒྱས་ཀྱི་བསྟན་པ་གནས་བསྡད་ཡོད་རེད། ད་ཡང་ཁ་འདོན་དགེ་སྦྱོར་དེ་འདྲ་ཧུར་ཐག་པ་ཐག་བྱས་དོ། མ་ཎི་དམིགས་བརྩེ་མ་བགྲང་བསགས། རྩེ་སྐོར་གླིང་སྐོར་འདྲ་རྒྱབ། ཡོན་ཆབ་ཕུལ་ཕུལ་ཕུལ་ཧུར་ཐག་པ་ཐག་བྱེད་ཀྱི་འདུག་ན་ནི་ངའི་ངོས་ནས་སངས་རྒྱས་བསྟན་པ་གནས་བསྡད་ཡོད་རེད། སོ་སོའི་ངོས་ནས། ད་དེ་འདྲའི་གལ་བྱེད་ཀྱི་མི་འདུག་ན་སྤྱི་ཡོངས་ནས་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་བྱས་ནས་ལས་ཁྱོད་རང་གི་ངོས་ནས་སངས་རྒྱས་བསྟན་པ་གནས་ཡོད་མ་རེད་ད། འོ་ད་དེ་རྩིས་ཞུ་གསུངས་པ་རེད། ད་དེ་ང་ཚོ་སོ་སོས་བསམ་གཏོང་ད། ད་དེ་འདྲས་ཅིག་རེད་འདུག་ན་ནི་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད། གནས་དེ་ཡོད་རེད། མཇལ་དེ་ཡོད་རེད། གང་ག་རེད། ཟེར་བསྟན་པ་དེ་སངས་རྒྱས་ཀྱི་བསྟན་པ་དེ་མཇལ་ཟེར་དུས་དུ་ཨ། ཡིན་གཅིག་མིན་གཅིག་གི་གྲྭ་པ་ཅིག་དང་མཇལ། བླ་མ་ཅིག་དང་མཇལ། དགོན་པ་ཅིག་དང་མཇལ། དེ་འདྲས་ཀྱི་སྐད་ཆ་མ་རེད་ད། ང་ཚོ་དེ་སྔོན་ཉིད་ལ་ཡིན་ན་ནི་ཏོག་ཙམ་ཅིག་ཁོ་ལམ་དུ་ལུགས་སྲོལ་སོ་སོ་ཅིག་ལ་ཕྱིན་རྗེས་དེ་ང་ཚོ་འགྱུར་བ་དེ་བཏང་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད། དེ་སྔོན་ཉིད་ལ་ཡིན་ན་ནི་ང་རང་ཚོ་སྔ་མོ་སྔ་མོའི་ཅིག་མི་ཐོག་སྔོན་མ་ཚོས་ཅིག་ལུགས་སྲོལ་ཟེར་ནའི་འདྲ། ལམ་ལུགས་ཟེར་ནའི་འདྲ། དེ་འདྲས་ཅིག་གི་ཐོག་ནས་ད་ཁ་བཏགས་ལ་ཅིག་འཁྱེར་ཡོང་། དེ་ཅིག་སྒོ་རྩར་ལ་ཏོག་ཙམ་ཅིག་བྲིས་བྱས། ཨ་ནི་བླ་མའི་ཞལ་རས་དེ་མཇལ་ཐུབ་ན་ཞེ་པོ་ཅིག་ཡིན་པའི་བཟོ་ཅིག་བརྩིས་པས་མ་གཏོགས་ཅིག་གིས་བླ་མས་ཡིན་ནའི་མ་ག་རེ་གསུང་གི་འདུག་ངའི་ནམ་རྒྱུན་བྱེད་སྟངས་ཀྱི་ཐོག་ལ་ཡང་མ་འགྲིག་པ་ཅིག་ག་རེ་ག་རེ་འདུག་དེ་གཉིས་མཐུན་གྱི་འདུག་འགལ་གྱི་འདུག་ག་རེ་ཅིག་འདུག་དེ་ང་ཚོ་ལུགས་སྲོལ་ཞེ་དྲག་ཡོད་མ་རེད། དེ་འདྲ་རྒྱུན་ཡོད་མ། ད་དེ་ང་ཚོ་རྒྱུན་ནས་བྱེད་རྒྱུ་མི་འདུག་དེ་ཡག་པོ་རྒྱུན་ནས་མི་འདུག་དེ་སྔོན་ཉིད་ལ་ང་ཚོ་དེ་འདྲ་ཅིག་ཕྱིན་པ་རེད། ཆོས་བྱེད་སྟངས་མང་ཆེ་རེད་ཅེས་དེ་ཆོ་ཞེ་པོ་ཡོད་མ་རེད། དེ་དོན་དུ་མར་ལོག་འགྲོ་དུས་མི་རང་འཇགས་རེད་འདུག་ག་ཁོ་ཁོང་ཁྲོ་ཟ་ཡ་ནི་འདུག་ཁ་མང་པོ་ནི་འདུག་ ད་ག་རེ་མི་ད་ག་རེ་དུས་བབ་གལ་ཆེ་མི་འདུག་ག་ད་དེ་ལས་ཀྱང་བླ་མ་དེ་བཀའ་འདྲི་ཅིག་ཞུས། ངས་ནམ་རྒྱུན་འདྲ་འདྲ་བྱེད་ཀྱི་ཡོད། དེ་འགྲིག་བསྡད་ཡོད་རེད། ནོར་བསྡད་ཡོད་རེད། ཆོས་ནང་ལ་མར་ག་འདྲ་ག་འདྲ་ཡོད་རེད། ཨ་མ་བཀའ་སློབ་ཅིག་གནང་རོགས། ད་ཡང་དེ་འདྲའི་གལ་ཞུ་ཐུབ་མི་འདུག་ཐུགས་རྗེས་གཟིགས། ད་ང་རང་ནམ་རྒྱུན་སྤྱོད་པ་འཁྱེར་སྟངས་དང་དེ་འདྲ་ཡོད་ཐོག་ལ་ཨེ་འདྲ་འདྲ་ཡིན་མིན་ཨ་ནི་བཀའ་སློབ་ཅིག་གནང་རོགས་གནང་ཟེར་ཅིག་དེ་འདྲ་ཅིག་ཚིག་གཅིག་ལས་མེད་ན་ལས། ཨོ་ད་ངས་འདི་རིག་པ་སྒྲིམ་གྱི་ཡིན་བསམ་ས་བྱུང་ན། ཁོ་སང་ཉིན་གནངས་ཉིན་དང་ལོ་རྗེས་མ་དང་དོ་ལས་རིག་པ་སྒྲིམ་ཡག་འདུག་ག་ཨོ་དེ་དུས་བླ་མས་འདི་གསུངས་བྱུང་། ཕ་གིས་གསུངས་བྱུང་། ཨོ་དེ་དགོས་པ་རེད། ད་ང་ཚོ་སངས་རྒྱས་ཀྱི་བསྟན་པ་གནས་ས་དེ་འོ་དེ་འདྲ་ཡིན་ད། ཏོག་ཙམ་ཅིག་བཀའ་འདྲི་དགོངས་སྐོར་དང་ཞུས་ཅིག་དེ་འདྲ་བྱེད་ཐུབ་ན་དེ་ཡག་པོ་ཞེ་པོ་ཅིག་ང་ཚོ་གཏམ་ལ་ཡོད། ངས་ལན་མ་མང་པོ་ཞུས་ཟིན་པ་ཡིན་པ། མིའི་རྫི་ཁ་ལ་ཡོད་རེད། ཁྱིའི་རྫི་སྣ་ལ་ཡོད་རེད། ད་ང་ཚོ་ཁ་ཕར་ཡང་ཙམ་བྱས། དེ་འདྲ་ག་འདྲ་རེད། འདི་ན་དཔེ་ཆ་ནང་དོ་སྣང་བྱེད་ཐུབ་པས། འདི་ག་རེ་ག་རེ་ངས་ཧ་གོ་མི་འདུག་ཟེར་ནས་ཕར་དྲིས་ཤིང་། ད་དཔེ་ནས་ཚོ་དྲི་བཤད་རྒྱག་འདུག་ད་ཨོ་ཏག་ཏག་རེད་བསམ་ས། ད་དེ་བྱས་ད་འདི་བྱེད་རྒྱུ་མི་འདུག་ག་ད་ནོར་འདུག་ག་བསམ་ས། ད་ང་ཚོ་དངོས་གནས་ཆོས་ལ་མ་དགའ་བ་དང་ཆོས་ལ་དད་པ་མེད་པ་དང་ཆོས་ལ་ལོག་ལྟ་སྐྱེས་ནས་ང་ཚོ་མགོ་ལོག་རྐྱང་རྐྱང་མ་རེད། གང་ག་ཆོས་ལ་དགའ་ཐག་ཆོད་ཁུར་ཡོད་རེད། ག་ཅི་ཡོད་མ་རེད་ཟེར་ལ་དུ་མགོ་མ་ཚོས་དང་དེ་བྱས་གཞན་དུ་རྐྱང་རྐྱང་རེད། ལས་གང་ག་དེར་ཚུར་ཕྱོགས་དེ་ཆོས་ཀྱི་ནང་དོན་འདི་ཡིན་ཟེར་བྱས་མགོ་མ་ཚོས། ཕར་ཕྱོགས་དེ་ཚན་རིག་ལ་སོགས་པ་དང་དེ་འདྲས་ཀྱི་འགྲོ་སྟངས་ཀྱི་དེང་དུས་ཀྱི་ཤེས་ཡོན་འགྲོ་སྟངས་དེའི་མགོ་མ་ཚོས། མི་ཚེ་འདི་དར་རྒྱས་རྐྱང་པོའི་མི་ཚེ་ཟེར་དེ་འོ་འདི་རེད་པ། དར་རྒྱས་རྐྱང་པོའི་མི་ཚེ་འདི་འདྲའི་ངང་ལ་འཁྱོལ་འགྲོ་སྲིད་ཀྱི་ཟེར། འོ་ད་ད་ག་རང་རེད། འོ་ད་འདི་འདྲའི་རེད་ཅེས་སྐྱེལ་རྒྱུ་རེད། ད་ཁྱེད་རང་མི་ཚེ་འདི་མ་གཏོགས་ད་རེ་བ་གང་མི་འདུག་ག་ད་གེ་གེ་དེ་སོང་ད་དེ་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་འདི་ཆོས་ཀྱི་དོ་སྣང་ཁྱེད་རང་ཚོ་འདི་ནས་མ་ཅིག་འདི་བཞིན་ཨ་ཡང་མི་འདུག་ཨ་ཅིག་གྲྭ་པ་བླ་མ་འདྲ་སྐོམ་ཆེ་རེད། ད་མི་སློབ་གྲྭའི་དགེ་རྒན་དེ་ད་སྤྱོད་འཇུག་དོ་དོ་ང་ཚོ་གང་ག་ཧ་གོ་དགོས་རེད་པ། སློབ་གྲྭའི་དགེ་རྒན་དེ་འདྲ་ཅིག་བོད་ཡིག་ཆུ་ཚད་ཡག་པོ་ཡིན་འདྲ་འདྲ་དོ་དོ་ལས་ཕར་དྲིས། འདི་ག་རེ་ཟེར་ཡོད་རེད། དེ་འདྲ་འདྲ་ག་རེ་ཟེར་ཡོད། ག་ཚོད་འགྲེལ་བཤད་རྒྱབ་སྟེ་འདི་ངས་མ་སོང་ག་འདྲ་རེད་ཟེར་ཡོད། འདི་མར་ལན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ལན་མ་ཐུབ་ཤེས་ག་གེ་བྱེད་ཐུབ་ཡ་ཡོད། ད་ང་ཚོ་དེ་འདྲ་ཞིག་ལུགས་སྲོལ་ཅིག་ཡོད་མ་རེད་པ། ད་བསྟན་པ་གནས་ཟེར་དེ་འོ་དེ་ཡིན་ད། སངས་རྒྱས་བསྟན་པ་གནས་ཟེར་དེ་སོ་སོའི་རྒྱུད་ལ་ཡོད་མེད་བརྟག་དཔྱད་གཏོང་ཤོག་ཨ། དཔེར་ན་ང་ཚོ་ཆ་མཚོན་པ་ཆ་བཞག་ན་ལས་གྲྭ་པ་གཅིག་དཔེ་ཆ་དེ་བལྟ་ས་བལྟ་ན་དཔེ་ཞེ་པོ་ཅིག་ཉིན་མཚན་མཚན་བྱས་ནས་བསྡད་འདུག་ན་ལས་ངའི་ངོས་ནས་དཔེ་ཆ་རྒྱུན་བལྟ་གི་མི་འདུག་ངའི་ངོས་ནས་བསྟན་པ་གནས་བསྡད་ཡོད་མ་རེད། བསྟན་པས་ང་ཕན་ཆད་ཐོགས་ཀྱི་ཡོད་མ་རེད། ད་སོ་སོས་བྱེད་དགོས་ཀྱི་ཡོད་རེད། སྨན་དེ་ཕན་དང་མ་ཕན་དེ་ཟ་དགོས་ཀྱི་ཡོད་རེད། ད་མ་ཟས་ན་ཕན་ཐོགས་ཡོད་མ་རེད། སྨན་ཕན་མ་ཕན་གྱི་སྐད་བཤད་ཀྱི་བསྡད་ནས་དེ་འདྲས་ཅིག་རེད། སོ་སོ་དབུལ་པོ་བྱས་ཨ་ནི་མི་ཕྱུག་པོའི་ནོར་འདྲེན་གྱི་དེ་ནི་ཆོག་ཤེས་ད་ཡོད་མ་རེད་པ། དུད་ཚང་དེ་ཅི་ཅི་ཅི་ཡོད། དུད་ཚང་དེ་ཉོ་ཉོ་ཉོ་ཞོར་དེ་འདྲ་ལབ་ཀྱི་བསྡད་ནས་ཁྱེད་རང་ལ་ནི་ག་གེ་ཕན་ཐོགས་མ་རེད་པ། ད་སོ་སོ་དེ་ནང་བཞིན་ཡོད་པ་ཇི་ལྟར་འགྲིག་གི་འདུག་ག་ནི། འོ་དེ་འདྲ་ཅིག་བསྟན་པ་གནས་ས་དེ་འོ་དེ་འདྲ་ཞིག་ད། དེ་ནས་དེའི་རྗེས་འཇུག་གནས་པ་ཆེར་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ད་བཞུགས་ཡོད་མ་རེད། དགོངས་པ་མྱ་ངན་ལས་འདས་ནས་དུས་ཚོད་རིང་པོ་ཕྱིན་ཚར། དེའི་རྗེས་སུ་མ་ཡོད་དེ་འཇོག་གི་འཇམ་དབྱངས་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་སྲིད་ཟིན་ནས་ད་ང་ཚོ་ས་དགེ་རྙིང་གསུམ་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་དགོངས་པ་རྫོགས་ཚར་བ་རེད་དེ། ད་དེའི་རྗེས་འཇུག་དེ་གས་ད་ནི་གནས་བསྡད་རེད་པ། བླ་མ་འདིའི་བརྒྱུད་པའི་གདམས་པ་དེ་འདི་འདྲ་འདི་འདྲ་བྱས། འདིའི་བརྒྱུད་པ་འདི་འདྲ་འདི་འདྲ་བྱས་ཅིག་ང་ཚོ་དཔེ་དངོས་གནས་དཔེ་བོད་གངས་ཅན་གྱི་ཆོས་ཀྱི་དཔེ་གྲ་མ་ཉམས་པ་ཟུར་མ་ཆག་པ་དེ་འདྲ་བྱས་ད་ནི་ང་ཚོ་དཔེ་གཙང་མ་ཞེ་པོ་ཅིག་བྱས་སྡོད་ཐུབ་ཀྱི་ཡོད་རེད། ད་དེ་འདྲས་ཅིག་ཁ་ཐུག་དེ་ང་ཚོ་དེ་ཡོང་ཐུབ་པ་རེད་པ། ད་གུ་གུ་དུ་མ་སོང་ང་ཚོའི་མི་ཚེའི་སྐྱེ་དབང་རེད་དེ་དེ་འདྲས་ཅིག་ཁ་ཐུག་དེ་གནས་ཐུབ་པ་རེད་པ། དེ་ཞེ་པོ་ཅིག་རེད་དོ། དཔེར་ན་ང་ཚོ་དངོས་གནས་ཆ་མཚོན་པ་ན་87་ནང་དཔེ་ཆ་རག་རེད། 80 81 82 ནས་དཔེ་ཆ་རག་རེད། ང་ཚོ་དཔེ་ཆ་རག་པའི་ཁ་ཐུག་དེ་རྒན་ལགས་རིན་པོ་ཆེ་དང་རྒན་འབུམ་རིན་པོ་ཆེ་དང་ཁོ་རང་ཚོའི་གྲས་ཀ་དགུང་ལོ་ཡོང་60 50 ང་གྲངས་60 དེ་འདྲའི་ནང་ཕེབས་ཚར་དོ་རེད། ད་ཡིན་ནའི་ང་ཚོ་ཕ་གིའི་དཔེ་ཆ་དེ་གསར་དུ་དགོན་པ་གྲྭ་ས་བསྐྲུན་བསྡད་པའི་ཁ་ཐུག་དེ་སླེབས་དུས་རྒན་ལགས་ཁོ་རང་ཚོ་ཞབས་དེ་ཟིན་ཐུབ་པ་རེད་པ། ད་ཡིན་པའི་ཡག་རྟགས་ཡོད་གང་ག་བྱས་ཚར་སོང་། ད་ཚར་སོང་ངོ་། རྒན་ལགས་ཁོ་རང་ཚོ་ཕར་དགོངས་པ་རྫོགས་གང་ག་བྱས་ཚར་དུས་ང་ཚོ་མི་ཡུལ་དེ་སྐྱིད། གཞུག་གུ་དེ་དགོན་པར་འབྱོར་སོང་ན་ད་དགོན་པར་འབྱོར་ན་ལས་ཀའི་ཁྲིད་ཉིན་ཅང་ཡོད་མ་རེད་པ་ད། བྱས་ཙང་ང་ཚོ་ཕ་གི་ཅིག་སུ་སུ་འགྲོ་སྟངས་ཅིག་ད་ང་ཚོ་ད་ལྟ་ཕ་གི་གཞུག་གུ་དེ་མ་སོང་ན་ནི་དཔེ་ཉི་མ་ཆ་ཚང་མ་ནུབ་པ་བྱས་སངས་རྒྱས་ཀྱི་བསྟན་པའི་གཞུག་གུ་དེ་ང་ཚོ་འཇུ་ཐུབ་ཐུབ་ཡོད་ད། ཁྱེད་རང་རྣམ་པ་བྱས་ན་ལས་མ་ཎི་དམིགས་བརྩེ་མའི་ལུང་གི་སོ་ནུ་དང་སོ་སོའི་ཐོག་ཕྱག་ཁས་ལེན་གྱི་སོ་དང་དགེ་བསྙེན་གྱི་སྡོམ་པའི་སོ་དང་དེ་འདྲ་བྱས་བྱས་སོ་སོ་མི་ག་ལ་གང་འཚམ་གྱི་སངས་རྒྱས་ཀྱི་བསྟན་པའི་རྒྱུན་དེ་མ་སོང་ན་ནི་སོ་སོའི་རྒྱུད་ལ་མ་བལྟས་ཚེ་རག་འདུག 100% ད་རག་འདུག་མ་བལྟས་10%་ཙམ་30% ཙམ་50% ཙམ་དེ་ང་ཚོ་རག་འདུག་ད་དེ་བདག་པོ་ཡག་པོ་ཞིག་རྒྱབ་ཤོག་ཟེར་ནས་དེའི་རྗེས་འཇུག་གནས་པ་ཟེར་དུས་འོ་དེ་ད། དེའི་རྗེས་འཇུག་གནས་པ། དེ་ནས་གཞན་ཕྱིར་སྙིང་བརྩེ་བ་ཟེར་དེ་ད་ལྔ་པ་དེ་རེད། ད་སངས་རྒྱས་ཀྱི་བསྟན་པ་སྤྱིར་གནས་བསྡད་ཡོད་པ་བྱས། སོ་སོའི་ངོས་ནས་དད་པ་དག་སྣང་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཆོས་བྱེད་འདོད་ཀྱི་འདོད་པ་དེ་ཤུགས་ཆེ་ཤུགས་ཆེན་པོ་ཡོད་པ་བྱས། ཡིན་ན་ཡང་ཕར་ཕྱོགས་ཐོག་ནས་སོ་སོ་ལ་སྙིང་རྗེ་སྒོམ་བྱས་དཔེ་ཆ་ཁྲིད་དེ་འདྲས་བྱེད་འདོད་རྩ་བ་ཉིད་ནས་མེད་པ་ཆགས་སོང་ན་ད་ཐབས་ཤེས་ཅི་ཡོད་མ་རེད། དཔེར་ན་ང་ཚོས་དཔེ་གཅིག་མིག་སྨན་འཁྱེར་ཡ་ཡོད་པ་བྱས། སྤོ་ནང་ལ་ཁྲི་གཅིག་གཉིས་ཤིག་བླུག་ཡ་ཡོད་པ་བྱས། ཕ་གིའི་སྨན་ཁང་ལ་སླེབས་ཡོད་པ་བྱས། ད་ན་ཚ་ཕོག་ཡོད་པ་བྱས། ད་དེ་འདྲའི་ཁ་ཐུག་སླེབས་དུས་ཨེམ་ཆི་སོ་སྨན་རིན་དངུལ་བྱས་སྐུ་མཁྱེན་ངའི་ན་ཚ་ལྟ་རོགས་ཟེར། སུ་གང་གས་སྙིང་རྗེ་མ་བྱས་པ་བྱས་ལྟ་སྙིང་མ་བྱུང་ན་ད་ཁྱེད་རང་ན་ཚ་ཁེ་ཁེ་དཀའ་ལས་ཁག་པོ་ཆགས་ཚར་སོང་ང་། འོ་དེ་དང་གཅིག་པ་རེད། ད་ཡིན་ན་ཡང་བླ་མ་དགེ་བའི་བཤེས་གཉེན་བཞུགས་བསྡད་ཡོད་པ། དེའི་གཅིག་སྙིང་རྗེ་དང་ཚོར་བའི་ཤུགས་ཆེ་ཐག་ཆོད་བྱས་བྱས་སངས་རྒྱས་ཀྱི་བསྟན་པ་དར་རོགས་བྱས་ན། ཅིག་སེམས་ཅན་ལ་བདེ་སྐྱིད་ཡོང་རོགས་བྱས་ན་བསམ་དེ་འདྲའི་གི་ཐོག་ནས་སྐུ་ལས་བསྐྱོན་བྱས་ང་ཚོ་མ་ཤེས་པ་ཚོ་ལ་མ་ད་སློབ་སྟོན་དུ་མ་སོང་ན་གནང་བྱས་མཛུབ་མོ་རི་སྟོན་བྱས་ནས་དཔེ་བཙུགས་བྱས་དེ་འདྲའི་ད་ཕི་འདྲའི་ད་བྱས་ནས་བཙུགས་ནས་དེ་འདྲའི་གི་གནང་མཁན་གྱི་བྱམས་སྙིང་བྱང་ཆུབ་ཀྱི་སེམས་ཀྱི་མངའ་བདག་དེ་འདྲའི་གི་བླ་མ་དེ་འདྲའི་ད་ལྟ་ཞལ་བཞུགས་དུ་བཞུགས་བཞིན་པ་ཡིན་པ། ད་དེ་འདྲའི་གི་གོ་སྐབས་ཅིག་ལ་ང་ཚོ་རག་བསྡད་རེད་པ། ད་ང་ཚོ་མཇུག་བསྡུ་རྒྱུ་ཡིན་ད། ད་འདུག་རྩིས་དུས་ད་ང་ཚོ་ལ་འདི་ན་ཡོད་དུ་འཇོག་གི་ཁྱད་ཆོས་18་ཆ་ཚང་ཚང་འདུག་གོ། འོ་ད་འདི་འདྲའི་18་ཆ་ཚང་ཚང་དུ་འཇོག་གི་ལུས་རྟེན་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་གསུངས་པ་རེད་ད། ཨ་ལས་ཨང་དང་པོ་ང་ཚོ་ལོག་ལྟ་མ་སྐྱེས་པ་བྱས། གཉིས་པ་དེ་ལ་དམྱལ་བ་ལ་མ་སྐྱེས་པ་བྱས། གསུམ་པ་དེ་ལ་ཡི་དྭགས་ལ་མ་སྐྱེས་པ་བྱས། བཞི་པ་དེ་ལ་དུད་འགྲོ་ལ་མ་སྐྱེས་པ་བྱས། དེ་ནས་སངས་རྒྱས་ཀྱི་བསྟན་པ་མ་དར་སའི་ལུང་པ་ལ་མ་སྐྱེས་པ་གཅིག་བྱས། དེ་གཅིག་རེད་འདུག་གོ། དེ་ནས་ཀླ་ཀློ་ལ་མི་སྐྱེ་བ། དེ་ནས་ལྷ་ཚེ་རིང་པོ་ལ་མི་སྐྱེ་བ། དེ་ནས་གླེན་ཞིང་གཏི་མུག་པ་ལ་མི་སྐྱེ་བ་བྱས། ང་ཚོ་བརྒྱད་ཏག་ཏག་ཚང་སོང་ང་། ད་དེ་ནས་སངས་རྒྱས་ཀྱི་བསྟན་པ་གནས་པ་དེའི་དགེ་འདུན་ཡོད་པ་སོ་སོ་ལ་དད་པ་ཡོད་པ་ད་ཡིད་ཟེར་ཡ་དེ་གའི་གང་ཆ་རྐྱེན་ཆ་ཚང་ཚང་སོང་ང་། ད་འདི་འདྲས་ཀྱི་ཆ་རྐྱེན་ཆ་ཚང་ཅིག་ཚང་ཚར་བའི་ཁ་ཐུག་དེ་ང་ཚོ་དལ་འབྱོར་གྱི་ལུས་རྟེན་འདིའི་སྒང་ལ་ཡང་སྙིང་པོ་ཅིག་ལེན་མ་ཐུབ་པ་ཡིན་ན། ཡང་ཡང་འདི་འདྲས་ཐོབ་ཡ་དཀའ་ལས་ཁག་པོ་རེད་ད། དཔེར་ན་ཡང་ཡང་ཡོང་རྒྱུ་ཕར་བཞག་ནས་ད་ལྟ་ང་ཚོ་འདིར་འཛོམས་སྡོད་ཡ་དེ་ཉི་མ་བཅུའི་གཞུག་གུ་བཞུགས་ཁྲི་ཁུར་བ། ལོ་འཁོར་མོ་ཁུར་ཁྲིད་བྱས་སྡོད་ཡ་ཅིག་དཀའ་ལས་ཁག་པོ་རེད། ཨ་ནི་ཡང་བླ་མ་སྐྱོང་ཆོག་མཆན་རག་འདི་འདྲས་བྱས་བྱས་ལོ་འཁོར་མོ་ཁྲིད་ཡ་ཡོད་པའི་ནས་ལས་ཡང་སོ་སོ་སྐྱོང་མེད་དཀའ་ལས་ཁག་པོ་རེད་བ། ང་དེ་རིང་ལས་ཀ་ཐོན་སོང་། ང་དེ་རིང་ཅིག་ཅིག་འགྲོ་དགོས་ཤག་ང་དེ་རིང་གཉེན་ཉེ་ལ་འགྲོ་དགོས་ཤག་དེ་དཀའ་ལས་ཁག་པོ་འདུག་གོ། དཔེ་ཆ་ཚང་ཡོད་དུས་དེ་དཀའ་ལས་ཁག་པོ་རེད། དཔེ་དཀའ་ལས་ཁག་པོ་རེད། ཕ་ཡོད་དུས་བུ་མེད། བུ་ཡོད་དུས་ཕ་མེད། གཉིས་ཀ་ཡོད་དུས་སྙིང་པོ་མེད་ཟེར་དེ་རེད། གཅིག་ལྕོགས་དུས་དུ་གཅིག་མ་ལྕོགས་པ་ཆགས། གཅིག་ལྕོགས་དུས་དུ་གཅིག་མ་ལྕོགས་པ་ཆགས། གཉིས་ཀ་ལྕོགས་དུས་དུ་ལ་རྒྱབ་ཚར་རེད། ཁ་སྐད་མེད་པ་ཆགས་ཚར་སོང་ང་། དེ་སོགས་ད་ང་ཚོ་རྒྱུན་རིང་འཕྲོ་བརླག་གཏོང་འདོད་ཡ་མི་འདུག་ད་ལྟའི་ལུས་རྟེན་འདི་དངོས་གནས་བསམ་བློ་ཡག་པོ་ཞིག་བཏང་ག་ཕྱིན་པ་ན་ཐོབ་མི་ཤེས་པ་དེ་ཐོབ་པ་ལྟ་བུ་རེ་ཅིག་ཆགས་བསྡད་ཤག་དེ་སོང་ཟ་སོ་ཞིག་བསམ་བློ་གཏོང་ད་ལྟ་ང་ཚོ་ཨ་ལས་སྐྱེ་བ་སྔ་མ་དང་ཕྱི་མ་དང་དེ་འདྲའི་མང་པོ་ལ་བསམ་བློ་གཏོང་ག་ཅི་ཡང་མི་འདུག་ད་ལྟའི་གནས་སྐབས་ཀྱི་འཛམ་བུ་གླིང་འདིའི་སྒང་གི་མི་དང་ད་ལྟ་ང་རང་ཚོ་གནས་སྡོད་སའི་ལུང་པའི་ནང་གི་མི་རྣམས་ལ་ཕར་བསམ་བློ་བཏང་བྱས་ཨ་ནི་འདྲས་ཀྱི་ཆོས་བྱེད་ཡག་གི་ཁོམ་པ་དང་ཆ་རྐྱེན་ཡོད་དེ་མེད་བསམ་བློ་གཏོང་ཤོག་ད་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་ག་དཔེ་དཀའ་ལས་ཁག་པོ་ཆགས་ཚར་སོང་ང་། བྱས་ཙང་ད་དལ་འབྱོར་དེ་ནི་ཤིན་ཏུ་རྙེད་པར་དཀའ་གསུང་བ་དེ་ཤིན་ཏུ་རྙེད་ཁག་པོ་རེད་ད་ཟེར་བ་རྒྱུ་མཚན་དེ་འདི་ཆགས་བསྡད་ཡོད་རེད། ད་རྒྱ་ལ་མི་ལུས་ལེན་པའི་དབང་བཏང་ནས་ཡང་དབང་པོ་མ་ཚང་བའི་སུ་འདྲ་ད། གནས་ལ་མ་དད་པའི་སུ་འདྲ་ད། སངས་རྒྱས་ཀྱི་བསྟན་པ་མ་ཞུགས་ས་མ་དར་སའི་ས་ཆའི་སུ་འདྲ་ད། དེ་འདྲ་ལ་སྐྱེས་ཕྱིན་རྗེས་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར། དཔེ་དཀའ་ལས་ཁག་པོ་ཆགས་ཚར་རེད། ཨ་ནི་ཡང་སོ་སོ་ལ་ཕ་གིར་གཅིག་པའི་ཆོས་བྱེད་བྱེད་འདོད་ཞིག་ནས་ལས་ཕ་མ་ཕར་ཆོས་ལ་གཏོང་འདོད་མེད་པ། ཁྱིམ་ཚང་འདི་ཟིང་འཁྲུག་རེ་གཅིག་རེ་བྱས་འདུག་སེ་ལབ་བྱས་སྡོད་ཡག་གི་གནས་ཚུལ་གང་སླེབས་ཡག་འདྲ་ཡོང་བསྡད་ཀྱི་འདུག་ག་དེ་འདྲའི་རེད། དེ་སོང་ད་ང་ཚོ་ད་ལྟའི་འདི་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ་ས་དེ་དངོས་གནས་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་ད། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱུང་བར་ག་ལ་འགྱུར་ཞེས། ད་ནི་ཐེག་ཆེན་སེམས་བསྐྱེད་ཀྱི་ལུས་རྟེན་རེད། ད་གིན་ང་ཚོ་བཤད་སོང་ང་། ཐེག་པ་ཆེན་པོའི་སེམས་ཀྱིས་སྐྱེད་པར་བྱེད་པ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ད་ང་ཚོ་ལུས་ཀྱི་ཐོག་ནས་ད་ཆ་རྐྱེན་18་ཚང་དགོས་ཀྱི་འདུག་ཞེས་ནས། འོ་ད་དེ་འདྲས་ཀྱི་ལུས་རྟེན་དེ་རྙེད་དཀའ་བ་རེད་ཞེས་འདི་གསུང་གི་ཡོད་ད། འོ་དེ་རེད། ད་ད་ལྟའི་དེ་འདྲས་ཀྱི་གོ་སྐབས་དེ་ཡོད་དུས་ཡོད་དུས་འཕྲོ་བརླག་རྩ་བ་ཉིད་ནས་མ་གཏོང་ཟེར། འོ་ད་དེ་སོང་ད་དེ་འདྲ་ནས་ང་ཚོ་སྙིང་པོ་མཆོག་ཏུ་གྱུར་པ་ལེན་ཡག་དེ་ག་རེ་ཆགས་འདུག་ཟེར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་གི་ཡིན་ཞེས། ད་སྙིང་པོ་དེ་ཡིན་ད། བྱང་ཆུབ་ཀྱི་སེམས་སྐྱེ་གི་ཡིན། སེམས་པ་རྒྱ་བསྐྱེད་ནས་དཔེ་སྟོབས་ཆེན་པོ་ཞིག་ཕར་བཟོ་གི་ཡིན་ཞེས། འོ་ད་འདི་གསུངས་བསྡད་ཀྱི་ཡོད་རེད། ད་འདི་གཤམ་གྱི་དེ་སེམས་རྟེན་རེད། སེམས་ཀྱི་ཐོག་ནས་ཁྱད་ཆོས་ཤིག་ག་རེ་ག་རེ་ཚང་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེད་པ་ལ་ཡ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར་ཞེས། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས་པ། དཔེར་ན་ང་ཚོ་ཉིན་མོ་དང་མཚན་མོ་གཉིས་སུ་ཕྱེ་བའི་ཉིན་མོའི་སྣང་བ་འདི་གའི་ཆ་ཚང་ཕར་ནུབ་ཚར་བ་ཡིན་པ་བྱས། མཚན་ནག་ཁུང་ཡིན་པ་བྱས། མཚན་ནག་ཁུང་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་སྐར་མ་དང་ཟླ་བ་ལ་སོགས་པ་ག་གེ་མེད་པ་བྱས་རྗེས་དཔེ་ནག་ཁུང་ནག་རྐྱང་ཆེ་སྨག་རུམ་རང་ཡིན་བསྡད་པ། འོ་ད་དེ་འདྲས་ཅིག་ཁ་ཐུག་ལ་ཡང་ནམ་མཁའ་ནས་གློག་འཁྱུག་བྱས་དཔེ་སྐྱ་ལྷེམ་ཙེ་ལྷེམ་ཙེ་བྱས་སོང་ན། ད་དེ་འདྲས་ཀྱི་སྐྱ་ལྷེམ་ཙེ་ལྷེམ་ཙེ་བྱེད་ཡག་གི་དུས་ཚོད་དེ་ཁྱུག་ཙམ་ཞིག་མ་གཏོགས་མི་འདུག་ག་སྐད་ཅིག་གཅིག་ཙམ་ཞིག་མ་གཏོགས། གློག་དམར་རེ་རེ་རྒྱབ་ཡོང་དུས་ཉི་མ་གང་རྒྱབ་དུས་ཡང་འདྲ་ད། ཆུ་ཚོད་གཅིག་དེ་རྒྱབ་དུས་ཡང་འདྲ་ཡོད་མ་རེད་ད། ཐ་ན་གཞན་པ་ཕར་བཞག་ན་སྐར་མ་གཅིག་ཡང་ཡོད་མ་རེད་ད། དེ་ཆུ་སྲང་དང་སྐར་ཆ་ཟེར་དགོས་རེད་བ་ད། འོ་ད་དེ་འདྲས་ཀྱི་སུ་ཞིག་མ་གཏོགས་ག་གེ་གཅིག་ཡོད་མ་རེད། ནག་ཁུང་དེ་ཕར་ད་དེ་འདྲས་ཅིག་ཁ་ཐུག་ལ་ཡ་སྐྱ་ལྷེམ་ཙེ་བྱེད་དུས་ད། ཨ་ནི་ཕ་གི་ད་དེའི་ཅོག་ཙེ་འདུག་དེའི་ཅིག་ལམ་ཁ་འདུག་དེ་ནས་ཕར་འགྲོ་ས་འདུག་བསམ་བསམ་ཁོ་མིག་མཐོང་ཙམ་ཞིག་ཡང་དེ་ནས་ལམ་སང་ལ་ནག་ཁུང་ཆགས་ཚར་སོང་བ། དཔེ་དེ་བཞིན་དུ། ང་རང་ཚོ་མི་ལུས་བརྒྱ་ཕྲག་མང་པོ་བླངས་པ་རེད། དཔེ་དེ་ལུས་རྟེན་བརྒྱ་ཕྲག་མང་པོ་བླངས་ཚར་རེད། ང་རང་ཚོ་ད་ལྟ་དཔེ་ཐོག་མི་ཚེ་ནང་ཆ་མཚོན་པ་ཆ་བཞག་ནའི་ལས་འདི་འདྲས་ཀྱི་དཔེ་སངས་རྒྱས་ཀྱི་ཆོས་ལ་ལོངས་སྤྱད། དཀར་པོ་དགེ་བ་ལ་སྤྱད། ཐེག་པ་ཆེན་པོའི་ཆོས་ཉན་གཅིག་བྱས་སྡོད་ཡ་འདི། ནམ་མཁའ་མུན་ནག་སྨག་རུམ་འཁྲིགས་བསྡད་པའི་དཀྱིལ་ལ་ཡང་གློག་འོད་འཁྱུག་ཙམ་ཞིག་འཁྱུག་པའི་འོ་ད་དེ་འདྲས་ཀྱི་དུས་ཚོད་ཅིག་མ་གཏོགས་ཡོད་མ་རེད་གསུངས་པ་རེད་ད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཟེར་གྱི་འདུག་ག་སྤྱིར་མཚན་མོ་ཡིན་པ། དེ་ཡང་ཟླ་བ་དང་སྐར་མ་ལ་སོགས་པ་གང་གི་ཡང་འོད་མེད་པ་བྱས་བྱས་པའི་མུན་ནག་རང་སྨག་རུམ་རང་ཡིན་པ། ནག་ཁུང་ནག་རྐྱང་ཡིན་པ། སོ་སོའི་ལག་པའི་འདུག་བྱས་ནས་ལ་མཐོང་ཡ་མེད་དེ་མགྱོགས་ཀྱི་ནག་ཁུང་འདི་འདྲ་ཡིན་པ། ད་འདི་འདྲ་ཅིག་ནང་ལ་ཡང་གློག་ཅིག་འགྱུ་བ་ཡིན་ན། གློག་འགྱུ་བ་ཟེར་དུས་ད་གློག་ཅིག་གློག་དམར་ཞིག་བརྒྱབ་པ་ཡིན་ན་འཁྱུག་ཙམ་ཞིག་སྐྱ་ལམ་ཞིག་དེ་ནས་ལམ་སང་ཡལ་སོང་བ། ད་ང་རང་ཚོ་དེ་ཆོས་བྱས་བྱས་སྡོད་ཡག་གི་དུས་ཚོད་ཀྱི་ཁོམ་པ་དེ་འོ་དེ་འདྲ་ཅིག་རེད། མང་ཆེ་དེ་ཕར་ཆོས་མེད་པ་བྱས་བྱས་མི་དགེ་སྡིག་པར་བྱས་ནས་ཕར་ནག་ཁུང་ངོ་ལ་ཕར་བསྡད་བཞག་རེད་བ་ད། ད་ཆོས་བྱས་བྱས་དཔེ་ལྷོད་ལྷོད་བྱས་སྡོད་ཡག་གི་དུས་ཚོད་དེ་ད་ལྟ་དེ་སྐར་མ་ཁ་ཤས་ཅིག་གི་ཡུན་ཚད་ལ་འཁྱུག་ཙམ་ཞིག་གློག་བརྒྱབ་པའི་བཟོ་ཞིག་འོ་ད་དེ་འདྲ་ཆགས་བསྡད་ཡོད་རེད་གསུངས་པ་རེད། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར་ཞེས། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ད་སངས་རྒྱས་ཀྱི་མཐུས། ང་ཚོ་མི་ཚེ་ནང་ལ་ཡང་དགེ་བ་བྱེད་འདོད་ཀྱི་བསམ་བློ་འཇིག་རྟེན་པ་རྣམས་ལ་ཡང་ད་འདི་འཇིག་རྟེན་འདི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་གཉིས་ཡོད་པའི་ནང་ནས་བཅུད་ཀྱི་འཇིག་རྟེན་ལ་གོ་བསྡད་རྒྱུ་རེད། འཇིག་རྟེན་པ་ཟེར་དུས་ང་རང་ཚོ་ལ་གོ་བཞག་ན་འགྲིག་གི་རེད། དཔེར་ན་ང་ཚོ་མི་ལུས་བླངས་མི་ཚེ་བསྐྱལ་ནས་ག་འདྲས་ཕྱིན་པ་རེད་ཟེར་ན་ལོ་མང་པོ་ཕྱིན་སོང་ང་། ལོ་50་ཕྱིན་སོང་། 60་ཕྱིན་སོང་། 40་ཕྱིན་སོང་། 30་ཕྱིན་སོང་། དེ་འདྲས་ཟེར་ཡག་གཅིག་ཡོང་བསྡད་ཀྱི་འདུག་ག་ད་ལོ་30་ཐམ་པའི་ནང་ལ་ཡང་ཉི་མ་རེ་རེ་བྱས་ནས་ཆ་མཚོན་ནས་ཕར་རྩིས་འགྲོ་དུས་ད་ཆུ་ཚོད་24་ནས་རྩིས་འགྲོ་གི་ཡོད་རེད་བ། ཆུ་ཚོད་24་ནང་ལ་ཡང་ངས་དགེ་བ་བྱེད་བསམ་བསམ་དང་བསམ་བློ་བཟང་པོ་བཏང་གཅིག་བྱས་བསམ་དེ་དཀོན་པོ་ཆགས་བསྡད་ཡོད་རེད། ད་ཧ་ལམ་དཔེ་གློག་འཁྱུག་པ་ནང་བཞིན་འཁྱུག་ཙམ་ཞིག་མ་གཏོགས་ཅིག་གི་ག་གེ་ཅིག་ཡོད་མ་རེད། ད་དགེ་བ་ཅིག་བྱེད་དགོས་ཀྱི་འདུག་ཆོས་ཅིག་བྱེད་དགོས་ཀྱི་འདུག་ཆོས་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་བསམ། ཁ་སང་ཁ་ཉིན་ང་ཚོ་ཤོད་ཡག་ནང་བཞིན་བྱས་ནས་དཔེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་མར་བསམ་བློ་བཏང་ནས་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ཐམས་ཅད་ལ་གང་ག་སོ་སོས་ལེན། སོ་སོའི་བདེ་དགེ་ཐམས་ཅད་ལ་གང་ག་སེམས་ཅན་ཐམས་ཅད་ལ་ཕར་བཏང་དུས་ཡང་དེ་འདྲའི་གི་བསམ་པ་བཟང་པོ་རྨད་དུ་བྱུང་བ་དེ་ཧ་ལམ་ང་ཚོའི་རྒྱུད་ལ་འཁོར་མ་མྱོང་པ་ལྟ་བུར་དེ་འདྲ་ཆགས་བསྡད་ཀྱི་འདུག་ག་ད་ང་ཚོ་སངས་རྒྱས་ཀྱི་བཀའ་དྲིན་གྱི་དབང་གིས་ང་ཚོ་རྒྱུད་ལ་ཡང་མཚམས་ མཚམས་གཅིག་དགེ་བའི་བློ་རེ་ཅིག་ཁྲ་ལ་ཁྲིམས་པ་རེ་ཅིག་བལྟས་དེར་ཅིག་སྐྱེས་བསྡད་ཡོད་རེད། ད་དེ་ཡང་སྟོབས་ཆུང་ཆུང་། ཡང་ན་ནི་སྦྱོར་བ་མ་ཚང་བའི་བཟོ་འདྲ། ཡང་ན་ནི་དངོས་གཞི་མ་ཚང་བའི་བཟོ་འདྲ། ཡང་ན་ནི་མཇུག་མ་ཚང་བའི་བཟོ་འདྲ། དཔེར་ན་ང་ཚོ་ཁ་སང་བཤད་སོང་ང་། དང་པོ་ལས་ཀ་དེ་ལ་ཕར་མཇུག་སྒྲུབ་པའི་ཁུ་ཐུག་ལ་ག་རེ་བྱེད་དགོས་རེད་ཟེར་ལབ་ཡོང་དུས། བྱང་ཉོན་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཅིག་དགོས་རེད། ད་གཉིས་པ་དེ་ལ་ལས་ཀ་དེ་ལ་འཇུག་བདེ་བའི་ཁུ་ཐུག་ལ་ཡང་ག་རེ་དགོས་རེད་ཟེར་གྱི་འདུག་ན། དེ་ལ་སྟོང་པ་ཉིད་ཀྱི་ལྟ་བས་རྒྱས་བཏབ་པ་ཅིག་དགོས་རེད་ཞེས་དེ་ཟེར་གྱི་ཡོད་རེད་པ། དེ་ལ་ལས་ཀ་དེ་མཇུག་སྒྲིལ་ཚར་སོང་ན་ག་རེ་དགོས་རེད་ཟེར་ལབ་དུས་དང་བསྔོ་བས་རྩིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། བསྔོ་བ་བྱེད་དགོས་རེད་ཞེས་ནས་འོ་ད་དེ་གསུངས་བསྡད་ཀྱི་ཡོད་རེད་པ། ཐོག་མཐའ་བར་གསུམ་ཟེར་དེ་འོ་དེ་རེད་ཕྱིན་པ་རེད། བསྔོ་བ་བྱེད་དགོས་རེད་ཞེས་ནས་དེ་གསུང་གི་ཡོད་རེད། ད་ང་རང་ཚོ་ད་ལྟོས་དུས་ད་དགེ་བ་ཅིག་ལ་སྒྲུབ་བསྡད་པའི་ཁུ་ཐུག་ལ་ཡང་དགའ་བཞིན་སྤྲོ་བཞིན་དུ་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ཁྲལ་སྐུལ་དེ་ལས་སོ་རེད། སྔོན་མ་ང་ཚོ་ཚོང་དཔོན་ནོར་བུ་བཟང་པོ་ཟེར་དུས་ཞེ་པོ་ཅིག་བྱུང་བ་རེད་པ། དཔེ་མི་སྲིད་ཀྱི་དཔེ་སྐད་གྲགས་ཆེན་པོ་ཚོང་པ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཁོ་རང་གི་ཨ་མ་ལགས་དེ་ལ་ཡང་མ་ཎི་ཕྲེང་མ་ཎི་ཕྲེང་ཞེ་པོ་ཅིག་ལབ་ཀྱི་ཡོད་ས་རེད་འདུག་ག་ཨ་མ་ལགས་མ་ཎི་ཕྲེང་ཤོག་ད་ཚོང་དཔོན་ནོར་བུ་བཟང་པོ་ཨ་མ་དེ་ག་ཟེར་གྱི་ཡོད་ཟེར་དུས་ད་མ་ཎི་ཕྲེང་དུས་རྒྱུན་ནས་ཡོང་གི་ཡོད་མ་རེད། ཨ་མ་དེ་བསམ་བློ་ཡག་པོ་ཞེ་པོ་རང་ཡོད་མ་རེད། འདི་བཤད་དུས་ད་མ་ཎི་ཕྲེང་དུས་ད་ཁྱད་མཚར་ཞེ་པོ་དྲན་གྱི་བསྡད་ཡོད་རེད། འཕྲལ་གྱི་མ་ཎི་པདྨེ་ཧཱུྃ་ཟེར་ཟེར་ནས་འོ་ད་དེ་ལབ་ཀྱི་བསྡད་ཡོད་རེད་པ། ཚོང་དཔོན་ནོར་བུ་བཟང་པོ་དཔེ་ཁྲལ་སྐུལ་ཤིང་མགྱོགས་ཀྱི་མ་ཎི་དེ་ཡིན་ད། ད་ང་ཚོས་ཕར་བལྟས་དུས་ད་ཆོས་བྱེད་ཡ་དེ་གཅིག་གི་ཕར་ཁྲལ་སྐུལ་ཤིང་ལས་སུ་ཞིག་མ་གཏོགས་སེམས་གཏིང་རང་ནས་དཔེ་དགའ་ཚོར་བྱས་སྤྲོ་བཞིན་དུ་དཔེ་ངས་ཆོས་བྱེད་བསམ་བསམ་པ་རྣམ་དག་དེ་ཡང་བྱུང་ན་ངས་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་རོགས་བྱས་ན་བསམ་བསམ་དེ་འདྲས་ཀྱི་བསམ་པ་བཟང་པོ་རྒྱ་ཆེན་པོ་ཅིག་གི་ཐོག་ནས་ང་ཚོས་ཆོས་བྱེད་ཡ་དེ་ཧ་ལམ་ང་ཚོ་ཡོང་གི་མི་འདུག་ག་དཀའ་ལས་ཁག་པོ་རེད་འདུག་ག་ད་ཞག་དོན་རེ་བྱས་པའི་ནས་ལས་ངའི་ཁྱིམ་ཚང་ནང་ལ་ཡར་ལམ་འགྲོ་རྒྱུག་ཡ་བར་ཆད་མ་ཡོང་ཡ། ཤུགས་སུ་གས་ཐེབས་མི་འདུག་ག་བྱས་ན་ང་ཚོ་ཤུགས་ཐེབས་ཀྱི་མི་འདུག་ལ། ཤུགས་ཐེབས་ཡ་དཀའ་ལས་ཁག་ཐག་ཆོད་ཁོ་རེད། ག་རེ་ཟེར་ན་བསམ་བློ་འཁྱེར་སྟངས་ལྟོས་དང་བཙོག་པ་བཙོག་རྐྱང་རེད་བ། ཤུགས་ཐེབས་ཡ་ཡོང་ཡ་དཀའ་ལས་ཁག་པོ་རེད། དཔེར་ན་ང་ཚོ་བསམ་བློ་གཏོང་ད། ད་ང་ཚོ་ནང་ཚགས་ཅིག་ཞུ་ཡིན་ད། དཔེར་ན་ནམ་རྒྱུན་ང་ཚོ་དུས་རྒྱུན་དུ་གས་ཞག་དོན་བྱས་ཆོས་བྱས་དེ་འདྲས་ཀྱི་དམིགས་བསལ་གས་ཡོད་མ་རེད། མ་ཎི་མི་ཚེ་མེད་འདྲའི་ཆོས་ད་ཅིག་ཕྱག་མཆོད་འདྲ་གས་ཡོད་མ་རེད། ད་ནང་བཞིན་ཞིག་སྤུ་གུ་ཡིག་ཚད་རེད་སོང་དེ་ནས་ནི་མི་སྒོ་ཁྱིམ། པ་ཕ་ཤར་ལ་དང་ཨ་མ་ནུབ་ལ་དང་། བག་འཐེན་དགོས་རེད་བ་ད། དེ་ནས་རྐྱང་རྐྱང་རེད། ད་དེ་དུས་དཔེ་གས་གས་མེད་བྱས་ཨ་ནི་དགོས་དུས་གཅིག་ལ་ཡ། ཨ་ནི་མ་ཎི་པདྨེ་ཧཱུྃ་ཟེར་དེ་ད་དེ་རེད་བ། གཞུག་གུ་དེ་དེ་གས་གང་ག་བྱས་ཚར་དུས་ད་ཡིག་ཚད་ག་འདྲས་རེད་ད་ཟེར་དུས་ད་ཡིག་ཚད་ལོང་ཡོད་མ་རེད། ད་དེ་ཁག་པོ་ཁག་པོ་རེད་བ། ནམ་རྒྱུན་ནས་མེད་པ་གཅིག་ལ་ཡ་དཀའ་ལས་ཁག་པོ་རེད། ང་ཚོ་དཔལ་ལྡན་བླ་མའི་སྐུ་མདུན་དང་གྲྭ་ཆུང་བླ་མའི་སྐུ་མདུན་ལ་བཅར་ག་ཕྱིན་ནས་ལས་གྲྭ་ཆུང་བླ་མས་ཁྱོད་ངོ་ཤེས་ཀྱི་མེད་པ། དེ་རིང་ཐོལ་རྒྱག་སྐད་རྒྱག་ཅིག་ལ་ཡོང་གི་རེད་མ་གཏོགས་ཅིག་དེ་རིང་ཐོལ་རྒྱག་སྐད་རྒྱག་ཅིག་འདི་ནས་ཡོང་བྱས་སང་ཤིང་ཤིག་ཁྱེར་བྱས་ངའི་སྤུ་གུ་ཡིག་ཚད་ལོན་པ་ཞིག་ཤོག་ཟེར་ལབ་ཀྱི་བསྡད་ན། ང་ཚོ་ཆ་མཚོན་ན་ལས་མི་གཅིག་ངོ་མ་ཤེས་པ་ཅིག་གིས་མི་ངའི་སྤུ་གུ་དགོངས་པ་ཅིག་ཉོ་ཨ་ཟེར་གྱི་བསྡད་ནི་མི་དེ་ཁྱད་མཚར་ལ་སེམས་ཁུར་བ། འོ་དེ་ཅོག་དེ་ཐང་མོ་རང་མེད་པ་འདྲ་སང་སང་དྲན་གྱི་རེད་བ། གྲྭ་ཆུང་བླ་མས་ཡ་མཚན་མ་དཔལ་ལྡན་བླ་མས་ཡ་མཚན་ས་རེད་འདུག་ག་ད་གནས་ཆུང་དང་གང་ག་ཁྱད་མཚར་འདི་ངས་ངོ་ཅེས་ཤེས་ཀྱི་མེད་སེམས་ཁུར་བ། དེ་ལས་འགན་ནི་ལྗིད་པོ་ཞེ་པོ་ཅིག་བསྐུར་ཡོང་གི་ཟེར་ཟེར། ད་ཀུན་སློང་དེ་ཕར་ཡག་པོ་ཞིག་འཁྱེར་བྱུང་ན་ངས་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་རོགས་བྱས་ན་གང་ལྟར་ཅི་ཟེར་སོང་དེ་འདྲའི་ཅིག་ཀུན་སློང་ཞིག་འཁྱེར། དེ་རིང་800་ལོག་གི་ཡོད་ནའི་འདྲ། 80་བྱེད་ཀྱི་ཡོད་ནའི་འདྲ། བསམ་བློ་དེ་འདྲའི་ཞིག་བཏང་བྱས་ཨ་ནི་སྐུ་ཞབས་ལ་སྐུ་ཡོན་ཅིག་ཕུལ། དེ་རིང་འདིར་ཞབས་བརྟན་བྱས་བྱས་བྱས་ད་ཤུགས་ཡོད་རེད། ག་རེ་ཟེར་ན་སེམས་པ་དཔེ་མི་སྲིད་ཤུགས་ཆེན་པོ་ཞིག་བཏང་ཐུབ་སོང་ང་། ད་ང་ཚོས་ད་ལྟ་འདི་མ་གཏོགས་ཡོད་མ་རེད་པ། ད་དགེ་བ་ཅིག་བྱས་པའི་ནང་ལ་རླབས་ཆེན་པོ་ཅིག་དང་ནུས་པ་ཐོན་ངོ་ཤེས་པ་ཚོ་ང་ཚོའི་རྒྱུད་ནས་བྱེད་ཐུབ་ཀྱི་ཡོད་མ་རེད། མིའི་ཅིག་བྱེད་སྟངས་དང་ལས་འབྲས་ཏོག་ཏོག་བལྟས་སྡོད་མཁན་གྱི་སུ་རེད་ད་ཅིག་ཨ་ལ་པ་ལ་ཅིག་ད་ཅིག་བྱས་ནས་བྱས་པ་རེད། འགྲོ་སོང་ལ་བཏང་ཚར། ད་ཕར་ནུས་པ་ཐོན་པ་ཅིག་ཕར་སྤུས་དག་པོ་ཅིག་ཕར་བྱེད་ཤོག་ད་དེ་ཡ་གི་རེད་བ་ད། འོ་དེ་བྱས་ཙང་ད་དགེ་བ་དེ་ག་དུས་ཡིན་ནའི་ལས་ཉམ་ཆུང་ཆུང་ཅིག་དང་ནུས་པ་ཆུང་ཆུང་དེ། ད་ང་བསམ་དང་ཨ་སྡིག་པ་ཅིག་བསགས་ཡིན་པའི་ཁ་ཐུག་དེ་སྟོབས་ཡོད་ད། གཅིག་གིས་ཕི་ནས་སུས་གཅིག་གིས་སོ་སོ་ལ་ཡང་གཏམ་མ་སྙན་པར་ཅིག་གོ་སོང་ན་ཨ་ག་དུས་ཟིག་འདུག་དེ་ཚོ་རོགས་པ་སུ་སུ་འདུག་ག་འདྲས་ལབ་སོང་ཚེ་གྲངས་དང་བཅས་པ་ངས་ནི་སྐད་ཆའི་ཚིག་དེ་ནི་ད་སང་ཉིན་ཕི་ནས་ཐུག་འོང་དུས་ད་དཔེ་ལབ་འདོད་ཀྱི་དཔེ་སྐྱོན་ངར་ཤེད་ཡོད་རེད་བ་སེམས་ནང་། ད་དེ་དུས་ད་སྦྱོར་བ་དངོས་གཞི་མཇུག་ཟེར་གསུམ་ཀ་ཚང་སོང་ངོ་། དེ་སུ་སྡིག་པ་དེ་དཔེ་མི་སྲིད་སྟོབས་ཆེན་པོ་ཆགས་འགྲོ་གི་འདུག་བ། བྱས་ཙང་ང་ཚོ་ད་ལྟ་འདི་འདུག་བ་ད། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་བརྟག་ཟེར་ནས། རྒྱུ་མཚན་དེ་འདྲས་སོང་ཙང་དགེ་བ་དེ་ག་དུས་ཡིན་ན་ལས་སྟོབས་ཆུང་ཆུང་ཅིག་མ་གཏོགས་བྱེད་མ་ཐུབ་པ་བྱས། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་ཞིག་ལ་སྡིག་པ་དེ་ག་དུས་ཡིན་ན་ལས་པ་ཙི་ཅིག་ཤུགས་ཆེན་པོ་ཅིག་བྱེད་ཐུབ་པ་བྱས། དཔེར་ན་ང་ཚོ་བསམ་བློ་གཏོང་དང་། ཡི་གེ་མཆོད་བཤམས་སྐུ་མདུན་དེ་ཕྱིན་ཞོགས་པ་ཡར་ལངས་ཡོན་ཆབ་ཅིག་ཕུལ། མཆོད་མེ་ཞལ་གི་ཅིག་སྤོས་ཅིག་ཕུལ། སྨོན་ལམ་རྒྱབ་ཅིག་བྱེད་དུས་ད་གཟུགས་པོ་འདར་ལྷིང་ལྷིང་བྱེད་དང་མིག་ཆུ་ལྷུང་ལྷུང་བྱས་ནས་སྨོན་ལམ་རྒྱག་དེ་དཀའ་ལས་ཁག་ཐག་ཆོད་ཧ་ལམ་ཡོང་གི་མ་རེད། ད་སྤུ་གུ་རུ་ཅིག་ལ་རྒྱག་རེས་རྒྱག་པ་ཞིག་ན་དཔེ་དར་ཆེ་རྒྱག་རེས་རྒྱག་ཅིག་ཡོང་གི་འདུག་ག་ཁྱེད་རང་ད་ཁྱེད་རང་ཟེར་ནས་དཔེ་ངར་ནས་རྒྱག་རེས་རྒྱག་ཅིག་ད་སྡིག་པའི་ཕི་གེ་ཅིག་བསགས་ཡག་དང་རྒྱག་རེས་རྒྱག་ཡག་གི་བསམ་བློའི་ཆུ་ཚད་དེ་ལྟོས་ད་མཐོ་པོ་ཞེ་པོ་ཆགས་འདུག་ག་གདུང་ཤེས་དེ་དཔེ་དམར་རྐྱང་ཆགས། སོ་ཁྲལ་ཅིག་ད་སྨོན་ལམ་རྒྱག་དུས་ག་གེ་དེ་རྩེད་མོ་ཉན་རྒྱག་ཟེར་ཞིག་མ་གཏོགས་ག་གེ་ཡོད་མ་རེད་ད། བྱས་ཙང་ང་ཚོ་ཡག་པོ་བྱས་བལྟས་དུས་ད་ང་ཚོའི་དགེ་བ་བྱེད་སྟངས་དེ་ད་ཕྱི་ལོགས་ནས་བལྟས་དུས་ན་དགེ་བ་བྱེད་ཀྱི་ཡོད་ཟེར་ཞིག་ཡོད་རེད་བ་མི་ད། ཡི་གེ་ཡིན་ཅེས་བུ་ཞིབ་ཆིངས་སུ་སར་ཅི་ཡོད་རེད་བ། སེམས་ནང་ནས་གེ་གེ་གུ་ཅོ་ཐིག་མི་འདུག་ཤུགས་རྒྱུན་ཐིག་ཡོད་མ་རེད། ད་ང་ཚོ་དེ་འདྲའི་རྩ་བ་ཉིད་ནས་མ་བྱེད། ད་ནུས་པ་ཆེན་པོ་ཞིག་ཕར་བྱེད་ཤོག་ད་ང་ཚོ་དགེ་བ་དེ་ག་དུས་ཡིན་ནའི་ལས་སྟོབས་ཆེན་པོ་ཞིག་རྩ་བ་ཉིད་ནས་བྱེད་མ་ཐུབ་པ་ཤག་དཔེར་ཆ་མཚོན་པ་ན། ང་ཚོ་ནམ་རྒྱུན་དུས་རྒྱུན་དུ་བླ་མའི་གསུང་ཆོས་ཉན་གྱི་ཡོད་རེད། བླ་མས་དེ་ནས་མར་ཅིག་གསུངས་གསུངས་དེ་གི་ཨ་ནི་སོ་སོ་ཡང་ཁྲ་ལ་ཆུང་པོ་ཅིག་གོ་བསྡད་ཀྱི་ཡོད་རེད། གོ་བ་ནས་ཤེས་ན་བསམ་བློ་ནང་ལས་ད་འདི་འདྲ་ཞིག་བྱེད་དགོས་ཀྱི་འདུག་ག་བྱེད་འདོད་བྱེད་དགོས་འདུག་དེ་འདྲས་ཡོད་ཀྱི་ཡོད་ཀྱི་ལས་འདུག་འགྲོ་བསྡད་ཀྱི་འདུག་མི་ཚེ། ཁ་སང་ང་ཚོ་ཟེར་ཡ་དེ་རེད་དོ། བྱེད་དོ་བྱེད་དོ་སྙམ་ནས་ཉི་ཤུ་ཐལ་ཟེར་ཅིག་ད་ཆོས་ཤིག་བྱེད་ཨ་ཆོས་བྱེད་ཨ་བསམ་བསམ་ཞིག་ཨ་ནི་མི་ཚེ་འདུག་འགྲོ་བསྡད་ཀྱི་འདུག་ག་དུས་ཚོད་སྒུག་གི་མི་འདུག་ག་ད་སྡིག་པ་དེ་ནི་ག་དུས་ཡིན་ནའི་ལས་སྟོབས་ཆེན་པོ་ཞིག་བསགས་ཐུབ་ཡ། དགེ་བ་དེ་ནི་ག་དུས་ཡིན་ན་ལ་སྟོབས་ཆུང་ཆུང་ཅིག་མ་གཏོགས་བསགས་མ་ཐུབ་ཡ། རྟག་ཟེར་དེ་དུས་རྟག་པར་ཞིག་ཟེར་ཞིག་དེ་འདྲའི་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་ཐམས་ཅད་ཤིན་ཏུ་མི་བཟད་པ། ང་རང་ཚོའི་བྱེད་སྟངས་འདི་དང་ངང་ཚུལ་ཅིག་འདི་འདྲ་ཅིག་མ་གཏོགས་ཡོད་མ་རེད། དཔེར་ན་ང་ཚོ་གླིང་སྐོར་འགྲོ་མཁན་ཞིག་མར་ཆ་བཞག་ན་འདིའི་ཁ་རྒྱུག་ཅིག་གིས་དེ་མ་ཎི་ཞིག་ཁྱེར་ཅིག་གླིང་སྐོར་འགྲོ་གི་ཡོད་རེད་པ། ཁྲོག་སེ་ཁྲོག་སེ་བྱས་བྱས། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། ཨ་ལས་གཞན་པ་ཕར་ཕྱིན་འདི་ནས་མར་སྐྱོར་ཡག་གི་སྐད་དེ་ཕར་ཐང་པོར་ཅིག་དང་བདེ་ཐང་ཡིན་མདོག་ཁ་པོར་སྐྱོར་ཐུབ་ཀྱི་ཡོད་མ་རེད་པ། དོ་དེ་དཔུང་ཟུར་ཏིག་ཟུར་ཏིག་སོང་ཤར་ཀོ་སྐད་ཅིག་ཅིག་མ་འདི་ཞིག་ཡང་ངར་ཚར་རོ། དེ་ཡང་ཁ་ཐུག་ལངས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་སྤོ་ལོ་ཅིག་ལས་ཡོད་མ་རེད་དེ། སེམས་ནང་ནས་ཁོང་ཁྲོ་ཅིག་ཟ་འདུག་སྟོབས་ཆེན་པོ་ཞིག་ཟ་གི་འདུག་དུང་ཉིན་ནི་ཁ་རྒྱུག་བའི་བག་དེ་ཅིག་ཞུ་བ་འགྲོ་ཡ་སོང་ཙང་། ཨོ་ད་དེ་ཡག་པོ་མི་འདུག་བ་ད། བྱས་ཙང་ང་ཚོ་ཡག་པོ་བྱས་བལྟས་དུས་ད་ངས་ཁ་སང་ཟེར་ཡག་གི། ང་ཚོ་སུ་སུ་གཅིག་ནམ་རྒྱུན་བྱེད་སྟངས་དང་དེ་འདྲ་ལ་ཡང་བརྟག་དཔྱད་ཡག་པོ་ཅིག་བྱེད་ཤོག་ད། ཡག་པོ་བྱེད་རྒྱུ་ནི་ཡོད་མ་རེད། ད་འདི་འདྲ་ཅིག་གི་ཐོག་ནས་ང་ཚོ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་ཅིག་ད། ཨ་ནི་ཅིག་སེམས་ཅན་ཐམས་ཅད་བདེ་བ་ས་ལ་བཀོད་ཀྱི་ཡིན་ཟེར་དེ་ད་དཀའ་ལས་ཁག་པོ་ཆགས་མ་སོང་ངས། ད་ཁྱེད་རང་སེམས་པ་བཟང་པོར་བརྩི་ནི་རེད་མེད་སྐད་ཆ་སྙིང་རྗེ་མོ་རེ་བཤད་ད་ཡག་ཅིག་ཟེར་དེ་རེད་མ་གཏོགས་ཅིག་གི་ནུས་པའི་ཐོག་ནས་ཡོང་ཡ་དངོས་གནས་མི་འདུག་ག་ནུས་པ་འདི་འདྲ་ཅིག་མ་གཏོགས་གལ་མི་འདུག་ག་ད་ང་ཚོ་དེ་འདྲའི་རྩ་བ་ཉིད་ནས་མ་ཤེས་སོང་པ་ད་དགེ་བ་བྱས་པ་ནས་ཕར་རླབས་ཆེ་ས་ཅིག་ཕར་བྱས། དཔེར་ན་ང་ཚོ་སྐྱབས་འགྲོ་ཞིག་ཟེར་གྱི་ཡིན་ནའི་འདྲ། མ་ཎི་ཞིག་ཟེར་གྱི་ཡིན་ནའི་འདྲ། དམིགས་བརྩེ་མ་ཞིག་ཟེར་གྱི་ཡིན་ནའི་འདྲ། བཛྲ་གུ་རུ་ཞིག་ཟེར་གྱི་ཡིན་ནའི་ལས་གྲངས་ཀ་དེ་གཙོ་བོ་བྱས་ནས་མ་བསྡད་པ་བྱས། གང་སྤུས་དག་དག་ཅིག་ཕར་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ང་ཚོས་གྲངས་ཀ་ཁོ་རང་སྡིག་བྱས་བསྡད། གྲངས་ཀ་ཁོ་རང་སྡིག་དུས་གཞུག་གུ་དེ་ཟེར་དུས་དུ་ང་ཚོ་སྐད་ཆ་བཤད་པ་ད། ཉོན་མོངས་མ་ཟད་དྲི་ང་ཟད་ཞེས་རེད། འོ་དེ་རེད་པ། ཉོན་མོངས་མ་ཟད་སེམས་མ་ཟད་ཟེར། དྲི་ང་དང་པོ་ཁ་ཐུག་མཚམས་ལ་མ་བསྡད་ཁ་ཐུག་ལ་ཡང་དྲི་ང་རྡོག་རྡོག་རེ་འབྱོར་བ་ད། ད་ད་རེས་ཞེ་པོ་ཅིག་སྐྱོ་དུས་དུ་དྲི་ང་ལས་ལས་རེ་བཟོ་ཐུབ་ཀྱི་ཡོད་རེད། སེམས་འདི་ནི་ཉི་མ་ད་ག་རང་འཇགས་རེད་མ་གཏོགས་ཅིག་གི་ག་གེ་མི་འདུག་ག་ང་ཚོ་གྲངས་ཀ་ཁོ་རང་སྡིག་དུས་དུ་ཕ་གིའི་ཆོས་དེ་སྤུས་དག་པོ་ཞིག་ཡོང་གི་མི་འདུག་བསམ་བློ་བཏང་ཅིག་བཤད་དེ་རྒྱུ་ནི་ཡོང་གི་མི་འདུག་གྲངས་ཀ་ལ་ཡང་ཁོ་རང་རྩིས་རྒྱག་གི་བསྡད་བྱས། བྱས་ཙང་འོ་དེ་ཚོའི་གྲས་ཀ་ཁྱེད་རང་ཆགས་འགྲོ་གི་ཡོད་རེད། ད་གྲངས་ཀ་དེ་ག་ཚད་ལོན་ནའི་ལོན་མ་ལོན་ནའི་མ་ལོན་དེ་གང་ལྟར་ཚིག་གཅིག་སྐྱོར་གི་ཡོད་ནའི་འདྲ། ཚིག་གཉིས་སྐྱོར་གི་ཡོད་ནའི་འདྲ། དེ་རིང་21སྐྱོར་གི་ཡོད་ནའི་འདྲ། 100 ཐམ་པ་སྐྱོར་གི་ཡོད་ནའི་འདྲ། དེ་ཕར་སྤུས་དག་པོ་ཞིག་བསམ་བློ་ཕར་ཡག་པོ་ཞིག་ཕར་བཏང་། ཨ་ནི་ཕར་མ་སྐྱོར་གོང་ལ་ཡང་བསམ་བློ་ཡག་པོ་ཞིག་བཏང་། ད་དེ་རིང་ངས་མ་ཎི་དམིགས་བརྩེ་མ་སྐྱོར་དེ་བྱས་ཏེ་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་ཡག་དང་བླ་མའི་སྐུ་ཚེ་བརྟན་ཡག་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དེའི་ཆེད་དུ་ཡིན་བསམ་བསམ་པ་མིག་ཆུ་རུ་ཞིག་མ་སོང་ན་ནི་ཤོར་བ་དང་ཅིག་གཟུགས་པོ་ཕར་བི་ཤ་རྒྱག་ཅིག་འོ་དེ་འདྲས་ཀྱི་ཅིག་གསོལ་ཅིག་ཡར་བཏབ་ཅིག་ཨ་ནི་ཅིག་སྐྱོར་མཁན་ནི་ཤུགས་ཆེ་ཡོད་རེད་པ། དངོས་གནས་ཤུགས་ཆེ་ཡོད་རེད། དེ་གྲངས་ཀ་ཕར་ནི་རྒྱུ་ནི་མ་རེད། ང་ཚོ་དོན་དུ་རྒྱུ་ནི་རྫ་འཚོལ་རོགས་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ་ད། རྫ་འཚོལ་རོགས་རྒྱུ་ནི་ཞིག་ཡོད་མ་རེད། ང་ཚོ་གང་ལྟར་གང་ལྟར་ནས་འདི་འབྲུག་པ་ཀུན་ལེགས་ཀྱི་ལན་འདེབས་ཀྱི་སོ་ཅིག་དངོས་གནས་ཆགས་འགྲོ་གི་རེད་ད། ཡག་པོ་རྒྱུ་ནི་ཡོད་མ་རེད། བླ་མས་དབང་གནང་དུས་དུས་ད་མ་འདྲ་ཆགས་པོ་རེ་ཅིག་བྱས་རྗེས་ངས་འདི་ནས་ཡང་བུམ་པ་འདུག་སེ་མགོ་ལ་ཡང་བཀྱགས་རྗེས་འདུག་སེ་བྱེད་ཀྱི་ཡིན། ཁྱེད་རང་ཚོ་གང་གའི་མགོ་ལ་བཞག་བྱུང་སྙམ་པའི་མོས་པ་བརྟན་པོ་མཛོད་ཨ་ཟེར་ནས་འོ་འདྲ་ལབ་རེད་བ། ཨ་ནི་བུམ་པ་འདུག་ཅེས་བྱས་ད་ཁྱེད་རང་རྣམ་པའི་མགོ་ལ་བཞག་བྱུང་སྙམ་པའི་མོས་པ་བརྟན་པོ་མཛོད་ཨ་ཟེར་ནས་ལབ་ཀྱི་ཡོད་རེད་བ། འབྲུག་པ་ཀུན་ལེགས་ཀྱིས་ཡར་ལངས་རྗེས་གྱེན་རྒྱུག་ཅིག་བབས་རྗེས་ལག་པ་སྟོང་པ་ཅིག་འདུག་བྱས་རྗེས་བླ་མ་ཁྱེད་རང་ལ་ཡང་མར་ཀྲོག་ཅིག་ཕུལ་བྱུང་སྙམ་པའི་མོས་པ་བརྟན་པོ་མཛོད་ཨ། འོ་འདྲ་ཟེར་ཟེར་བ། ད་ཆོ་ཡོད་མ་རེད་ཟེར་གྱི་ཡོད། ད་དངོས་གནས་རེད། དེ་ཚོ་དངོས་གནས་རེད། དངོས་གནས་རེད། ཆོ་ཡོད་མ་རེད། ད་ག་སེ་འདྲ་ཆགས་ཆགས་རེད་མ་གཏོགས་ཅིག་གི་ཆོ་གང་ཡོད་མ་རེད། འོ་འདི་ཟེར་གྱི་ཡོད་རེད་བ། ད་དངོས་གནས་དེ་གའི་ནུས་པ་ཐོན་པ་ཞིག་ད་དཀའ་ལས་ཁག་པོ་འདུག་ག་འོ་དེ་རེད། བྱས་ན་ད་ང་ཚོ་འདི་རིག་པ་སྤྱིའི་ཁྲིམས་ཤོག་ད་ནི་འདི་སྤྱོད་འཇུག་མཁན་པོས་དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་གསུངས་སོང་ངོ་། དགེ་བ་དེ་ག་དུས་ཡིན་ན་ལས་སྟོབས་ཆེན་པོ་ཞིག་བྱེད་མ་ཐུབ་པ་བྱས། སྡིག་པ་དེ་ག་དུས་ཡིན་ན་ལས་སྟོབས་ཆེན་པོ་སྦྱོར་དངོས་མཇུག་གསུམ་དཔེ་ཚང་ཐག་ཆོད་སྟོབས་ཆེ་ཐག་ཆོད་ཅིག་ང་ཚོས་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲས་ཅིག་བྱས་དུས་དུས་སྡིག་པ་དེ་ཞེ་པོ་ཅིག་གི་སྟོབས་ཆེན་པོ་ཆགས། དགེ་བ་དེ་སྟོབས་ཆུང་ཆུང་ཆགས་དུས་དུས་སྐྱེ་བ་ཕྱི་མ་མི་ལུས་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་མ་སོང་ང་། དཀའ་ལས་ཁག་པོ་ཆགས་སོང་ངོ་། དཔེ་དཀའ་ལས་ཁག་པོ་ཆགས་སོང་ང་། ང་ཚོའི་དཔེ་ཆའི་ནང་ལ་ཡང་མི་ལུས་མ་ཐོབ་ལ་ཡང་ད་དལ་འབྱོར་གྱི་ལུས་རྟེན་ཐོབ་པ་ལ་ད་ཞེ་པོ་ཅིག་དགོས་རེད་པ། ཅིག་དངོས་གནས་དཔེ། འདོད་ཚུལ་པོ་ལ་ཡང་དགེ་བ་རླབས་ཆེན་སྟོབས་ཆེན་པོ་ཞེ་པོ་བསགས་དགོས་རེད། ཐ་ན་མི་ལུས་ཅིག་ཐོབ་པར་བྱེད་པ་ལས་སྨོན་ལམ་རྣམ་པར་དག་པས་མཚམས་སྦྱར། ཚུལ་ཁྲིམས་དྲི་མ་མེད་པས་གཞི་བཟུང་བྱས་ནས་ཚུལ་ཁྲིམས་སྣ་ཁ་གཅིག་ཁས་ལེན་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཞིག་མེད་པ་ལ་སྐྱེ་བ་ཕྱི་མའི་མི་ལུས་ལེན་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ད་ང་ཚོ་དེ་འདྲ་ཅིག་གི་ཐོག་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་ཡིན་ཟེར་ལབ་ཡོང་དུས་དཀའ་ལས་ཁག་པོ་འདུག་གོ། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པའང་ཞེས་རེད། ད་དགེ་བ་དེ་ག་དུས་ཡིན་ན་ལས་སྟོབས་ཆུང་ཆུང་ལ་བསྡད། སྡིག་པ་དེ་ག་དུས་ཡིན་ན་སྟོབས་ཆེན་པོ་ཅིག་དང་སྦྱོར་དངོས་རྗེས་གསུམ་ཚང་ཐག་ཆོད་ཅིག་བྱས་ཡོང་དུས་ད་ང་ཚོ་བྱང་ཆུབ་ཀྱི་སེམས་མ་གཏོགས་པ་སྡིག་པ་ཕར་ཟད་ཡག་གི་ཐབས་ཤེས་བྱེད་དགོས་རེད་པ། ད་ནི་སྡིག་པ་ཟད་ཡག་གི་ཐབས་ཀྱི་ནང་ནས་ཨང་ཀི་དང་པོ་དེ་ག་རེ་ཆགས་འདུག་ཟེར་ན་བྱང་ཆུབ་ཀྱི་སེམས་ཆགས་བསྡད་ཀྱི་ཡོད་རེད། ད་འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་བྱས་ནས་ཡོད་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་སྟོང་ཉིད་རྟོགས་པའི་ལྟ་བ་ལ་བཞག་རྗེས་དེ་སྒོམ་ཡོང་དུས་སྡིག་པ་ཙམ་དུ་མ་ཟད་པའི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤང་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ད་རེས་འདི་དེ་ལ་ཟེར་གྱི་ཡོད་མ་རེད། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡང་གོ་དེ། ད་སྤྱིར་བཏང་ང་ཚོ་ད་འདི་མ་ལབ་ནའི་འགྲིག་གི་འདུག་དེ་ཚོ་ཡང་དཔེ་ཆ་གི་མ་གཏོགས་ཞེ་དྲག་ཞེ་དྲག་ཧ་གོ་ཡ་དཀའ་ལས་ཁག་པོ་རེད་པ། ད་སྤྱིར་བཏང་ང་ཚོ་རོབ་རོབ་ཅིག་མ་ལབ་ཤེས་ན་གང་གོ་དེ་དེ་རེ་ཅིག་གི་ཐོག་ནས་མ་ལབ་ཤེས་ན་འགྲིག་བསྡད་ཀྱི་ཡོད་རེད། ད་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཞེས། ད་ང་རང་ཚོ་ད་ལྟ་གང་ག་ལ་ཡང་ཅིག་ལས་ཀ་ལམ་འགྲོ་མ་འགྲོ་བ། ཨ་ནི་བསམ་བློ་ནང་ལ་ཡང་དགོས་རྒྱུ་བདེ་སྐྱིད་རེད་དེ་བདེ་སྐྱིད་མ་ཐོབ་པ་ཞིག་སྡུག་བསྔལ་རྐྱང་རྐྱང་ཐོབ་བྱས་ག་དུས་ཡིན་ནའི་ལས་ཕ་གིའི་ཚ་བོ་དུ་མ་སོང་ནས་ལོག་བྱས་སྡོད་ཡག་དེ་ག་གིས་བཟོ་བསྡད་ཀྱི་ཡོད་ཟེར་ན་ང་རང་ཚོའི་སྐྱེ་བ་སྔ་མ་ཕན་ཆད་དང་ཚེ་སྟོད་ཕན་ཆད་ལ་བསགས་བཞག་ཡོད་ཀྱི་སྡིག་པ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། འོ་ད་དེ་གིས་བཟོ་གི་ཡོད་རེད་གསུངས་པ་རེད། ད་ཨ་ན་དེ་འདྲའི་སྡིག་པ་དེ་མར་དག་ཡག་གི་ཐབས་ཤེས་ཡོད་རེད་པས་ཟེར་ན་ཡོད་རེད། ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་དུས་ད་བྱང་ཆུབ་ཀྱི་སེམས་དེ་སྒོམ་རྒྱུ་རེད་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་གི་སྡིག་པ་དག་ས་དེ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་ཕྱག་ད་དེ་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་ལབ་དུས་ད་འདྲ་ད་ཕྱག་ཅིག་འཚལ་བ་ཆ་བཞག་ན། ཕྱག་མ་འཚལ་གོང་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་བཟོ་ལྟ་དེ་གི་བསམ་བློ་དེ་ཕར་སྤུས་དག་པོ་ཅིག་ཡག་པོ་ཅིག་ཅིག་གི་རིག་པ་སྒྲིམ་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཕྱག་འཚལ་འདོད། ད་ང་དེ་རིང་འདུག་ཟེར་ནས་ཕྱག་འཚལ་གྱི་ཡིན། ང་ཕྱག་འཚལ་ཅིག་བཞག་དུས་ལུང་པའི་ནང་དུ་དེ་ཅིག་གྱོད་གོམས་གཤིས་སུ་འདྲ་ཐུག་ཉེས་ཆད་དེ་འདྲ་ཐུག་ནས། དེ་འདྲའི་ཕར་གསང་ཡག་གི་ཐབས་ཤེས་ལ་ཡང་ང་ཕྱག་འཚལ་བ་དེ་འདྲ་རྩ་བ་ཉིད་ནས་མེད། ལྟོ་གོས་དང་དེ་འདྲ་གི་ཐོག་ལ་ཡང་དཀའ་ངལ་རེ་ཞིག་ཐུག་བྱས་ངས་ཕྱག་འཚལ་བས་སོང་དེ་འདྲ་རྩ་བ་ཉིད་ནས་མེད། ཡང་ང་རང་སྡིག་པ་མང་པོ་ཞེ་པོ་བསགས་བྱས་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་སྐྱེ་ཡི་དྭགས་ལ་སྐྱེ་དེ་འདྲའི་ལ་ཡང་ཅིག་ཞེད་སྣང་དངངས་སྐྲག་དང་དེ་འདྲའི་གི་ཐོག་ནས་ངས་ཕྱག་འཚལ་བ་རྩ་བ་ཉིད་ནས་མེད། ད་འཛམ་བུ་གླིང་འདིའི་སྒང་ལ་ཡང་དམག་འཁྲུག་དང་མུ་གེ་དང་ཆུ་ལོག་མེ་ལོག་སོགས་དང་ནད་ཡམས་སོགས་དང་དེ་འདྲ་དཀའ་ངལ་དཔེ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འཛམ་བུ་གླིང་འདིའི་སྒང་ལ་རྙོག་དྲ་ལུང་པ་གང་ལྷག་བསྡད་ཡ་ཅིག་ད་འདི་གའི་སྒང་ག་སྡིག་པའི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་བདེ་སྐྱིད་ཡོང་ཡག་གི་ཐབས་ཤེས་ལ་ཡང་ངས་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡིག་སྒྲིབ་ཕར་དག་ཡག་གི་ཆེད་དུ་ངས་དེ་རིང་འདིར་ཕྱག་འཚལ་གྱི་ཡིན་བསམ་བསམ་བསམ་བློ་འོ་དེ་བཏང་དགོས་ཀྱི་ཡོད། དེ་བཏང་ཐུབ་པ་ཡིན་ན་ནི་ཕྱག་གཅིག་བཙལ་བ་ཡིན་ན་ལས་འབུམ་ཕྲག་མང་པོ་བཙལ་བའི་ཕན་ཡོན་སླེབས་འགྲོ་གི་ཡོད་རེད། ད་ང་རང་མི་སྒེར་གཅིག་པོ་གི་སྡིག་པ་དག་ཡག་གི་ཆེད་དུ་ཡིན་ཟེར་ན་གཅིག་བཙལ་ན་གཅིག་གཉིས་བཙལ་ན་གཉིས་རང་རེད། དེ་མ་གཏོགས་ཡོད་མ་རེད། ཆུང་ཆུང་ཞེ་པོ་ཆགས་སོང་བ། ད་བསམ་བློ་དེ་འདྲ་ཞིག་བཏང་ང་རང་ག་རེ་བྱས་ནའི་བྱས། འོ་དེ་ད་ངས་ཕྱག་འཚལ་དཀའ་ལས་རྒྱག་གི་ཡིན། དཔེར་ན་ཕྱག་འཚལ་བའི་སྐབས་དུས་ལ་གཅིག་དངོས་གནས་རྐང་པའི་ན་གི་འདུག་སྟོད་ཁ་ཚོ་ན་གི་འདུག་དབུགས་ཧད་ཀྱི་འདུག་དཀའ་ལས་ཞེ་དྲག་འདུག་དེ་བཤད་པ་དང་མ་འདྲ་དཀའ་ལས་ཞེ་དྲག་འདུག་སྟེ་ད་ངས་དཀའ་ལས་རྒྱག་གི་ཡིན། ག་རེ་ཡིན་པ་ཟེར་ན་ཇོ་བོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་དག་ཡག་གི་ཆེད་དུ་ཡིན། དེ་མ་གཏོགས་ང་ག་གེ་སྦྱིན་པ་ག་གེ་བྱེད་ཡ་མེད་བསམ་བསམ། ད་ངས་དེ་རིང་སྤྱི་པའི་སྤྱི་མི་ཞིག་མཐོང་བྱས་ངས་ཕྱག་འཚལ་གྱི་ཡོད་བསམ་བསམ་འོ་དེ་རེད་བ། ད་མ་ཎི་བསགས་ནས་ལ་བསམ་བློ་འོ་འདྲ་ཞིག་གཏོང་ཐུབ་འགྲིག་གི་འདུག་ག་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་སྙིང་ལ་འཇུག་ཡག་ཅིག་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས་འདྲེན་གྱི་ཡིན། ཚུལ་དེ་ལ་བརྟེན་བྱས་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་དམག་འཁྲུག་མུ་གེ་དང་ནད་ཡམས་ལ་སོགས་པ་དེ་འདྲ་གང་ཡང་མ་ཡོང་བ་ཅིག་ད་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་གྱིས་བརླབས་རོགས་གནང་། དེའི་ཆེད་དུ་ངས་དེ་རིང་འདིར་མ་ཎི་བསགས་ཡིན་བསམ་བསམ། འདུག་ཅིག་ད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ས། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་བཟོ་དུས་སེམས་ཅན་ཐམས་ཅད་འམ་གཞན་གྱི་དོན་དག་ལ་ཕར་བསམ་བློ་བཏང་སོང་ན་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ས་ཆགས་འགྲོ་གི་ཡོད་ད། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།